བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་ངས་ཁྱེད་རང་ཚོ་ལ་ཁ་སང་ངེད་ཀྱི་ལའིབ་ཅིག་ནང་ལ་ག་རེ་ལབ་ཡིན་ལབ་ན། ཁྱེད་རང་ཚོ་ལ་ག་ལེ་ག་ལེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་སྐད་ཆ་དངོས་ཡོད་གནས་སྟངས་ཁ་ཤས་ཅིག་ཁྱེད་རང་ཚོ་ལ་མི་མང་ལ་ཨེགས་པོ་ཇར་དང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་དངོས་ཡོད་གནས་སྟངས་ཅིག་མར་བཤད་དགོས་འདུག་ལབ་ནས་ངས་བཤད་པ་ཡིན། ཨ་ནི་ད་ཚིག་དེ་བེད་སྤྱོད་ད་བཏང་ངེས་འགྲོ་གི་མི་འདུག་དེ་ཡིན་ན་ཡང་ད་ཐ་སྙད་དེ་མ་གཏོགས་འགྲོ་ས་མི་འདུག་ཨ། ཨེགས་པོ་སི་ལབ་ཡ་ཅིག་ཨ། འོ་དེ་ཡིན་དུས་ག་ལ་ཨ་ནི་དེ་གི་སྒང་ནས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཨེགས་པོ་སི་ཁ་ཤས་ཅིག་བྱས་ཡིན། དེ་དང་མཉམ་དུ་དང་པོ་ཁྱེད་རང་ཚོ་གི་དེ་གཟིགས་རོགས་བྱེད་ཨ་ལབ་ཡ་ཡིན་མི་མང་། པ་པ་པ། འདི་ཤོ་པ་ར་ལ་ཁྱེད་རང་ཚོ་གི་ཕར་ཚུར་ཤེར་གནང་གི་གནང་གི་གནང་རོགས་ཨ། ལུས་ཁ་ཐུག་ལ་ཡ་ཏོག་ཙམ་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་ཕབ་བསྡད་མཁན་ཡོད་སོ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨེ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་འདི་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་དང་། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་དྲང་བདེན་རྒྱབ་མདུན་ངོ་ལྐོག་མེད་པ་ཕྱི་གསལ་ནང་གསལ་དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་སོགས་དེ་འདྲའི་ཆགས་ཡོང་དུས་ག་རོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེ་བའི་ཆར་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་ཁེ་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བའི་བཟོ་རོ། ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་གང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་ངེས། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་བཟོ་རོ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་བཟོ་རོ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲས་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས་ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡག་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མས་བསམ་བློ་བཞག་དགོས་ད་ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོས་ནི་དེའི་བསམ་བློ་བཞག་ལས་ཀ་བྱེད་མཁན་ཚོས་ནི་དེའི་བསམ་བློ་བཞག་མི་མང་ཚོས་ནི་དེའི་བསམ་བློ་བཞག་མི་མང་། ཨེ་འདི། ས་དེ་འདྲ་ཡིན་དུས་གོ་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་རོ་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ཞིག་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་ག་ལོས་ཤིག་ད་ལྟ་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱ་བཟོ་རོ་ཆོལ་ཁའི་འཐེན་འཁྱེར་བྱ་བཟོ་རོ་སྐྱག་རྫུན་ཏོག་ཏོག་བཤད་ཧམ་པ་ཏོག་ཏོག་བཤད་ན་ཡག་པོ་ཡོད་མ་ད། ཤེས་སོང་ང་། བར་སྐབས་ཨ་ད་དེ། ཨ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཡ་ཞིག་འདུག་ཨ་མི་མང་། ངས་ད་ག་རང་ལབ་ཡོད་འདི་ག་ལབ་ན་ང་ཡ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་རེད་བ། རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་ངས་ད་ག་རང་ཤེས་གོ་རེད་ད་མི་མང་། དངོས་ཡོད་གནས་ཚུལ་ལ་སོ་སོ་གིས་དཔྱད་པ་བྱས། མི་གི་སྐད་ཆ་ལ་གཡེངས་ནས་མ་འགྲོ། རེད་བ། མ་གཏོགས་གཞན་ཁེ་གུ་ཅིག་ཡོང་ཡ་མེད་རེད། ད་ད་རིང་ངེད་ཀྱི་བརྗོད་གཞི་འདི་དེ་ལ་ཡིན་ད་མི་མང་། འདི་ངས་ག་རེ་བྱས་ནས་འདི་བཏོན་པ་ཡིན་ལབ་པ་ཡིན་ན། ད་རིང་གི་བརྗོད་གཞི་འདི་ངེད་ཀྱི་ད་མི་ཌི་ཡ་ཁག་ལ། ངས་ཁ་སང་སྔོན་མ་ལའིབ་ཅིག་ནང་ལོགས་ལ་ངས་མི་ཌི་ཡ་ཁག་གི་སྒང་ནས་ཅིག་བཤད་པ་ཡིན། འདི་དང་མཉམ་དུ་ད་རིང་ཡིན་ནའི་ངས་མི་ཌི་ཡ་ཁག་ནས་ཅིག་བཤད་ཀྱི་ཡོད། བཤད་པ་འདི་ནང་ལོགས་ལ། ཨ་ནི་ད་རིང་གི་མི་ཌི་ཡ་ཁག་དེ་སུ་ལ་ལབ་ན། The Bridge Conversation, The Bridge Conversation ལབ་དེ་རེད། ཁ་སང་ངས་ཀྱི་The Gap Between the ག་རེ་ཅིག་ལབ་ནས་ལབ་ཀྱི་འདུག Conversation ཡིན་ན། The Bridging the Gap ཡིན་ན་ཨེ་འདྲ་ཅིག་ལབ་ཀྱི་འདུག་ལབ་ཡིན་པ། The Bridging the Conversation འདྲ་བོ་ཅིག་རེད་ཤག་འདི་ཡི་སྒང་ལ་ཡིན། ད་ལྟ་ཁོ་རང་གི་ད་འདི། First thing first. སྤྱི་འཐུས་ཀེན་ཌི་ཌེ་ཊི་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཨིན་ཊར་བིའུ་ལེན་ཡ་ཡིན། ཏ་རིག་19ལ། Which is སང་ཉིན་རེད་བ། ཨ་རི་གི་སང་ཉིན། སྤྱི་ཟླ་12ཀྱི་ཏ་རིག་19ལ་སང་ཉིན་ཆུ་ཚོད་9པ་ལ་ཁོ་འདི་ག་ས་འདི་འགྲོ་གི་ཡིན་ལབ་འདུག་ཨ། ཐད་གཏོང་འགྲོ་གི་ཡིན་ལབ་འདུག་ཨ། ཨ་ནི་འདི་འགྲོ་གི་ཡིན་ལབ་ཀྱི་འདི་མཉམ་དུ་ཁོས་ཀྱི་དེ་ལ་ག་བྲིས་འདུག་ལབ་ན། Can he heal old wounds and foster the unity ལབ་དུས་སྒང་ལ་ཁོས་ཀྱི་ཨ་ནི་རྨ་རྙིང་པ་དེ་རྨ་ཡོད་རོ། ད་ན་ཚ་རྙིང་པ། ན་ཚ་རྙིང་པ་དེ་དྲག་པ་བྱས་ནས་ཨ་ནི་གཅིག་སྒྲིལ་བབས་ཐུབ་ཀྱི་རེད་པས་ས། ད་ལབ་ན། སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཨ་ནི་རྨ་ཁ་རྙིང་པ་ཅིག་ཡོད་ས་རེད། ཨ་ནི་དེ་ཨ་ནི་རྨ་ཁ་རྙིང་པ་དེ་ཕར་བཞག་ནས་ཨ་ནི་གཅིག་སྒྲིལ་ལ་སྡོད་ཐུབ་ཀྱི་རེད་པས་ལབ་ན་དེ་ག་རེ་ལབ་དགོས་རེད་ལབ་ཀྱི་ཨ། ང་ནི་ཧ་གོ་གི་མེད། སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཨ་ནི་ན་ཚ་རྙིང་པ་ཅིག་ཡོད་པ་དེ་ངས་ཧ་གོ་གི་མེད་རོ། ཨ་ནི་ང་ཧ་གོ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་མི་འདུག་དྲང་པོ་བཤད་པ་ཡིན་ན་རོ། ཡིན་ནའི་ད་ག་རེ་ཟ། དྲ་རྒྱ་ནང་ནས་ཨ་ནི་ག་ལབ་དགོས་རེད། མི་ཌི་ཡ་ཁག་ཅིག་ཡིན་ལབ་ནས་ཨ་ནི་མི་ཌི་ཡ་གི་རྣམ་པ་ཅིག་བཏོན་ནས་སྐད་ཆ་དེ་འདྲས། སྐད་ཆ་རྙིང་པ་ཅིག་ཁོ་རང་གི་བྲུས་ནས་ཡར་ཡོང་ཚར་བ་རྗེས་ལ་དེ་འདྲས་ཀྱི་ཨ་ནི་ཁྱབ་བསྒྲགས་ཅིག་བཟོས་དུས་སྒང་ལ་དེ་ཁྱབ་བསྒྲགས་དེ་དབང་ཡོད་འདྲ་བོ་ཅིག་མཐོང་གི་འདུག་ར། དབང་ཡོད་འདྲ་བོ་ཅིག་མཐོང་གི་འདུག་ད་མི་མང་དོ་སྣང་བྱེད་ཡ་རེད་ད། དེ་སང་ཉིན་ཏ་རིག་19་སང་ཉིན་ཁོ་རང་ཚོ་ད་དེ་ཐད་གཏོང་འགྲོ་གི་ཡིན་ལབ་ཡོད་ར། ཆུ་ཚོད་9་པ་ལ་ཁོས་ཁྱབ་བསྒྲགས་བཞག་འདུག་ཨ། དེ་ནང་བཞིན་ཁ་སང་གཡུང་དྲུང་གི་སྒང་ལ་ཡང་ཁོས་ཁྱབ་བསྒྲགས་བཞག་ཤག་ད་རིང་ཏ་རིག་18་ཞོགས་ཀའི་ཆུ་ཚོད་10་པ་ལ་ང་མཉམ་དུ་འགྲོ་ཡས་ཡིན་པའི་སྐད་ཆ་རེད། ཡིན་ནའི་ང་གི་སྒང་ལ་ཁྱབ་བསྒྲགས་འདི་བཞག་ཡོད་མ་རེད་ད། མི་མང་ཧ་གོ་ས་བཞག་ཡོད་མ་རེད། དམིགས་བསལ་ད་འདོད་ངས་ཀྱི་ང་རང་ལའིབ་ཕྱིན་ནས་ཁ་སང་ཉི་མ་གཅིག་ཞོགས་ཀའི་སྔ་པོ་གཅིག་ལ་ངས་ལའིབ་ཕྱིན་ནས་དེ་ནང་ལོགས་ལ་ངས་ལབ་ཡིན། མི་མང་ཨ་འདྲས་ང་ཐད་གཏོང་ཞིག་འགྲོ་གི་ཡོད། ཁྱོད་རང་ཚོ་ཚང་མ་ཡོང་གི་རེད་བ། གང་བྱུང་བྱུང་ང་ཚོ་ལའིབ་འགྲོ་ཡ་བྱེད་ཡ་བྱེད་ཡིན། ངས་ཁོ་རང་ལ་འབོད་སྐུལ་ཞུས་བཞག་ཡོད། ལའིབ་འགྲོ་ཡ་ཡིན་ལབ་ནི། ཨ་ནི་གང་བྱུང་བྱུང་ལའིབ་ཡོད་ན་ཨ་ནི་མི་མང་གི་དྲི་བ་དྲིས་ལན་ཡོང་གི་རེད་བ། འདི་ཡག་པོ་འདུག་ཨ་ལབ་ངས་ལབ་ཡོད། ཧ་གོ་ས་མི་མང་། འདི་དང་མཉམ་དུ་འདི་གི་སྔས་ལ། འདི་གའི་སྔས་ལ་ཁོ་རང་གིས་འདི་ཁྱབ་བསྒྲགས་ཅིག་འདི་འདྲའི་འདྲ་བོ་ཅིག་བླུགས་ཤག་མི་མང་ཁྱེད་རང་གིས་སུ་གཟིགས་ཀྱི་ཡོད་པ་ཡིན་ན་ཨེ་འདྲའི་འདྲ་བོ་ཅིག་ད་འདི་ལ་གཡུང་དྲུང་གི་པར་བཞག་ཤག་ངའི་པར་མི་གའི་འོག་ལ་བཞག་ཤག་འདི་ལ་ག་བྲིས་ལབ་ན། Who is your ཁྱེད་རང་གི་སྤྱི་འཐུས་སུ་རེད། བྱང་ཨ་མེ་རི་ཀ་གི་སྤྱི་འཐུས་སུ་རེད། ར། ཁོ་དང་མོ་ཨ་ནི་ཀོ་ལི་ཕའིཌ་ཡོད་རེད་པས། ཨ་ནི་ཁྱེད་རང་ཚོ་ཁོ་དང་མོ་ལ་རྒྱབ་སྐྱོར་གནང་གི་ཡིན་པས། ཨ་ནི་ཁྱེད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་དྲིས་ཆོག་རེད་ར། ཁྱེད་རང་ཚོ་དྲི་བ་དྲི་ཡ་ཡིན་པས་ལབ་ནི། ཁྱེད་རང་ཚོ་ལ་དྲི་བ་དྲི་ཡ་ཡོད་པས་ལབ་ནི། ཨ་ནི་ཁྱེད་རང་གི་སྤྱི་འཐུས་དེ་སུ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ག་ལབ་དགོས་རེད། མི་མང་ནང་ནས་ཨ་ནི་དྲི་བ་དྲིས་ལན་དེ་ཚོ་བསྡུ་གི་ཡིན། ཨ་ནི་མི་མང་རྩ་ནས་དྲི་བ་ཡར་བསྡུས་ནས་ཨ་ནི་ཁོང་ཚོར་དྲི་བ་དྲི་གི་ཡིན་ལབ་ཤག་ད་དེ་འདྲས་ཡིན་པ་ཡིན་ན་གཡུང་དྲུང་ལ་ཡང་ཁྱབ་བསྒྲགས་བཏང་སོང་། ད་ལྟ་པད་མ་སྐལ་བཟང་ག་རེ་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཡང་ཁྱབ་བསྒྲགས་བཏང་ཤག་ད་དེ་ཁྱབ་བསྒྲགས་བཏང་ཤོག་བར་ལ་མི་མང་གི་དྲི་བ་སླེབས་ཀྱི་རེད་བ། ད་ངའི་སྒང་ལ་ཁྱབ་བསྒྲགས་བཏང་ཡོད་མ་རེད། ཨ་ནི་ངའི་སྒང་ལ་དྲི་བ་སླེབས་པ་དེ་ག་འདྲས་ཧ་གོ་གི་རེད་ལབ་ཡ་ཅིག་རེད་བ། ཡིན་ན་ཡང་ད་དུང་ཡིན་ནའི་ངས་ཁོ་ལ་ག་ས་དེ་མི་དེ་ལ་རྡོ་རྗེ་དགྲ་འདུལ་ལབ་མཁན་དེ་ལ། མི་འདི་ལ། མི་འདི་ལ་རྡོ་རྗེ་དགྲ་འདུལ་ལབ་མཁན་མི་འདི་ལ་ངས་ཀྱི་དྲི་བ་ག་ལབ་ལབ་ན། ཁྱེད་རང་ཐད་གཏོང་ལའིབ་འགྲོ་བ་ཡིན་ན་ཨ་ནི་མི་མང་གི་མི་གའི་བར་ནས་དྲི་བ་དྲི་གི་དྲི་གི་བྱེད་ཀྱི་རེད། ཁྱོད་རང་ལ་བིའུ་སི་བྱས་རག་འགྲོ་གི་རེད་ལ། སབ་སི་ཀི་རིབ་ཤན་བྱས་རག་འགྲོ་གི་རེད་རོ། ཨ་ནི་འདི་འདྲས་བྱས་པ་ཡིན་ན་ག་འདྲས་འདུག་ལབ་ངས་འདི་ཅིག་ལབ་རེད། འདི་ལབ་ཡ་གི་སྔས་ལ་ཁོས་ཀྱི་ག་རེ་ཟ། ཅེ་ནལ་ནང་ལོགས་ལ་ངས་འདི་མཐོང་སོང་། འདི་མཐོང་བ་ད་རང་ཨ་ནི་ཁོས་ཀྱི་མོ་དང་ཁོ་ཀོ་ལི་ཕའིཌ་ཡོད་རེད་པས་ལབ་དུས་སྒང་ལ་ཨ་ནི་ང་ཚོས་ལྟ་དགོས་ན་ཁོ་ཡང་ཀོ་ལི་ཕའིཌ་འདུག་གས། མི་ཌི་ཡ་གི་མི་ཆ་ནས་ཁོ་ལ་ཡང་ཀོ་ལི་ཕི་ཀེ་ཤན་འདུག་གས་ལབ་ནི་མ་རེད། ད་འདི་ཡིན་ཚར་བའི་རྗེས་ལ་འདི་གི་འོག་ལ་མི་དེ་ཚོ་གི་མཆན་ག་རེ་ག་རེ་རྒྱབ་འདུག་ལབ་ན། No more སྨྱོན་མ་ཟ། No ཟ། Crazy people ཟ། རོ། འོ་དེ་འདྲའི་འདྲ་བོ་ཅིག་བྲིས་ཡོད་དུས་སྒང་ལ་ཨ་ནི་ངས་ག་རེ་ལབ་ཡོད་ལབ་ན། འདི་ལ་ངས་ཀྱི་ལན་འདེབས་ག་རེ་རྒྱག་ཡོད་ལབ་ན། ཨོ། ཁྱེད་རང་གིས་ཨ་ནི་མི་ལ་མི་འདས། ག་རེ་ཟ། དམངས་གཙོ་བེད་སྤྱོད་གཏང་དགོས་རེད་ལབ་ནས་ཨ་ནི། དམངས་གཙོ་བེད་སྤྱོད་བཏང་བའི་གི་རྣམ་པ་ལ་ཨ་ནི་ཁྱེད་རང་གིས་མི་དེ་ཚོ་ལ་ཁ་མ་རྒྱག་ས་གི་བློ་ཁོག་སྤྲད་ཀྱི་འདུག་ཨ་ནི་དེ་ཡག་པོ་མ་རེད། ཨ་ནི་ཁྱེད་རང་ཡིན་པ་ཡིན་ནའི་མི་ཌི་ཡ་ཁག་ཅིག་ཡིན་པ་ཡིན་ན་རེད། མི་སྒེར་གྱི་ཐོག་ནས་ཡིན་པ་ཡིན་ན་རེད། བོད་མི་རིགས་ཅིག་ཆགས་ཚར་བའི་རྗེས་ལ་རྙོག་དྲ་འདྲ་བོ་ཅིག་དང་རྙོག་གླེང་འདྲ་བོ་ཅིག་ཡོད་པ་ཡིན་ན་དེ་དང་དེ་འདྲ་བོ་ཅིག་ཁྱེད་རང་གིས་སེལ་ཐུབ་ཡ་གི་ཁྱོད་རང་གི་འགན་ཡོད་རེད། ཁྱེད་རང་གིས་སྤྱི་ཚོགས་འདིའི་ནང་ལོགས་ལ་ད་ག་ནང་བཞིན་གྱི་ཨ་ནི་འགན་ཅིག་འཁུར་དགོས་རེད་ལབ་ནས། ཨ་ནི་མོ་གོ་ཁྱེད་རང་གིས་ད་དུང་ཁྱེད་རང་གི་ཅེ་ནལ་བ་དེ་ལ་ཨ་ནི་མི་དེ་ཚོ་ལ་ཁ་རྡུང་བཏང་ས་གི་སྡིངས་ཆ་འདྲ་བོ་དང་ང་ཚོ་བད་ཁོ་རང་བོག་སིང་རྒྱག་ས་ཡིན་པ་འདྲ་བོ་བཟོ་གི་འདུག་ཨ་ནི་འདི་སྨྱོན་པ་ལབ་ཡ་འདི་ད། She is སྨྱོན་པ་ལབ་ཡ་འདྲ་བོ་དང་No more སྨྱོན་པ་ལབ་ཡ་འདྲ་བོ་དང་སྨྱོན་པ་ཡིན་པ་ཡིན་ན་སྤྱི་འཐུས་ལངས་ཀྱི་ཁོ་རང་མ་རེད་བ། རེད་བ། དེ་ཚོ་འདྲ་བོ་དང་ཀོ་མེན་ཁོ་རང་མ་རེད་བ། དེ་མ་བསུབ་བཞག་ན་འགྲིག་གི་རེད་བ་ལབ་ངས་འདི་ཁོ་རང་ལ་འབོད་སྐུལ་ཞུ་ར་ད། ཡིན་ནའི་ཁོས་ཀྱི་འདི་མཆན་འདི་རེད་བ་བསུབ་བཞག་ཤག་བསུབ་བཞག་ཤག་ཁོས་ཀྱི་ངའི་མཆན་འདི་བསུབ་བཞག་ཤག་འདི་གཅིག་པུ་ཚད་ཀྱི་མ་རེད། ད་མི་དེ་ད་རྡོ་རྗེ་དགྲ་འདུལ་ལབ་མཁན་དེ་མི་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ག་འདྲའི་འདྲ་བོ་ཅིག་རེད་འདུག་ལབ་ན་ཁོ་རང་གི་ཅེ་ནལ་དེ་འདི་ནང་ལོགས་ལ་ ཁ་སང་སྔོན་ལ་དང་ཤོས་ཁོ་རང་ཨ། ངས་སྡེ་བ་ཁོ་རང་ནས་ཁོ་ག་དུས་ནས་རྩ་ལངས་སླེབས་ལབ་པ་ཡིན་ན། དེ་སྐལ་རྡོར་ཨོ་དཀར་ཚང་ཡར་ལངས་ཀྱི་ཡིན་ལབ་སོང་ཨ། དེ་ནས་ཕྱིན་ནས་ཁོ་རྩ་ཡར་ལངས་སླེབས་རེད། འདུག་ལྟ་བ་ཡིན་ན་ཁོ་ཚོ་གང་ག་ཁ་མཐུན་ཡིན་པའི་གི་རྟགས་ཅིག་ཁོ་རང་ཚོ་མཐོང་གི་ཡོད་རེད། ཁོ་གི་བི་ཌི་ཡོ་དང་པོ་དེ་བསྡད་འདུག་ཨ། དེ་ནས་ཕྱིན་ནས་1་month ago ལབ་ན། བདུན་ཕྲག་གཅིག་ལབ་ན་བདུན་ཕྲག་གཅིག་ཡས་མ་རེད། ཉི་མ་གཉིས་གསུམ་གྱི་སྔོན་ལ་ཁོ་འོ་འདྲ་བྱས་ནས་བི་ཌི་ཡོ་འགྲོ་རེད། དེ་ནས་བྱས་ནས་བདུན་ཕྲག་གསུམ་གྱི་སྔོན་ལ་སྐལ་རྡོར་ཨོ་དཀར་ཚང་གི་ལའིབ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ཕག་ས་ལོ་འཚང་ཁ་རྒྱག་ནས་སླེབས་རེད། རོ། སླེབས་པ་མ་ཟད་ཨ་ནི་འདི་བར་ལ་འདི་ཚོ་གང་ག་ཕི་ལེན་སི་རེད་ད། འདི་ཚོ་གང་ག་ཕི་ལེན་སི་རེད་མི་མང་། དེ་བསྟན་འཛིན་བརྩོན་འགྲུས་ཀྱི་སྐད་ཆ་བཤད་རྒྱུ་དང་དེ་མི་དེ་གི་སྐད་ཆ་བཤད་རྒྱུ་དང་དེ་ཚོ་གང་ག་ཕི་ལེན་སི་རེད། དེ་ནས་མདོ་སྟོད་ཀྱི་སྤྱི་འཐུས་ཀེན་ཌི་ཌེ་ཊི་རེད་ལབ་ནས་ཨ་ནི་དེ་ལ་སྐད་ཆ་བཤད་པའི་གི་རྣམ་པ་ནས་བྱས་ནས་ཁོ་གི་དྲི་བ་ཅིག་བསྐུར་ཡོད་རེད། ཁོ་གི་དྲི་བ་བསྐུར་སྟངས་དེ་ནས་ད་ལས་མི་གི་ལན་ག་རེ་རྒྱབ་མ་རྒྱབ་ད་ཁོ་རང་ཚོ་ལ་རག་ལས་ཀྱི་རེད་བ། ཡིན་ནའི་ཁོ་རང་གི་དྲི་སྟངས་བསྐུར་སྟངས་ཁོ་རང་ནས་ལྟ་དུས་སྒང་ལ་ག་རེ་མཐོང་གི་འདུག་ལབ་ན། ཁོ་རང་ལ་མི་ཌི་ཡ་ཡིན་པའི་གི་རྣམ་དཔྱོད་ཅིག་འདུག་ཨེ་ལབ་ཅིག་རྣམ་དཔྱོད་མི་འདུག་ཨ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་ནས་མར་བྱས་ནས་ཁ་སང་བཀྲ་ཤིས་ལམ་བཟང་ལ་ཡང་བསྐུར་བ་རེད། དེ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བསྐུར་བ་རེད། ཨོ་ཁེ། ད་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁོ་ཁྱབ་བསྒྲགས་བཏང་དགོས་ཀྱི་ཡོད་རེད། དེ་གི་བྱས་ནས་འདི་ཚོ་དྲན་དེ་བསྟན་འཛིན་ལམ་བཟང་དང་ད་མདོ་སྟོད་ཀྱི་སྤྱི་འཐུས་བུ་མོ་འདི་དང་འདི་ཚོ་དྲན་གི་དེ་ད་ག་ཟེ་ཡར་ཁྱི་ཡོང་ག་བྱེད་ག་བྱས་པ་རེད། རྣམ་དཔྱོད་རེད་དེ། མེན་དེ་མུ་ད་དེ་ག་རེ་རེད་ལབ་པ་ཡིན་ན། དངོས་ཡོད་གནས་ཚུལ་ལ་དོན་དག་དེ་ག་རེ་རེད་ལབ་པ་ཡིན་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་དར་སོ་བཏང་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བི་ཌི་ཡོ་ནང་ལོགས་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བི་ཌི་ཡོ་ནང་ལོགས་ལ་ཁོ་གི་ད་དེ་བི་ཌི་ཡོ་དེ་དར་ཚར་བའི་རྗེས་ལ་རེད་ད་མི་མང་། ཁོ་གི་བི་ཌི་ཡོ་དེ་དར་ཚར་བའི་གི་རྗེས་ལ། ད་དེ་བླུགས་ཚར་བའི་རྗེས་ལ། ཨ་མིན་ཁོ་གི་བི་ཌི་ཡོ་དེ་བླུགས་ཚར་བའི་གི་རྗེས་ལ། དེར་ད། ཁོ་གི་བི་ཌི་ཡོ་དེ་བླུགས་ཚར་བའི་གི་རྗེས་ལ། དེ་བ་དེ་བ་ཅིག་ལ་བྱམས་པ་རྟ་མགྲིན་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་དེ་ནང་མཆན་བརྒྱབ་ནས་ག་རེ་བྲིས་ཡོད་རེད་ལབ་ན། ཨོ་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དགོས་ཡ་མི་འདུག་ཁྱོན་ནས་ཁོ་རང་ཡོང་མ་ཡོང་རོགས་བྱས་རེད་བ། ད་ལྟ་བར་དུ་འདས་པའི་རིང་ལ་ག་རེ་དང་ག་རེ་བྱས་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དེ་གི་སྒང་ནས་ཁྱེད་རང་ལོ་ཁོ་རང་མ་ཡོང་རོགས་བྱས། དགོས་ཡ་མི་འདུག་ལབ་ནས་ལབ་རེད། དགོས་ཡ་མི་འདུག་ལབ་དུས་སྒང་ལ་ཁོས་ཀྱིས་འདི་སྒང་ལ་ག་རེ་མཆན་བརྒྱབ་ཡོད་རེད་ལབ་ན། ཏོག་ཙམ་བསམ་བློ་བཏང་དང་ལབ་ཅིག་ཨ་ནི་ཨོ། བྱམས་པ་རྟ་མགྲིན་གྱིས་མཆན་བརྒྱབ་ར། བྱམས་པ་རྟ་མགྲིན་གྱི་མཆན་ལ་མི་11གིས་དགའ་རྟགས་སྤྲད་ཡོད་རེད། That means མི་11བྱམས་པ་རྟ་མགྲིན་དང་བསྡོམས་ནས་མི་12། མི་12ཀྱིས་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་དགོས་གི་རྣམ་འགྱུར་ཅིག་སྟོན་ཡོད་རེད་བ། འོ་འདི་ལ་ཁོས་ཀྱིས་ཁོ་རང་གི་རྡོ་རྗེ། མིང་འདི་ག་རེ་ཟེར། རྡོ་རྗེ། རྡོར་དམ་ཅན། རྡོར་དམ་ཅན་8949ལབ་ནས། ཨའི་ཌི་འོ་འདི་གི་བར་ལ་དེ་ག་རང་ཨའི་ཌི་མ་རེད་ད། དེ་ཨའི་ཌི་མིན་པ་གཞན་པ་ཨའི་ཌི་ཅིག་འཁྱེར་ནས་རྡོར་དམ་ཅན་8949ལབ་མཁན་ཅིག་གི་ཨའི་ཌི་འཁྱེར་ནས་ཁོས་ཀྱིས་བྱམས་པ་རྟ་མགྲིན་ལ་ག་རེ་རི་ཀུ་ཨེ་སི་ཊི་བྱས་ཡོད་རེད་ལབ་ན། ཁྱེད་རང་ཁོ་གི་རྒྱབ་ལྗོངས་དེ་ལྟ་ནས་བསམ་བློ་བཏང་ནས་སྐད་ཆ་བཤད་ན་ཡག་པོ་འདུག་ཨ། ད་མ་ཏླབ་བར་གེན་བྱེད་ཀྱི་ཨ། དེ་བསམ་བློ་བཏང་རོགས་བྱེད་ཡ། དེ་འདྲའི་རང་ད་མ་རེད་ལབ་ཡ་ཅིག་ཨ། ད་ཁོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ད་ལཱལ་ཆགས་ནས་དོན་གོ་བར་ད། པིམ་ཆགས་ནས་ཨ་ཁུ་སོ་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཅིག་ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཚོང་རྒྱག་མཁན་གྱི་ཨ་ནི་ཚོང་པ་ཅ་ལག་དེ་འདི་ཅ་ལག་ཡག་པོ་ཡོད་རེད་ལབ་ཡ་ཅིག་ཨ། འོ་དེ་འདྲ་བོ་ཅིག་ནས་ཁོ་སླེབས་རེད། དེ་འདྲ་བོ་ཅིག་ནས་སླེབས་ཡོང་དུས་སྒང་ལ་ངས་འོག་ལ་མཆན་བརྒྱབ་ནས་ག་རེ་བྲིས་ཡིན་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་ལྗོངས་ལྟ་ནས་རང་མི་མང་གིས་དེ་ག་རང་ཤེས་ཀྱི་ཡོད་རེད། ཁྱོད་རང་མི་མང་ལ་ག་རེ་བྱས་ནས་མགོ་སྐོར་གཡོག་གི་ཡོད་ལབ་ངས་འདི་བྲིས། འདི་མཆན་དེ་ཁོ་གིས་མེད་པ་བཟོས་པ་རེད། ཧ་གོ་སོང་ཨ། འདི་མཆན་དེ་ཁོ་གིས་མེད་པ་བཟོས་རེད། ཁོ་མེད་མདོག་མདོག་བྱེད་ཀྱི་ཡོད་རེད་ད། ཨོ་ཁེ། ཁོ་མེད་མདོག་མདོག་བྱེད་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་མདང་དགོང་ཁ་སང་ངས་ཁོ་ལ་ག་རེ་ལབ་ལབ་ན། ཁྱེད་རང་ལ་བིའུ་སི་རག་གི་རེད། ཨ་ནི་ཨོ་གཞུག་ལ་ཁོ་ང་ལ་འབྲེལ་བ་བྱེད་དུས་སྒང་ལ་ངས་ག་རེ་ལབ་ལབ་ན། ང་ཧ་གོ་གི་ཡོད། འདི་མི་དེ་གི་པོ་ཌི་ཀ་སི་ཊི་ལ་ཡིན་ན་རེད། ཁོ་གི་ཅེ་ནལ་ལ་ཡིན་ན་རེད། ང་ཡོང་ནས་ང་ལ་ག་གུ་ཅིག་ཡག་པོ་ཡོང་ཡ་ཡོད་མ་རེད། ངས་ཧ་གོ་གི་ཡོད། ཡིན་ན་ཡང་ངས་ཁོ་ལ་ཁས་ལེན་ཡིན། ལེན་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ཁོ་གི་དྲ་རྒྱ་སྒང་ལ་འགྲོ་ནས་ཁོ་ལ། ཁོ་གིས་ང་ལ་དྲི་བ་བསྐུར་བ་ནང་བཞིན་ངས་ཁོ་ལ་སྐད་ཆ་ཁ་ཤས་ཅིག་ལ་ངས་ཁོ་ལ་དྲི་བ་བསྐུར་དགོས་ལ། ངས་འདི་ང་རང་བསམ་བློ་འདི་ཡོད། འདི་ཡོད་དུས་སྒང་ལ་ཨ་ནི་ངས་ཁོ་ལ་ཁས་ལེན་པ་རེད། ཁས་ལེན་པ་མ་ཟད་ངས་ཁོ་ལ་ག་རེ་ལབ་ལབ་ན། ང་ཚོ་ལའིབ་འགྲོ་ན་ཡག་པོ་ཡོད་རེད། བིའུ་སི་དང་སབ་སི་ཀི་རིབ་ཤན་ནས་ཁྱོད་རང་ལ་དགོས་ཀྱི་འདུག་བ། རག་འགྲོ་གི་རེད་ལབ། ད་གཞུག་ལ་ཁོ་གིས་ང་ལ་ཉི་མ་གཅིག་གི་རྗེས་ལ་ཨ་ནི་ལན་ག་རེ་རྒྱག་གི་ཡོད་རེད་ལབ་ན། དེ་དང་པོ་མཚན་དེ་བ་ཡིན། དང་པོ་མཚན་དེ་བ་ཁོས་ང་ལན་ག་རེ་རྒྱག་ལབ་ན། ཨོ། ག་རེ་ཟ། ང་ལ་ང་བེད་ཁོ་ར་ཇར་ནལ་ལི་སི་ཡིན། ང་ལ་བེད་ཁོ་ར་མཆན་དང་ག་རེ་ཟ་སབ་སི་ཀི་རིབ་ཤན་དང་བིའུ་སི་དང་དགོས་ཀྱི་མ་རེད་ཟ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་སྐར་མ་གཅིག་གོ། ངས་ང་རང་གི་ལན་ནས་བསྟན་གོ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ང་ཚོ་ལ་ལའིཀ་སི་བིའུ་སི་སབ་སི་ཀི་རའིབ་དེ་འདྲ་དགོས་ཡ་ཡོད་མ་རེད། ང་ཚོ་བེད་ཁོ་ར་ཇར་ནལ་ལི་སི་རེད། ཨ་ནི་ཨིན་ཊེ་གི་རི་ཊི་དང་གང་ག་ཨིན་ཊེག་བཞག་དགོས་ཀྱི་ཡོད་དུས་གང་ལ་ང་ཚོ་དེ་འདྲས་ག་རེ་ཟ། ལའིཀ་སི་བིའུ་སི་ཤེར་སི་ལ་ལྟ་གི་ཡོད་མ་རེད་ཟ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ ངས་ཁོ་ལ་ག་རེ་ལབ་ཡིན་ལབ་ན། ཨ་ལས་འདི་འདྲས་ཡིན་པ་ཡིན་ནའང་ཁྱེད་རང་RFA་གི་མི་ནག་ཅིག་ཡིན་ནི་སྔོན་མ་ཡིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཨ་ནི་ཨེན་ས། ང་ཚོ་likes views shares ལྟ་གི་མ་རེད། ཨ་ནི་འདི་ག་གཅིག་པུ་ཚིག་མ་རེད། ང་ཚོ་སྔོན་མ་གི་གནས་སྟངས་ལ་མ་ལྟ་བ་བྱས་ང་ཚོ་ད་ལྟ་གི་གནས་སྟངས་ལ་གཅིག་པུ་ལྟ་ཡ་རེད་ས། ད་ལྟ་གི་གནས་སྟངས་ལ་གཅིག་པུ་ལྟ་ཡ་ཡིན་པ་ཡིན་ན། ཨ་ནི་འདི་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁོས་ཀྱི་དམག་རྙིང་པ་དེ་ཨ་ནི་ཟུར་ལ་བཞག་ནི་ཨ་ནི་ད་ལྟ་གཅིག་སྒྲིལ་ལ་ཡོང་ཡ་གི་ཅིག་ཡོང་ཡ་ཡོད་རེད་པས་ལབ་དེ་དྲི་བ་དེ། Can he heal all wounds and foster unity ལབ་དགོས་ཀྱི་རྒྱུ་མཚན་ག་རེ་ཆགས་ཡོད་རེད། དམག་རྙིང་པ་ཁོ་རང་རང་གི་བྲུས་ཡོང་གི་འདུག་ཨ། ང་ལ་ག་ལབ་ཡོད་རེད། སྐད་ཆ་རྙིང་པ་བཤད་ཡ་མ་རེད། གསར་པ་བཤད་ཡ་རེད་ལབ་ཡོད་རེད། གསར་པ་ག་འདྲས་ཅིག་བཤད་ཡ་ཡོད་རེད། ངས་འདི་བྱས་ནས་ཁོ་ལ་ལབ་རེད། ཁྱོད་རང་རོ། ཡར་སྐོར་མར་སྐོར་ཁྱོད་རང་ཐར་ས་ཅི་ཡང་ཡོད་མ་རེད། ང་གལ་སྲིད་ད་རིང་སྤྱི་འཐུས་སྒང་ལ་ལངས་ཀྱི་ཡོད་ལབ་པ་ཡིན་ན། ང་སྤྱི་འཐུས་ལ་ལངས་ཡ་གི་རྒྱུ་བ་རྒྱུ་མཚན་ཁོ་རང་ག་རེ་ལབ་པ་ཡིན་ན། ང་ཚོ་འདས་པའི་གི་སྐབས་ལ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་ཚོད་བསླངས་སོང་། Sexual assault སྒང་ལ་ག་ཚོད་བསླངས་སོང་། དེ་གི་བརྒྱུད་ནས་ང་ལ་དཀའ་ངལ་ག་རེ་དང་ག་རེ་འཕྲད་སོང་། ད་ག་རང་དང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ག་ཚོད་ཕོག་སོང་། དེ་གང་ག་གི་སྒང་ནས་ང་ལངས་ཀྱི་ཡོད་དུས་སྒང་ལ་ཁྱོད་རང་དེ་སྔོན་མ་གི་སྐད་ཆ་དེ་ལ་གཡོལ་ཐབས་རྩ་བ་ཉིད་ནས་ཡོད་མ་རེད་ད། Sexual assault ལབ་མཁན་གྱི་སྐད་ཆ་དེ་ལ་ཁྱོད་རང་གཡོལ་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་གི་སྒང་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། འདི་བྱས་ནས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་རེད། ཁྱོད་རང་འདི་ག་རང་གཡོལ་གྱི་ཡིན་ལབ་པ་ཡིན་ན་ཁྱོད་རང་ང་ལ་དྲི་བ་ག་རེ་གི་དྲི་བ་བསྐུར་གྱི་ཡིན་པས། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་གི་views དང་subscription དགོས་ཡ་མི་འདུག་ལབ་སོང་། ཁྱེད་རང་ལ་དགོས་ཀྱི་མེད་པ་ཡི་ཆ་ཞོག་ང་ལ་དགོས་ཀྱི་རེད་བ། ག་ཅི་ལབ་ན་ང་སྤྱི་འཐུས་ལངས་མཁན་ང་རེད་མ་གཏོགས་ཁྱོད་རང་མ་རེད་ད། ཨ་ནི་འདི་དྲི་བ་དྲིས་ལན་འདི་ག་རེ་ཆགས་ཀྱི་འདུག་ན་འདི། It's not about you, it's about me. ཨ་ནི་ཁྱོད་རང་གལ་སྲིད་ང་ལ་འདི་སྒང་ལ་སྐད་ཆ་ཁོ་རང་དྲིས་ཀྱི་མེད་པ་ཡིན་ན་ངས་དུས་ཚོད་ག་རེ་བྱས་ནས་འཕྲོ་བརླག་བཏང་གི་ཡོད། ད་བཏང་ལ་ད་མི་མང་། ཕྱོགས་གཅིག་ནས་ཁོས་ཀྱིས་ཁྱབ་བསྒྲགས་བཏང་ཡ་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། Bias། གཉིས་པ་དེ་ནས་ཁོས་ཀྱིས་བཤད་ཡ་ལ་ག་ལབ་ཡོད་རེད། Subscription དང་views དགོས་ཡ་མེད་ལབ་ཡོད་རེད། ཨོ་སོ། Subscription དང་views དགོས་ཡ་མེད་ན། ཨ་ནི། ཁ་ཤས་ལ་ཁྱབ་བསྒྲགས་བཏང་བཏང་ཁ་ཤས་ལ་ཁྱབ་བསྒྲགས་ཁོ་རང་མ་བཏང་ནས་ཨ་ནི་interview བྱེད་ཀྱི་ཡིན་ལབ་ཡ་འདྲ་བོ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་བཤད་བསྡད་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་ས་འདི་ཁོས་ཀྱི་བ་ལ་ཁོས་ཀྱི་video གི་བ་ལ་འགྲོ་འོང་ནས་ཨ་ནི་མི་མང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ངོ་རྒོལ་བྱེད་མཁན་མི་མང་ལ་ཁོས་ཀྱི་ཨ་ནི་འགྲོ་ནས་ད་འདོད་bargain བྱེད་ཀྱི་ཡོད་རེད། Bargain བྱས་པ་མ་ཟད་མཐའ་མ་མཐའ་ཤུལ་དེ་ངས་ཀྱི་འདི་ནང་ལོགས་ལ་interfere བྱས་ནས་ངས་ཀྱི་ཕ་གི་ལ་ཁྱོད་རང་མི་མང་ལ་ག་རེ་བྱས་ནས་མགོ་སྐོར་གཡོག་གི་ཡོད། མི་མང་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དགོས་ཀྱི་མི་འདུག་ལབ་ན་དགོས་ཀྱི་མི་འདུག་རེད། རྒྱབ་ལྗོངས་ཧ་གོ་ཡིན་ཙང་བཤད་ཀྱི་ཡོད་རེད་ད་ལབ་ནས་ལབ་དུས་སྒང་ལ་འདི་དང་མཉམ་དུ་དེ་མི་དེ་གི་བྱམས་པ་རྟ་མགྲིན་གྱི་post ཁོ་རང་comment ཁོ་རང་ཁོ་གི་མེད་པ་བཟོས་རེད་ད། དེ་ལབ་དུས་སྒང་ལ་བྱམས་པ་རྟ་མགྲིན་དང་བྱམས་པ་རྟ་མགྲིན་གྱི་comment བ་ལ་དགའ་མོས་བྱེད་མཁན་ག་ས་མཉམ་ཞུགས་བྱེད་མཁན་མི་11། བྱམས་པ་རྟ་མགྲིན་དང་12། ང་བྱས་ནས་13། ང་ཚོ་13འདྲ་བོ་ཅིག་མི་མང་གི་རྣམ་པ་ལ་བཞག་པ་ཡིན་ན་ཁོ་གི་མི་མང་རྡོག་རྩ་རྒྱག་རེད་ད། མི་མང་གཡང་གཡུག་རེད་ད། ད་དེ་འདྲའི་གི་media དེ་media གི་དྲང་པོ་བྱེད་ཤེས་ཀྱི་རེད་པས། དྲི་བ་ཡིན། ཧ་གོ་སོང་ཨ། དྲི་བ་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ནས་ངས་ཀྱི་ཁོ་ལ་ལབ་ཡ་རེད། ཁྱོད་རང་གི་ངས་བྲིས་བཞག་རྒྱུ་གི་མཆན་དེ་ཚོ་ཁྱོད་རང་གི་བསུབ་འདུག་ལབ་དུས་སྒང་ལ་ཁོས་ཀྱི་བསུབ་མེད་ལབ་ནས་ང་ལ་message སླེབས། ཨ་ནི་message སླེབས་དུས་སྒང་ལ་ངས་ཁོ་ལ་པར་དེ་བརྒྱབ་ནས་བཏང་ཡིན། འདི་ག་རེ་རེད། འདི། Encouraging people to humiliate is exercising democracy ལབ་ནས་དྲི་བ་གཅིག་བཀོད། Is this the qualification of a media? Calling someone crazy and སྨྱོན་མ is not a comment. It's ignorance. Should be deleted as a responsible citizen and as a media. You, Dorji Damdul, are equally responsible to do your duty to prevent harassment in our community. ང་ཚོ་སྤྱི་ཚོགས་ནང་ལོགས་ལ་harassment prevent བྱེད་ཡ་ལ་ཁྱོད་འདྲ་བོ་འདི་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད་ལབ་ངས་འདི་བྲིས་རྒྱུ་འདི་ཁོ་གིས་བསུབ་ཡོད་རེད། ད་ཁོ་བསུབ་མེད་ལབ་ཡོད་རེད་ད། Comment། Comment གཅིག་མ་རེད། Comment གཉིས་བསུབ་ཡོད་རེད་མི་མང་། གཅིག་འདི་རེད། རོ། ངས་screenshot བརྒྱབ་ནས་བཞག་ཡོད་རེད། ངས་ཁོ་ལ་screenshot བརྒྱབ་རྒྱུ་དེ་ངས་ཁོ་ལ་ཕར་རང་འཇགས་བསྐུར་དུས་སྒང་ལ་ཁོ་ལ་ལན་རྒྱག་ཡ་མི་འདུག་ཧ་གོ་སོང་ཨ། ངས་ལབ་ཡིན། ཁྱོད་རང་སྐྱག་རྫུན་བཤད་ཀྱི་འདུག་ལབ་ཡིན། སྐྱག་རྫུན། ཧ་གོ་སོང་ཨ། ཁྱོད་རང་སྐྱག་རྫུན་བཤད་ཀྱི་འདུག་ལབ་ཡིན། ང་སྐྱག་རྫུན་བཤད་མཁན་མི་རྩ་བ་ཉིད་ནས་དགའ་གི་མེད་ལབ་ཡིན། ཧ་གོ་སོང་ཨ། ཨ་ནི་ཁྱོད་རང་ལ་དཔང་རྟགས་འདི་རེད་ལབ་ངས་འདི་བསྐུར་ཡིན། ད་ངས་ག་ལབ་ཡོད་ལབ་ན་ད། ངས་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། མི་འགའ་ཤས་ཀྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་ཀྱི་རེད། ཆོལ་ཁ་ཆོས་ལུགས་ཀྱི་མིང་འདྲ་བོ་ཅིག་ཆོལ་ཁ་ཆོས་ལུགས་འདྲ་བོ་ཅིག་ལབ་ནས་ཨ་ནི་ཁ་བྲལ་བཏང་ཡ་དང་དབྱེ་འབྱེད་བྱེད་ཡ་དང་ལབ་ཀྱི་འདུག་ཨ། དེ་དངོས་གནས་རེད། དེ་དངོས་གནས་ཡིན་པ་མ་ཟད་ང་རང་ཚོ་ཚང་མ་གིས་མཐོང་ཡོད་རེད། ཁ་ཅིག་གིས་ཆོལ་ཁ་གི་སྒང་ནས་རྩོད་པ་མེད་ནས་རྩོད་ཡོང་གི་ཡོད་རེད། ཁ་ཤས་ཀྱིས་ཆོས་ལུགས་ཀྱི་སྒང་ནས་རྩོད་པ་མེད་ན་ཡང་རྐང་བཙུགས་རྩོད་ཡོང་གི་ཡོད་རེད་ད། ཆོལ་ཁ་གི་སྒང་ནས་རྡོག་རྩ་གཅིག་སྒྲིལ་ཡོད་དང་མེད་དེ་ང་ཁམས་པ་ཡིན། རེད་བ། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་མང་པོ་འདུག་ཁ་སང་ག་རེ་ཟ། Tibet Star མི་ལ་རང་བཙན་གྱིས་ཨ་ནི་ཁམས་པ་བུ་མོ་ཅིག་གིས་བཤད་བཞག་རྒྱུ་སྐད་ཆ་ཅིག་ ཕ་གིར་ཁོ་རང་གི་ཅེ་ནལ་ནང་བླུགས་བཞག་འདུག་ཨ། འདི་གས་ག་རེ་སྟོན་གྱི་ཡོད་ལབ་ན་མོ་ཡང་ཁམས་པ་རེད། སྤོ་བོ་འཇམ་དབྱངས་ཡང་ཁམས་པ་རེད། འོ་ང་ཚོ་ཁམས་པ་གང་ག་ཡོད་རེད་ད། ང་ཚོ་བོད་མི་སྒྲིག་འཛུགས་མཉམ་དུ། ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་གྱི་ཡིན་གྱི་ལ་འགའ་ཤས་ཅིག་གིས་གཡང་འགྲོ་གི་ཡོད་རེད། ཁ་ཡོད་མ་རེད་ཡང་ངས་དེ་ཚོ། ངས་འདི་ཕྱིན་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་འགའ་ཤས་ཅིག་གཡང་འགྲོ་གི་ཡོད་རེད་དེ། ད། དངོས་ཡོད་གནས་ཚུལ་དེ་སུས་ཀྱིས་དྲང་པོ་བཤད་ཀྱི་ཡོད། སུ་གིས་དྲང་པོ་བཤད་ཀྱི་ཡོད་ཧ་གོ་གི་མེད་ན་སྐམ་སེ་སྐམ་སོ་སོ་མཉམ་པོ་དུས་ཚོད་བཏང་ནས་སོ་སོ་གི་དཔྱད་པ་ཅིག་བྱས་དང་། སོ་སོ་གི་དཔྱད་པ་མ་བྱས་མི་གི་སྐད་ཆ་རྐྱང་རྐྱང་ཉན་ནས་གཡང་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་སོ་སོ་མགོ་བདེ་ལོག་གི་རེད་ལབ་ནས་ཨ་ནི་ཉི་མ་གཅིག་ཨ་ཁ་ལབ་ཡ་གི་དུས་ཚོད་སླེབས་ཀྱི་རེད། ཨ་ནི་དེ་དུས་ཕྱི་དྲགས་ཚར་བ་རེད་ལབ་ནས་ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། ད་དེ་འདྲས་ཡིན་གྱི་ཡིན་གྱི་ལ། ད་ང་ཚོ་སྤྱི་ཚོགས་ནང་རྡོག་རྩ་གཅིག་སྒྲིལ་ཆོལ་ཁ་གི་ཁ་ནས་ཡོད་རྒྱུ་དེ་མཐོང་གི་འདུག་ཨ། ད་ཆོས་ལུགས་ཀྱི་སྒང་ནས་ཁ་སང་བླ་མ་བླ་ཆེན་གྱིས་ཨ་ནི་ཚོགས་འདུ་དེ་ཚོགས་ནས་གསུངས་པ། བླ་མ་ག་འདྲས་ཕེབས་མ་སོང་། མི་གེ་རྡ་རམ་ས་ལ་ལ། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ག་འདྲས་བཏང་མ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཚང་མ་གིས་སྨོན་ལམ་བརྒྱབ། ཨ་ནི་དེ་ནས་མ་སི་ཏུ་རིན་པོ་ཆེ་ཡན་ཆད་ཕེབས་བྱས་ནས་སྨོན་ལམ་བརྒྱབ་བྱེད་དུས་སྒང་ལ་ང་ཚོ་ཚང་མ་ཆོལ་ཁ་དང་ཆོས་ལུགས་ཀྱི་རྣམ་པ་ནས་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་སྟོན་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ད་རིང་དོལ་རྒྱལ་དེ་ཚོས་ད་ཁོ་རང་ཚོ་རྙོག་དྲ་བཤད་དགོས་ལབ་ན་བཤད་ནས་རྫོགས་ནས་བྱེད་སྟངས་མ་ཤེས་ནས་ད་ད་ལྟ་ཁྲི་བྱང་རིན་པོ་ཆེ་གི་སྐོར་ལ་ཁྱེར་ནས་ཡོང་ནས་བཤད་ག་བྱེད་ཀྱི་ཡོད་རེད། ང་ཚོ་ཁྲི་བྱང་རིན་པོ་ཆེ་ལ་མེད་ལབ་ཀྱི་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་སྡུག་ག་རེད་ག་དུས་ལབ་ཀྱི་ཡོད་མ་རེད། ཡིན་ད་ཡིན། ད་འདི་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་ལབ་ན་དོལ་རྒྱལ་དེ་ཚོ་མགོ་ཚོས་ཀྱི་ཡོད་རེད་ཨ། ང་ཚོ་རྙོག་དྲ་བཤད་དགོས་ཡ་རྩ་བ་ཉིད་ནས་ལྷག་མི་འདུག་དེ་ཡིན་ན་ཡང་། ད་སྔོན་མ་ནས་བདུད་རི་རྒྱལ་མཚན་ལབ་ཚར་བ་འདི་ལ་ཏོག་ཙམ་གནས་དགོས་བསམ། ད་ཁོ་རང་ཚོ་གང་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད་རེད། གཅིག་བྱས་ན། ཁོ་རང་ཚོ་ལ་བཤད་ཡ་མེད་བཤད་ཡ་འཛོམས། ད་ཡང་ཁྲི་བྱང་རིན་པོ་ཆེ་གི་ལོ་རྒྱུས་འདྲ་བོ་ཅིག་སྟོན་ག་འདྲ་བོ་བྱེད་ག་བྱེད་ཀྱི་ཡོད་ས་རེད། ཁྲི་བྱང་རིན་པོ་ཆེ་ལགས་ལ་ང་ཚོ་ག་དུས་ཡིན་ནའི་སྡུག་ག་ག་དུས་ལབ་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་ཡིན་ད་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྲི་བྱང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་རྒན་ལགས་རེད། ང་ཚོ་མི་སྐྱོ་མ་ཅིག་གི་ག་བ་འདྲའི་བླ་མ་རྩ་ཆེན་པོ་དེ་འདྲ་ལ་ང་ཚོ་གི་ཁ་གཏོང་བཏང་ཡ་དང་བདུད་རི་རྒྱལ་མཚན་ལབ་ཡ་དང་བཤད་པ་རྒྱག་ཡ་དང་འགྲེལ་བཤད་རྒྱག་ཡ་ལྷག་ཡོད་མ་རེད། ས་བླ་མ་གི་བླ་མ་ཡིན་དུས་ག་ལ་ང་ཚོ་གུས་བརྩི་བྱས་ནས་འགྲོ་རྒྱུ་རེད་དེ། ཁོ་རང་ཚོ་རྒན་པ་རྒན་པ་བླ་མ་དེ་ཚོ་བླ་མ་བླ་མ་བར་ལ་ཁོ་རང་ཚོ་གི་ག་རེ་ཡོད་པ་ཡིན་ན་དེ་ཁོ་རང་ཚོ་གི་ཤེས་ཀྱི་རེད་མ། དེ་ནང་ལོགས་ལ་ང་ཚོ་ཇུས་གཏོགས་བྱས་ནས་འགྲོ་ཡ་གི་ང་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་མ་རེད། རོ། འདི་ཚང་མ་ཡིན་དུས་ག་ལ་ད་དོལ་རྒྱལ་གྱི་འདི་ནས་འཇམ་ཚར་བར་ད། འཇམ་ཚར་མི་མང་ཧ་གོ་ས། ད་འདི་ཡིན་དུས་ག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས། སྤྱི་འཐུས་སྒང་ལ་ལངས་ཀྱི་ཡིན་ལབ་ནས་ལག་པ་འཐམ་མི་དགོས་ནའི་ལག་པ་འཐམ་ག་འགྲོ་གི་ཡིན་ལབ་གོ། ལག་པ་འཐམ་ག་འགྲོ་གི་མ་རེད། སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་ཁྱི་ཡིན་ལབ་ཀྱི་འདུག་ཨ། ང་ཚོ་ཐང་ལ་བབས་ཀྱི་མ་རེད་ད། ང་ཚོ་སེང་གེ་རེད། ཧ་གོ་ས། གངས་རི། གངས་ཅན་པ་རེད། གངས་རི་སྒང་ལ་བསྡད་མཁན་གྱི་སེང་གེ་རེད། ཧ་གོ་སོང་ཨ། རྩ་ཆེན་པོ་རེད། དྲང་པོ་བཤད་ཀྱི་ཡོད་རེད། དྲང་པོ་ལ་གནས་ཀྱི་རེད། ཧ་གོ་སོང་ཨ། སོ་སོ་བསྡད་ས་ལ་བསྡད་ཐུབ་ཀྱི་རེད། ཕ་མི་གི་སྒོ་རྩ་སྒོ་རྩ་ལ་འགྲོ་ནས་མགོ་བརྡུངས་ནས་འོས་སློང་ག་འགྲོ་ཡ་དང་སྒོ་རྩ་སྒོ་རྩ་ལ་བརྡུངས་ནས་ཨ་ནི་ང་ཚང་མ་ལ་ལག་པ་འཐམ་གྱི་ཡིན་ལབ་ནས་ལག་པ་འཐམ་འགྲོ་གི་ཡོད་མ་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རེས་ཡིན་ན་ཡང་དོལ་རྒྱལ་ཡིན་ན་ཡིན། ཆོས་ལུགས་ཀྱི་སྒང་ནས་ཡིན་ན་ཡིན། ཆོལ་ཁ་གི་སྒང་ནས་ཡིན་ན་ཡིན། སུ་དང་སུ་ཡིན་པ་ཡིན་ན་ཡིན། ང་ཚོ་རྩོད་ལེན་བྱེད་དགོས། རྩོད་པ་རྒྱག་དགོས། དེ་ནས་ང་ཚོ་རྒྱུ་འབྲས་ག་རེ་ཐོན་གྱི་འདུག་འདི་ལྟ་དགོས་ལབ་ནས་ང་ཚོ་ད་ལྟའི་ལབ་ཀྱི་ཡོད་རེད་ད། ང་བོད་ཡིག་མཁས་པ་དེ་འདྲས་མེད། ང་བད་ཀོ་ར་ག་ལ་དགོན་པ་གྲྭ་པ་ཨ་ནི་ལྟ་བུ་དེ་འདྲས་བྱས་མེད། ཆོས་ཀྱི་སྒང་ལ་དེ་དཔེ་ཞེ་པོ་ཉམས་ལོ་དེ་འདྲས་ཡོད་རྒྱུ་ཡང་མེད། ཡིན་ན་ཡང་། དངོས་གནས་སྤུ་གུ་ཆུང་ཆུང་གི་རྣ་བ་ནང་བཞིན་གྱི་སྒང་ནས་རང་ང་དྲི་བ་བསྐུལ་གྱི་ཡིན། ཁྱོད་རང་ཚོ་ལ་ད་ག་རང་གི་སྒང་ནས་ང་ལན་འདེབས་རྒྱག་གི་ཡིན་ལབ་ནས་ལབ་དུས་སྒང་ལ། ཁྱེད་རང་ཚོ་བས་བསམ་བློ་བཏང་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་ཁ་ཤས་ཅིག་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཞེ་པོ་ག་ལྷ་རམས་པ་དང་འབུམ་རམས་པ་འཁྱེར་ནས་བསྡད་ཡོད་ལབ་མཁན་དེ་ཚོ། ཁོ་རང་ཚོ་ཡིན་ནའི་བསམ་བློ་བཏང་ཡ་རེད་བ། ཤོག་ང་ཚོ་རྩོད་ལེན་བྱེད་དགོས་ལབ་ནས་ལབ་ཀྱི་ཡོད་རེད། ཨོ་པན་ལི་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཤད་དགོས། ང་ཚོ་འདི་དཔྱད་པ་བྱེད་དགོས་ལབ་ཀྱི་ཡོད་རེད་བ། ད་དཔྱད་པ་བྱེད་གར་སླེབས་མཁན་སུ་ཡང་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་མི་འདྲ་མགོ་སྐོར་བཏང་ནས་མི་ཌི་ཡ་ཡིན་ལབ་མཁན་འདྲ་བོ་མགོ་སྐོར་བཏང་ནས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ངས་ཁ་སང་ད་སྐབས་གཅིག་ལ་ལའིབ་གཅིག་ལ་ངས་ཁྱོད་རང་ཚོ་ལ་ཡང་བསྐྱར་འགྲེལ་བཤད་ཅིག་བརྒྱབ་པ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཌི་ཡ་ཁག་ལབ་ནས་མི་ཌི་ཡ་ཁག་གི་སྒང་ནས་ངས་ཁྱོད་རང་ཚོ་ལ་གསལ་བཤད་ཅིག་བྱས་པ་ཡིན། དེའི་ནང་ལོགས་ལ་ངས་ག་རེ་ལབ་ཡིན་ལབ་ན། དེ་རིང་ཁ་སང་གི་སྤུ་གུ་གཞོན་སྐྱེས་གཞོན་པ་དེ་ཚོ་ལ་ཨ་ནི་བད་ཁོ་ར་ཅིག་ཆེད་ལས་པ་རེད་ལབ་ནས་ཨ་ནི་བད་པོ་རོ་ཕེ་ཤན་ཅིག་ལག་པ་ལ་བཞག་ཡིན་མདོག་མདོག་བྱས་ནས་ཨ་ནི་མི་ཌི་ཡ་གི་ཁ་ལ་མར་བརྫངས་ནས་གཡུག་བཞག་དུས་སྒང་ལ་ཨ་ནི་གང་བྱུང་མང་བྱུང་བྱས། ཨ་ནི་དེ་ནས་མར་ཅིག་ག་ལབ་དགོས་རེད། མི་ཌི་ཡ་ཁག་ལ་ཨ་ནི་རོགས་རམ་རག་གི་འདུག་དང་མི་འདུག་སྒང་ལ་ལྟ་དུས་སྒང་ལ་ད་རོགས་རམ་རག་ས་ཅིག་འདུག་བསམ་དུས་སྒང་ལ་ཨ་ནི་གཡང་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་ཆུང་ཁ་བཏགས་ལབ་མཁན་སྤུ་གུ་ཅིག་འདུག་ཨ། འོ་དེ་ཡས་དེ་འདྲས་རང་རེད། དེ་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བོ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཌི་ཡ་ཁག་མང་པོ་ཡོད་རེད། ངས་སྔོན་མ་ཁ་སང་ཉེ་ཆར་གཅིག་ལ་ཁྱོད་རང་ཚོ་ལ་ཡིན་པ་སི་མཱར་ཊི་ཝར་ཌི་ལབ་ཞིག་འདུག་འདི་སི་མཱར་ཊི་ཝར་ཌི་དེ་སྤུ་གུ་ག་རེ་ཕོ་གསར་གཉིས་གསུམ་དང་བུ་མོ་མོ་གསར་གཉིས་གསུམ་གྱི་སྒང་ནས་བཟོས་རྒྱུ་གི་རྣམ་པ་ཅིག་རེད་ཤག་ཡིན་ན་ཁོ་རང་ཚོ་གི་དྲི་བ་དྲིས་ལན་ལ་ལྟ་བ་ཡིན་ན། དྲི་བ་དེ་ཚོ་ཡ་མ་ཚ་ལ་ལས་དེ་འདྲ་དྲི་བ་དེ་འདྲ་འདུག་འདི་གི་ག་རེ་སྟོན་གྱི་འདུག་ལབ་ན་ང་རང་ཚོ་གི་ ད་ག་ལབ་དགོས་རེད། ཨེག་ཛིས་ཊིང་ལབ་དགོས་ར། ང་རང་ཚོ་གི་གནས་སྟངས་སྒང་དང་ཨ་ནི་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྒང་ལ་དྲི་བ་ཁྱད་མཚར་དེ་འདྲས་དེ་འདྲས་བསྐུར་ཡོང་གི་འདུག་ཨ་ནི་ཆོས་བརྒྱུད་ཀྱི་སྒང་ནས་བསྐུར་ཡ་དང་ཨ་ནི་ཁོ་རང་ཚོ་གི་ཐོབ་ཐང་རྩོད་ཡ་དང་ཨེ་འདྲས་ཨེ་འདྲས་སྒང་ལ་འདུག་ལབ་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ད་དེང་དུས་ཀྱི་རྣམ་པ་ཡིན། ཨ་ནི་མ་འོངས་ཀྱི་སོན་རྩ་ཡིན་མདོག་མདོག་བྱས་ནས་ད་ཁོ་ཚོ་ཐོབ་ཐང་གི་ངོས་ནས་ཨ་ནི་རྩོད་ག་སླེབས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་རི་ལ་ག་ལབ་དགོས་རེད། ཨ་རི་ལ་ཨ་ནི་ཌེ་མོ་ཀྲ་སི་ལབ་ཀྱི་འདུག་དམངས་གཙོ་ཡིན་ལབ་ནས་ཨ་ནི་དམངས་གཙོ་གི་སྒང་ནས་ཁ་རྒྱག་པ་བཤད་ནས་མང་པོ་ཅིག་རྩོད་ཡོང་དུས་སྒང་ལ་ཨ་ནི་ཊྲམ་གྱིས་པད་སྐོར་ཚང་མ་མེད་པ་བཟོས་སོང་བ། འོ་དེ་འདྲ་བོ་ཅིག་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཆགས་ཡོང་གི་ཡོད་རེད། ད་ག་བ་ག་ས་ནས་ཁ་རྒྱག་ཡོང་གི་ཡོད་རེད། ལས་ལ་ང་རང་ཚོ་བོད་མི་སྒྲིག་འཛུགས་དེ་སྐྱོང་ཡག་ལ་ཨ་ནི་ཕྱི་ལོགས་ནས་ཨ་ནི་རོགས་རམ་རག་ན་མ་གཏོགས་སྲིད་སྐྱོང་ཡག་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལབ་ཀྱི་ཡོད་རེད། ཡིན་ནའི་དེ་དཔལ་འབྱོར་སླེབས་རྒྱུ་དེ་དེ་དཔལ་འབྱོར་དེ་ང་ལ་དགོས་ང་ལ་དགོས་ང་ལ་དགོས་ལབ་མཁན་ཁེངས་བསྡད་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་ཕྱོགས་གཅིག་ནས་ཨ་ནི་ང་ཚོ་འདས་པའི་རིང་ལ་ག་ས་Voice of America དང་RFA གི་བྱེད་སྟངས་ག་འདྲའི་འདྲ་བོ་ཅིག་བྱས་སོང་། སྐྱུག་བྲོ་བོ་ག་འདྲའི་ག་འདྲའི་བྱས་མ་སོང་ཨ། ང་ཚོ་མི་མང་གང་ག་སྐད་ཤོར་ཡིན་པ་དྲང་པོ་བཤད་ད། དེ་ག་ས་གྲོས་ཚོགས་ནང་ལོགས་ལ་ཨ་ཀྲུག་ག་རེ་ཨ་ཀྲུག་ཚེ་བརྟན། གྲོས་ཚོགས་ནང་ལོགས་ལ་ཨ་ཀྲུག་ཚེ་བརྟན་གྱིས་དེ་ང་དགའ་བསུ་ཡོད། ཁོ་ག་ས་Voice of America དང་RFA ལ་ཨ་ནི་དེ་སྐད་ལ་ཆད་པ་དེ་ཨ་ནི་ཁོ་ལ་དགའ་བསུ་ཡིན་ནི་ཅིག་ཡོད་ལབ་སོང་། མི་མང་པོ་ཁོ་ལ་ཁ་རྡུང་བཏང་སོང་། ཁོ་དགའ་བསུ་ཡོད་ཡིན་ནི་ཅིག་ལབ་ཀྱི་འདུག་ཁོ་རྒྱ་མི་གི་དེ་ག་ས་བོད་པའི་གི་མི་ཌི་ཡ་དེ་བརླག་སོང་ན་དགའ་བསུ་ཡོད་མཁན་དེ་རྒྱ་མི་གི་རྒྱུག་ཁྱི་རང་ཡོང་གི་རེད་མ་གཏོགས་གཞན་སུ་ཡོང་ལབ་ནི་ལབ་སོང་། དྲང་པོ་བཤད་པ་ཡིན་ན་དེ་གི་ངས་དེ་བ་ལ་མི་མང་2024གི་ལོ་མཇུག་དེ་བ་ལ་ཁྱེད་རང་ཚོ་དྲན་གི་འདུག་ང་ཚོ་མི་མང་ཚང་མ་སྐད་ཤོར་ད། དེ་སྤྱི་ཚོགས་ཁག་ནང་ལ་དྲ་རྒྱ་ཊེ་ལི་གྷ་རམ་ནང་ལོགས་ལ་ག་རེ་ག་རེ་ཡོད་མཁན་གང་ག་སྐད་ཤོར་ད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་བཤད་དགོས་རེད་ད། དྲང་པོ་བཤད་དགོས་རེད་ད། ཧ་གོ་སོང་ཨ། ང་ཚོ་ཚང་མ་ཤེས་ཡིན་པ་དེ་དུས་སྒང་ལ་ད་བར་སྐབས་ཅིག་ལ་དེ་ཡག་པོ་མ་རེད་ད། ཡག་པོ་མ་རེད། Voice of America ཡག་པོ་བྱེད་ཀྱི་མི་འདུག་ང་ཚོ་གིས་ཡག་པོ་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཁོང་ཚོ་དར་དམར་ཚོགས་པ་དེ་ཚོ་གིས་ཡག་པོ་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད་རོ། ཚང་མས་ཀྱིས་ལབ་ཀྱི་ཡོད་རེད། ཡག་པོ་བྱེད་ཀྱི་མི་འདུག་ལབ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། མི་ཌི་ཡ་ཁག་གིས་ཡག་པོ་མ་བྱེད་པ་ཅིག་སྐབས་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ཁྱེད་རང་ཚོ་བྱེད་སྟངས་དེ་འདྲ་མ་རེད་བ། བོད་ནང་ལོགས་ནས་དངོས་གནས་གནས་ཚུལ་ཡག་པོ་ཅིག་རག་རོགས་བྱེད་ན་བསམ་ནས་སྒུག་བསྡད་ཡོད་རེད། ཁྱེད་རང་ཚོ་གིས་བྱེད་སྟངས་དེ་འདྲ་ཅིག་བྱས་ནས་བོད་ནང་ལོགས་ལ་བློ་ཕམ་ཅིག་བཟོས་པ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོད་རེད། རེད་བ། དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། ད་དེའི་གནས་སྟངས་དེ་ཡོད་རེད་ལབ་ནས་ངས་ཀྱིས་དེ་སྤྱི་ཚོགས་དྲ་རྒྱ་ནས་བཤད་ཡིན་ཙང་། དེ་སྐད་ཆ་འདི་ལ་ཨ་ནི་ག་ལབ་དགོས་རེད། ཞེ་པོ་ཅིག་པོ་ཡིན་ཊི་གི་རྣམ་པ་ནས་ཨ་ནི་ཨ་ཀྲུག་ཚེ་བརྟན་གྱིས་བེད་སྤྱོད་བཏང་རེད་གྲོས་ཚོགས་ནང་ལོགས་ལ། དེ་བེད་སྤྱོད་བཏང་བའི་སྐབས་དེ་ག་དུས་རེད་ལབ་དུས་སྒང་ལ་བསོད་ནམས་ཀྲོ་རོན་ཀྲོ་ལབ་མཁན་མི་དེ་རྡ་རམ་ས་ལ་ལ་ཡོང་བའི་སྐབས་རེད། ཨ་ནི་བསོད་ནམས་ཀྲོ་རོན་ཀྲོ་མི་མང་མ་བརྗེད་ཨ། སྤྱི་ཟླ་9པ་ལ་མི་ག་2024སྤྱི་ཟླ་9པ་ལ་གཞི་རིམ་མི་མང་གི་ཚོགས་འདུ་ཅིག་ཚོགས་ནས་ཁ་ར་པི་རེ་སི་ཀོན་ཕ་རེན་སི་ཅིག་བྱེད་དུས་སྒང་ལ་དེའི་ནང་ལོགས་ལ་ངས་མི་ཌི་ཡ་ཁག་ལ་མཛུབ་གུ་བཙུགས་ནས་བཀའ་བཀྱོན་བཏང་ཡིན་པ། འོ་འདི་བི་ཌི་ཡོ་དེ་བསོད་ནམས་ཀྲོ་རོན་ཀྲོ་གི་ཅེ་ནལ་ནང་ལ་ཡོད་རེད། ཧ་གོ་སོང་ཨ། ཅེ་ནལ་ནང་ལ་ཡོད་རེད། དེ་ཡོད་དུས་སྒང་ལ་ཁོས་ཀྱིས་དེ་སྐད་ཆ་དེ་ལ་ཞིབ་འཇུག་བྱས། ཁོས་ཀྱིས་དེ་སྐད་ཆ་དེ་པོ་ཡིན་ཊི་ཡིན་པའི་གི་རྣམ་པ་ནས་ཨ་ཀྲུག་ཚེ་བརྟན་ལ་སྤྲད་པ་རེད། ད་ག་གཅིག་པུ་ཚིག་མ་རེད། དེ་ད་རེས་སྤྱི་ཟླ་ག་རེ། 2025གི་སྤྱི་ཟླ་3པ་གི་གྲོས་ཚོགས་ཀྱི་སྐབས་ལ་བསོད་ནམས་ཀྲོ་རོན་ཀྲོ་མ་གི་རྡ་རམ་ས་ལ་ལ་སླེབས་ཡོད་རེད། ཁོ་གིས་ཨ་ཀྲུག་ཚེ་བརྟན་ལ་འདི་པོ་ཡིན་ཊི་འདི་ཉར་འདི་འདི་ཡིན་གཅིག་མིན་གཅིག་བཤད་ཨ། ཆུ་གི་གིས་བཤད་ཡོད་རེད་ལབ་ཅག་དེ་སྤྲད་རེད། ཧ་གོ་སོང་། འོ་དེ་འདྲས་སྤྲད་ཡིན་ཙང་ཨ་ནི་ཁོ་རང་ཚོ་གིས་འདི་ལ་ངོམ་སོ་བྱས་ནས་བཤད་རེད། ད་ཁོ་ལ་མི་མང་གི་ཁ་རྡུང་རག་རེད། ཨ་ཀྲུག་ཚེ་བརྟན་ལ་མི་མང་གི་ཁ་རྡུང་རག་རེད། ག་བ་ག་ས་ནས་ངོ་ཚ་ཡ་མེད་རྒྱུ། བོད་ག་ས་བོད་པའི་གི་མི་ཌི་ཡ་མེད་པ་ཆགས་སོང་ལབ་ནས་དགའ་ངེས་དེ་ཁྱོད་རྒྱ་གི་རྒྱུག་ཁྱི་ཡིན་ན་མ་གཏོགས་ལབ་དུས་སྒང་ལ་ཁོ་ལ་ཚིག་གཅིག་བཤད་ཡ་ཡོད་མ་རེད། དེ་ག་རང་རེད་མི་མང་། ངས་ལབ་ཡ་དེ་ག་ལབ་དགོས་རེད་ལབ་ན་མི་ལ་རོ་རྣམ་དཔྱོད་མེད་ནས་མི་གང་ག་མི་གཞན་པ་རྩ་ནས་རྐྱང་རྐྱང་རྐུ་མ་རྐུ་ནས་བཤད་ཡིན་ཙང་། ཨ་ནི་ཁྱེད་རང་ག་ལ་གང་འཚམ་ཅིག་ལ་ཕ་གི་གཡང་གི་རྗེས་ལ་སླེབས་སོང་ན་ག་རེ་བྱེད་ག་ཡང་མིན་ན་མ་མཆོང་རྒྱུ་རེད། ཡང་མིན་ན་དེ་ནས་མ་མགོ་བཏགས་ཞུ་རྒྱུ་རེད། ག་རེ་བྱེད་ག་ལབ་དུས་སྒང་ལ་ཨ་ནི་བྱེད་སྟངས་མ་ཤེས་ནས་ལྷག་བསྡད་ཡོད་རེད། སྐད་མཚམས་འོ་དེ་སླེབས་ཡོད་རེད། འདི་བྱས་ནས་ངས་ལབ་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཧ་གོ་མཁན་བཞག་མ་གཏོགས་ཧ་མ་གོ་མཁན་བཞག་པ་ཡིན་ན་འོ་དེ་འདྲས་ཆགས་ཀྱི་ཡོད་རེད་ལབ་ནས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་འདས་པའི་སྐབས་ལ། Voice of America ཡིན་ལབ་ནས་ཚེ་རིང་སྐྱིད་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེ་གི་ཧོ་ཊེལ་གྱི་མདུན་དེ་བ་ལ་མའི་ཀྲོ་ཕོན་འཁྱེར་ནས་ག་དུས་ཡིན་ནའི་ཀྲུང་བསྡད་མཁན་འདྲ་བོ་ག་རེ་ཀྲུང་གི་ཡོད་ལབ་ཡ་ཅིག་ཀྲུང་བསྡད་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ཡེ་ཤེས་དཀོན་མཆོག་དང་ཁོང་ཚོ་སྐོར་ཅོག་འགྲོ་སྐོར་ལམ་འགྲོ་གི་ཡོད་ལབ་ནས་ཁོ་དེ་ལ་སྐད་ཆ་དྲིས་དྲིས་ཞེ་པོ་ཅིག་ཁྱོད་ཚོ་གང་ག་འདི་རེད་ད། ག་ལབ་དགོས་རེད། བེད་སྤྱོད་ལོག་པ་ལ་ཚུད་པ་རེད་ད། ཁོ་མོ་ཕ་གི་ལ་སྐད་ཆ་དྲི་གི་ཡོད་མདོག་མདོག་ཨ་ནི་རྒྱལ་བ་རིན་པོ་ཆེ་གི་བིལ་ཌིང་འོག་ལ་མོ་བེད་ཀོ་ར་དེ་ཕོན་མའི་ཀྲོ་ཕོན་དེ་འཁྱེར་ནས་ག་དུས་ཡིན་ནའི་ཀེམ་ར་དེ་བཙུགས་ནས་དེ་ལངས་བསྡད་ཅོ། ཨ་ནི་ཡར་སུ་འཛུལ་གི་འདུག་མར་སུ་ཐོན་གི་འདུག་གང་ག་ཀྲུང་བསྡད་ཅོ། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་མི་ལ་ མི་གི་འདུག་སེ་བཀྲོངས་པ་ཡིན་ན་ཉེན་ཁ་རེད་བ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་པུས་མོ་གཤག་བཅོས་གནང་ག་ཕེབས་པ་རེད་རེད་བ། གུ་ཡངས་དང་ལྷོད་ཡངས་ཅི་ཡང་མེད་པ་བད་ཁོ་ར་རྐང་བཙུགས་འདི་འདྲ་བཟོས་བྱས། དེའི་སྒང་ནས་ད་འདོད་ཉན་པ་ལགས་སོ་འདི་ཚོ་གིས་དྲི་བ་དྲིས་ལན་ག་ཚོད་བསྐུར་སོང་། སྡུག་རི་ངན་ཚོད་ག་ཚོད་བཤད་མ་སོང་བས། འདི་མ་རེད། འདི་ཨ་རི་གི་ཨ་ནི་སྲིད་འཛིན་གྱི་འོས་ཀྱི་དོན་དག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ལ་ཀ་མ་ལ་ཧ་རིས་དར་སྲོལ་བཏང་ག་སླེབས་པ་རེད་ལབ་ནས་དཀྲུག་ཤིང་མང་པོ་བསླངས་སོང་བ། དེ་དཀྲུག་ཤིང་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ལབ་ནས་ཁ་རྒྱག་པ་བཤད་པ་ཙམ་རེད་མ་གཏོགས་ཨ་རི་གི་ག་ལབ་དགོས་རེད། ཆབ་སྲིད་ལ་ག་ཚོད་ཀྱི་གནོད་པ་བྱེད་ཀྱི་ཡོད་རེད། བོད་པ་དམིགས་བསལ་གྱི་ཨ་རི་ནང་ཁོ་རང་ལ་ད་གནོད་པ་བྱེད་ཀྱི་མ་རེད་དེ། ཡིན་ན་ཡང་ང་ཚོ་བོད་པ་ཟེར་མཁན་དེ་ཨ་རི་གི་ཆབ་སྲིད་ནང་ལོགས་ལ་རྐང་པ་བཅུག་ཡོང་གི་འདུག་ལབ་ནས་ཨ་རི་གི་མ་དགའ་མ་སྲིད་པ་མ་རེད་བ། འགོ་ཚུགས་བསྡད་མི་མང་ཨོ་སེ། ཨོ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་བཞུགས་ས་ཨ་རི་གི་ཕན་ཌིང་བཅད་སོང་བ། ཧ་གོ་བྱེད་ཡ་མི་མང་། ཨ་རི་གི་ཕན་ཌིང་བཅད་ས་དེ་ག་པ་ག་པ་བཅད་པ་རེད། Voice of America, RFA འདྲ་བོ་དེ་འདྲ་འདྲ་བོ་བྱང་ང་བྱུང་ངེ་འདྲ་བོ། དེ་མི་ཌི་ཡ་ཁག་འདྲ་བོ་དང་དེ་ག་རེ་ཟ་NGOs ལབ་ཡ་འདྲ་བོ་དེ་ཚོ་གང་ག་བཅད་པ་རེད། བཅད་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། དེ་ངས་ལབ་སོང་བ། ང་ཚོ་བོད་པ་གི་གནས་སྟངས་འདྲ་བོ་དེ་ཚོ་ཡིན་ན་ཆུང་ཆུང་ཅིག་རེད། དེ་འདྲའི་འདྲ་བོ་ང་ཚོ་ཨ་རིའི་ནང་ལོགས་ལ་མི་རིགས་ག་ཚོད་མང་པོ་ཡོད་རེད། མི་རིགས་ག་ཚོད་མང་པོ་གི་སྒང་ལ་ག་ཚོད་མང་པོ་གི་ཨ་ནི་ཁོ་རང་ཚོ་གི་མི་ཌི་ཡ་ཁག་ཡོད་རེད། དེ་སྒང་ནས་ཨ་ནི་དམངས་གཙོ་རྩོད་ནས་ཡོང་དུས་སྒང་ལ་ཨ་རི་ལ་ལྗིད་ཁོག་ཚ་པོ་བཟོ་གི་ཡོད་རེད། དེ་བྱས་ཙང་ཨ་རི་གི་སྟབས་བདེ་གི་མི་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་དེ་བྱས་ནས་དེ་ཚོ་གང་ག་བཅད་ཀྱི་ཡོད་རེད། གཙང་མ་བཟོ་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ད། དང་པོ་ད་རིང་དེ་བ་ལ་ཨ་ནི་བུ་ཆུང་ཁ་བཏགས་ལ་ཚེ་རིང་སྐྱིད་ཀྱི་དྲི་བ་བསྐུར་ཡིན་མདོག་མདོག་ཨ་ནི་ཡག་མདོག་ཧོ་ཞིག་ད་དེ་གང་ག་མི་མང་མགོ་སྐོར་གཡོག་གི་ཡོད་རེད་ད་མི་མང་། These are the same old fucking faces, you know. These are the same old fucking faces who's been fooling people. ང་རང་ཚོ་བོད་མི་མང་ལ་ལྐུགས་པ་བཟོས་བསྡད་ཀྱི་ཡོད་རེད་འདི་ཚོ། གདོང་འདི་ཚོ་གི་ཧ་གོ་སོང་། འདི་ཚོ་རེད་བ། གང་ག་ཁ་མཐུན་རེད། གང་ག་གཅིག་འདྲ་བོ་རེད། ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་ཁོ་ཚོ་གཅིག་འདྲ་བོ་ཡིན་པ་དེ་ཧ་གོ་གི་མ་རེད། ཡིན་ནའི་དོགས་པ་ཡོད་རེད་ད། ཁོ་རང་ཚོ་ནང་ལོགས་ལ་ཁོ་ང་འདྲ་བོ་རེད། ཁོ་ང་འདྲ་བོ་རེད། ཁོ་ང་འདྲ་བོ་རེད་ལབ་ནས་ཁོ་ཚོ་དོགས་པ་ཡོད་རེད། ཡིན་ནའི་ཡང་ཁོ་རང་ཚོ་གཅིག་གིས་གཅིག་ལ་ཨོ་པན་ལི་ཧ་གོ་གི་མ་རེད་དེ། ཡིན་ནའི་ཡང་དུས་ཚོད་ལ་བབ་དུས་དུས་ལ་བབ་དུས་སྒང་ལ་ཁོ་རང་ཚོ་གཅིག་གིས་གཅིག་ལ་སྐྱོར་ཡོང་གི་ཡོད་རེད། དང་པོ་ད་རིང་དེ་བུ་ཆུང་ཁ་བཏགས་ལ་ཚེ་རིང་སྐྱིད་ཀྱི་སྐད་ཆ་དྲི་བ་དྲིས་སྟངས་ཤིག་འདུག་ཨ། དེ་ཡག་ད་མ་རེད་ད། ཚེ་རིང་སྐྱིད་ཀྱི་དྲི་བ་ནག་པོ་ཞུ་བསྐུར་སོང་ཨ་ནི་ཁོ་ལན་རྒྱག་ཐུབ་མ་སོང་ལབ་ད་མ་རེད། དེ་ཚོ་གང་ག་གཏམ་བརྗོད་རེད། མི་མང་གཏམ་བརྗོད་རེད། དེ་ཚོ་གང་ག་གཏམ་བརྗོད་ག་འདྲས་རེད་ལབ་པ་ཡིན་ན། ད་ངས་ད་ཅི་ལབ་སོང་བ། ཚེ་རིང་སྐྱིད་ཀྱིས་རྒྱལ་བ་རིན་པོ་ཆེ་ཕེབས་དུས་སྒང་ལ་ཧོ་ཊེལ་གྱི་འོག་ལ་མོ་ག་ཚོད་བཀྲོངས་སོང་། དེ་དུས་སྒང་ལ་གནས་སྟངས་དེ་དང་དེ་འདྲ་བོ་གི་སྒང་ལ་མོས་ཀྱིས་ག་ཚོད་བཤད་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ས་ཨ་རི་གི་ཆབ་སྲིད་ནང་ལོགས་བར་དུ་ཇུས་གཏོགས་བྱས་པ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་བཞུགས་ཚར་རེད། ང་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ད་གཤག་བཅོས་གནང་ཚར་སོང་ལབ་དུས་སྒང་ལ་ང་ཚོ་དེ་བ་ལ་བརྟན་བཞུགས་ཕུལ་ཡ་བྱས་ནས་དེ་བ་ལ་ནིའུ་ཇར་སི་ལ་ཧོལ་བརླག་ནས་དེ་འདྲ་བྱས་ཡོད་དུས་སྒང་ལ་ཨ་ནི་དེ་དམ་ཉམས་དེ་ག་རེ་ཟ་གནམ་འོག་གི་གསར་འགྱུར་ལ་ངས་མི་དེ་གིས་ཨ་ནི་ཁོ་ག་ལབ་སོང་། རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟ་སི་ཊེཇ་སྒང་ལ་ཡར་ཡར་ཕེབས་དགོས་རེད། མར་མར་ཕེབས་དགོས་རེད་ལབ་སྐད་ཆ་དེ་འདྲས་ཡང་ཅིག་ཁོ་གི་མེ་གེ་ཆེན་ནང་ལ་བརྒྱབ་འདུག་ལབ་ནི་ཚེ་རིང་སྐྱིད་ཀྱིས་བཤད་པ་རེད་བ། ད་ག་རང་ནོར་བ་རེད། ཚེ་རིང་སྐྱིད་ཀྱིས་དེ་འདྲའི་འདྲ་བོ་གི་སྐད་ཆ་དེ་ཚོ་ཡར་འགྲོ་གི་ཡོད་རེད། ཚེ་རིང་སྐྱིད་ཀྱི་བི་ཌི་ཡོ་ལྟ་མཁན་ང་རང་ཚོ་བཙན་བྱོལ་ནང་ལ་སྐྱེ་མཁན་སྤུ་གུ་ཚོ་ལྟ་གི་མ་རེད་ད། ཚེ་རིང་སྐྱིད་ཀྱི་བི་ཌི་ཡོ་ཚོ་སུ་ལྟ་གི་ལབ་ན་གསར་འབྱོར་མགོ་ཐོག་དེ་འདྲ་ཡོད། མགོ་ཐོག་གསར་འབྱོར་མགོ་ཐོག་དེ་ཚོ་གིས་ལྟ་གི་ཡོད་རེད། དེ་ཚོ་གིས་ལྟ་ནི་དེ་ཚོ་གི་མཆན་འདུག་རེད། ངན་ཚད་མགོ་ཚུར་ལ་མ་ཚུར་ལ་གི་མཆན་རྒྱག་རྒྱུ་དེ་ཚོ་ཁོང་ཚོ་བདག་པོ་རྒྱག་གི་རེད། ཁོང་ཚོ་དེ་ཞུ་གི་ཡིན་བསམ་གི་རེད། ཁོང་ཚོ་གི་སེམས་པ་ལ་ག་རེ་བསམ་གི་ཡོད་རེད་ལབ་ན་ང་ཚོ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་སྤུ་གུ་དེ་ཚོ་རེད་བ། བོད་པའི་སྤྱི་ཚོགས་ལ་དོ་སྣང་མི་འདུག་སློབ་སྦྱོང་མི་འདུག་ཡོན་ཏན་མི་འདུག་མགོ་ཐོག་རེད་ཤག་སེམས་ཤུགས་མི་འདུག་སྙིང་སྟོབས་མི་འདུག་ཨ་ནི་བོད་པ་ལ་སྙིང་རྗེ་མི་འདུག་བོད་པ་ལ་ཤ་ཚ་གི་མི་འདུག་ཁོང་ཚོ་དེ་འདྲ་དྲན་གི་ཡོད་རེད་ད། ཁོང་ཚོ་འདི་བརྗེད་འགྲོ་གི་ཡོད་རེད། ཁོང་ཚོ་བོད་ནས་མར་སླེབས་དུས་སྒང་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་བསྡད་ཆོག་ཆོག་ཡོད་ཨ། འདི་གང་ག་རེད་བ། རྒྱལ་བ་རིན་པོ་ཆེ་གི་འོག་ལ་ཡོད་རྒྱུ་འབངས་མི་སེར་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཧྲ་ཐག་ཐག་དེ་ཚོ་མེད། ང་ཚོ་གི་བྱེད་ནི་རེད་ལབ་ནི་ཁོང་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད། ཁོང་ཚོ་བསམ་གྱི་ཡོད་རེད་ཨ། ཁོང་ཚོ་འདི་ཁོང་ཚོ་ཐོབ་ཐང་ཡིན་དྲན་གྱི་ཡོད་རེད། ཧ་གོ་སོང་། ཨོ་དེ་ཧ་གོ་དགོས་རེད་ད། དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ཁོ་རང་ཚོ་དེ་ཁ་རུབ་ནས་ལས་ཀ་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་རེད། དེ་བྱས་ནས་ཁོ་རང་ཚོ་གི་བི་ཌི་ཡོ་དང་ཁོ་རང་ཚོ་གི་ཨིན་བོལ་མེན་ཊི་ཁོ་རང་ཚོ་གི་ག་རེ་དང་ག་རེ་བྱས་པ་ཡིན་ནའི་ཁོ་རང་ཚོ་གི་ལས་ཀ་དེ་ཚོ་དང་ལས་འགུལ་དེ་ཚོ་ལ་ཨིན་བོལ་མེན་ཊི་ཁོང་ཚོ་དྲན་གྱི་དེ་རྐྱང་རྐྱང་ཡོད་རེད། ང་ཚོ་འདྲ་བོ་དེ་ཚོ་རེད་བ། གལ་སྲིད་འགྲོ་བ་ཡིན་ནའི་ཕ་གི་ལ་ཚུད་ཀྱི་མ་རེད། ཨ་ནི་ཚུད་ཀྱི་མ་རེད་གཅིག་པོ་མ་རེད། གལ་སྲིད་ང་ཚོ་གི་ཕ་གི་ལ་མཆན་ག་ཚོད་རྒྱག་ན་ང་ཚོ་གི་མཆན་དེ་ཁོང་ཚོ་མཐོང་གི་མ་རེད། མཐོང་ནའི་དོ་སྣང་ཡང་བྱེད་ཀྱི་མ་རེད། ག་རེ་བྱས་ལབ་ན། ང་ཚོ་གི་བཤད་རྒྱུ་དེ་ཁོང་ཚོ་ལ་དགོས་ཡ་དེ་མ་རེད་བ། དེ་ཕྱིན་ནས་ཁོ་ཚོ་གིས་ང་ཚོ་འདྲ་བོ་དེ་ཚོ་ལ་མཐོང་ངས་མ་མཐོང་མདོག་མདོག་བྱེད་ཀྱི་རེད། དེ་དངོས་ཡོད་གནས་ཚུལ་རེད་ད། དེ་བོད་ནང་ལོགས་ལ་གོ་དགོས་ཀྱི་རེད་ད། བོད་ནང་ལོགས་ལ་བོད་ཀྱི་མི་དེ་ཚོ་གོ་དགོས་ཀྱི་རེད། ཧ་གོ་སོང་ཨ། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ལ་སྡུག་ཅག་ལབ་ཀྱི་ཡོད་མ་རེད། བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་ལ་ང་ཚོ་སྡུག་ཅག་ལབ་ཀྱི་ཡོད་མ་རེད། ཡིན་ནའི་བོད་ནང་ལོགས་ནས་མར་ཡོང་མཁན་གསར་པ་འབྱོར་མཁན་དེ་ཚོ་འདུག་ཨ། དེ་འདྲའི་འགའ་ཤས་ཀྱི་མགོ་གཉིས་རེད་འདྲ་འདུག་ཨ། འོ་དེ་ཚོ་ལབ་ཀྱི་ཡོད་རེད། ཧ་གོ་སོང་། འོ་དེ་ཚོ་ཡིན་དུས་སྒང་ལ་ཁྱོད་རང་ཚོ་ཡིན་ནའི་བོད་ནང་ལོགས་ལ་ཡོད་མཁན་ཁྱོད་རང་ཚོ་ཡིན་པ་ཡིན་ནའི་ག་རེ་ཧ་གོ་གི་རེད་ལབ་ན། ཨ་ཙི་བོད་ནང་ལོགས་ནས་མར་རྒྱ་གར་བཙན་བྱོལ་ལ་འགྲོ་ནས་བསྡད་བཞག་མཁན་དེ་ཚོ་ཡག་ག་རང་མི་འདུག་ཨ་ལབ་ནས་འདི་ཁྱོད་རང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཁོ་ཚོ་རྐང་བཙུགས་ནས་བོད་ནས་མར་ཕྱི་ལོགས་ལ་བཙན་བྱོལ་ནང་ལ་ཡོང་། ཨ་ནི་མིང་ག་རེ་ཅི་ཅི་ཅིག་ག་ལབ་དགོས་རེད། ནིའུ་སི་མི་ཌི་ཡ་ཡིན་ལབ་ཡ་འདྲ་བོ། ཅི་ཅི་ཅིག་ཅི་ཅི་ཚོགས་པ་གི་ཚོགས་གཙོ་ཡིན་ལབ་ཡ་འདྲ་བོ། ཅི་ཅི་ཅིག་ཞེ་པོ་ག་ཡིན་ལབ་ཡ་འདྲ་བོ། གཉིས་གཉིས་གཉིས་གཅིག་ཡིན་ལབ་ཡ་འདྲ་བོ། ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདི་བཙུགས་ནས་ལོ་ག་ཚོད་ཕྱིན་པ་རེད། དེའི་ནང་ལོགས་ལ་ད་ཡང་མིན་ན་ནང་མི་བཀྲས་མཐོང་ལབ་ཡ་འདྲ་བོ་དང་རྒྱ་རིགས་ལབ་ཡ་འདྲ་བོ་དང་ཉ་ལི་ལབ་ཡ་འདྲ་བོ་དང་དེ་ཚོ་གཅིག་པོ་སླེབས་ཀྱི་རེད། རོ། ཡང་མིན་ན་གསར་འབྱོར་རྐྱང་རྐྱང་སླེབས་ཀྱི་རེད། ཁྱེད་རང་ང་ཚོ་འདྲ་བོ་སླེབས་ཀྱི་ཁོ་རང་མ་རེད། ག་རེ་བྱས་ནས། ཁྱེད་རང་ང་ཚོ་གི་ཚབ་དེ་སུ་ལ་སྤྲད་ཀྱི་རེད་ལབ་ན་བོད་ནས་སླེབས་རྒྱུ་དེ་ཚོ་ལ་ནི་བོད་ནས་སླེབས་རྒྱུ་དེ་ཚོ་ལ་དང་པོ་སྤྲད་ཀྱི་རེད། དེ་ཡིན་ཙང་ཁོ་ཚོ་ཕ་གི་ལ་སོ་བཙུགས་ནས་བསྡད་ཡོད་རེད། ད་ཁོ་ཚོ་བོད་ནས་སླེབས་རྒྱུ་དེ་ཚོ་དེ་ཕྱི་རྒྱལ་ཁབ་ལ་འགྲོ་ནས་ཨ་ནི་བོད་ལ་བས་ག་ར་གཡག་ནས་འོ་མ་བཞོ་བསྡད་རྒྱུ་མི་དེ་ཚོ་མེད་པ་བཙན་བྱོལ་ནང་སླེབས་ཐོབ་རྒྱུ་གོ་རྒྱུ་ལ་ཨ་ནི་བས་ག་ར་ཊེ་བལ་དང་ཀམ་པུ་ཊར་གྱི་མདུན་ལ་བསྡད་ཀྱི་ལས་ཀ་འདྲ་བོ་དེ་ལས་ཨ་ནི་ཁོ་རང་ཚོ་འདི་ཅིག་འཁྱེར་ཚར་དུས་སྒང་ལ་ཨ་ནི་རྒྱ་མི་གིས་ཁོ་ཚོ་ལ་ཨེ་པ་རོ་ཆི་བྱེད་ན། ཤག་པ་ཡག་པོ་སྤྲད་ཀྱི་ཡོད་རེད། ཧ་གོ་སོང་། སྐད་ཆ་འདི་རེད། ཤག་པ་ཡག་པོ་སྤྲད་ཀྱི་ཡོད་རེད། མ་ལི་ཤ་ཡག་པོ་བཏང་གི་རེད། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཁོ་ཚོ་གི་འདི་གི་ངོམ་སོ་དེ་འཁྱེར་གྱི་ཡོད་རེད། དེ་བྱས་ནས་ལབ་ཀྱི་ཡོད། བོད་ནས་སླེབས་མཁན་དེ་ཚོ་ག་དུས་ཡིན་ནའི་སྐད་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་རེད་ལབ་ཡ་དཔེ་དགའ་བོ་ཡོད་རེད། ཁོ་ཚོ་སྐད་གྲགས་ཆགས་ཡ་དཔེ་དགའ་བོ་ཡོད་རེད་ཁོ་ཚོ། དོ་སྣང་བྱེད་ད་མི་མང་ང་ཚོ་བཙན་བྱོལ་ནང་ལ་སྤུ་གུ་དེ་ཚོ་ལ་ག་རེ་མ་ཏླབ་ཡོད་མ་རེད་ཡ། ད་ནམ་རྒྱུན་ནང་མི་གི་ཕོ་གསར་དེ་ལྟ་ན་ཤི་དེ་ལབ་ཀྱི་ད། ང་ཚོ་པོ་ལི་ཊིག་སི་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་ཀྱི་ད། འོ་དེ་འདྲ་འདྲ་བོ་རེད། ང་ཚོ་བོད་པ་སྤུ་གུ་དེ་ཚོ། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་སྤུ་གུ་དེ་ཚོ་འོ་དེ་འདྲ་རེད། ཡག་རྟགས་རང་མ་རེད་དེ། དེ་ཡག་པོ་མ་རེད་དེ། ཡིན་ན་ཡང་ངས་ག་ལབ་དགོས་ལབ་ན་ད་དོ་སྣང་གྱིས། དོ་སྣང་མ་བྱས་ན། རང་བཙན་རང་བཙན་ལབ་ནས་ཁ་སྐམ་པོ་རྩམ་པ་སྒམ་པ་གཅིག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་རང་བཙན་ཡོད་ཁོ་རང་མ་རེད། ཡིན་ན་ཡང་རང་བཙན་ལབ་ཡག་གི་ཐབས་ཤེས་དེ་གི་བར་ལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་བོད་པ་གི་པགས་པ་གཡོགས་ནས་བཏང་ནས་རྡོ་རིང་ངན་ཚ་བཤད་མཁན་དེ་འདྲ་མང་པོ་ཅིག་བརྫངས་ཡོང་གི་ཡོད་རེད། དེ་ང་ཚོ་ཟོན་བྱེད་དགོས་ཀྱི་ཡོད་རེད་ད། གོ་ཚོད་ཟེར་ད་ངས་ལབ་ཡ་དེ་ག་རེ་ལབ་ལབ་ན། མི་ཌི་ཡ་ཁག་ལབ་ཞིག་འདུག་མང་ཆེ་འདྲ་རེད། ད་ཁོ་ཚོ་ཁ་ཤས་ཁ་ཤས་དངོས་གནས་ཉོས་བཞག་རྒྱུ་རེད་རྒྱ་མི་གིས། ཁ་ཤས་ང་རང་ཚོ་སྤུ་གུ་དེ་ཚོ་ལ་ལྟོགས་ལག་སྤྲད་ནས་རྔམ་བཅུག་གི་ཡོད་རེད་ད། ཁྱེད་རང་ལ་མིང་རག་གི་རེད། ཨ་ནི་མི་ཆེན་པོ་ཆེན་པོ་འགྲོ་ས་ལ་འགྲོ་ཐུབ་ཀྱི་རེད། ང་ཚོ་གང་ག་མི་ག་ལབ་རེད། མི་མང་དཀྱུས་མ་གི་སྤུ་གུ་རེད། གང་ག་ཉམ་ཆུང་གི་སྤུ་གུ་རེད། སུ་ཡིན་ནའི་གཞན་དང་མ་འདྲ་བ་དང་འདྲ་འདྲ་གི་ནས་མ་འདྲ་ཅིག་ཐོན་དགོས། གཞན་དང་མ་འདྲ་བ་ཅིག་བྱེད་དགོས། ཉམས་མྱོང་བསགས་དགོས། སློབ་སྦྱོང་ནི་སྦྱངས་ཡོད། ད་དེ་བེད་སྤྱོད་བཏང་ས་ཅིག་ཡག་པོ་ཅིག་རག་ན་ལབ་ནི་སུ་ཡིན་ནའི་དྲན་གྱི་རེད། ཡིན་ནའི་ཁྱེད་ཚོ་བེད་སྤྱོད་གཅིག་པོ་འགྲོ་གི་ཡོད་རེད་མ་གཏོགས་ཁྱེད་ཚོ་ལ་དངོས་ཡོད་གནས་ཚུལ་ལ་དངོས་གནས་སྡིངས་ཆ་ཅིག་རག་སོང་ན་དེ་ལ་སྤྲད་ཀྱི་རེད་ལབ་ན་སྤྲད་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟ་ཀི་ན་བྷཊ་འདྲ་བོ་ད། བུ་མོ་ཤ་ཚ་བོ་ག་འདྲ་འདུག་སྙིང་རྗེ་པོ་ག་འདྲ་འདུག་ཡིན་ནའི་སྐབས་གཅིག་ལ་མོ་ལ་སྤྱི་ཚོགས་ནང་ལ་མི་མང་གིས་ཁ་རྡུང་ཞེ་པོ་བཏང་རོགས། མོ་འགྲིག་གི་མི་འདུག་ལབ་ནས་ག་རེ་བྱས་ནས་མོ་མ་འགྲིག་པ་རེད། མོ་མ་འགྲིག་པ་མ་རེད་ད། མོ་མོ་རང་གི་དཔག་ཚོད་ཡོན་ཏན་ཏག་ཏག་ཡོད་རེད། མོ་རང་གི་བྱེད་དགོས་ཡ་ཏག་ཏག་བྱས་པ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དཔེ་མཉེས་པོ་གནང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མི་མང་གིས་བར་སྐབས་ཅིག་ལ་ད་ཨ་མ་བུ་མོ་ལྟ་སུ་ཡག་པོ་ཞེ་པོ་ཞིག་འདུག་ལབ་ལབ་ར། ད་ཐོབ་སྐྱོ་གོ་སྐྱོ་ལ་མོ་གདོང་ཉེ་པོ་ག་འདྲས་ཆགས་པ་རེད། མོ་སྤྱི་ཚོགས་ནང་ལ་མི་གིས་མ་དགའ་བ་ག་འདྲས་ཆགས་པ་རེད། མོ་སྤྱི་ཚོགས་ནང་ལ་མི་གིས་ཁ་རྡུང་བཏང་ཡ་ག་འདྲས་ཆགས་པ་རེད། ག་རེ་བྱས་ལབ་ན་མོ་ལ་བེད་སྤྱོད་ལོག་པ་བཏང་མཁན་སྒང་ནས་ཡོད་ཨ། འོ་འདི་གིས་བེད་སྤྱོད་ལོག་པ་བཏང་པ་རེད། ད་ད་རིང་གི་ཉིན་མོ་ལ་ས་ཀི་ན་བྷཊ་གོ་ཡ་འདུག་གས་མི་འདུག་ཨ། སོ་ད་ག་རང་ལབ་ཀྱི་ཡོད་རེད་ངས་ཀྱིས། ཁྱེད་རང་ཚོ་ག་ཚོད་འཕག་འཚག་བློས་མ་བློས་ཡོད་མ་རེད། Once you are on a wrong path, you are on a wrong path. སྟབས་ཡག་ནས་ད་རིང་གི་ཌེ་ཊི་ལ་ད་རིང་གི་དུས་ཚོད་ལ་ང་འདྲ་བོ་དེ་འདྲའི་ཁ་ཤས་ཅིག་སླེབས་ནས་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་ན་སྡུག་ཅག་རེད་ད། དེ་འདྲས་བྱས་ན་ཡག་པོ་རེད་ད། ཨོ། འདི་དང་འདི་དང་འདི་མི་སྡུག་ཅག་རེད་ད་ལབ་ནས་བཤད་མཁན་ཡོད་རེད། འདི་བཤད་མཁན་ཡོད་དུས་སྒང་ལ་ཁྱེད་རང་ཚོ་ཉན་ཤེས་དགོས་རེད། ང་རང་ཚོ་ལོ་ན་ཆུང་འདི་ཚོ། ལས་ཀ་ག་རེ་དང་ག་རེ་ལས་ཟེར་ནས་ང་རང་ཚོ་སོ་སོ་གི་ཅིག་བོར་ཌར་ལི་མིཊ་ཅིག་ཡོད་རེད་བ། དེ་ནས་མར་ཀོ་རོ་སི་བྱེད་རྒྱུ་ཡོད་མ་རེད་ལབ་ནས་འདི་ང་རང་ཚོ་སོ་སོ་ཧ་གོ་དགོས་ཀྱི་ཡོད་རེད། དེ་ང་ཚོ་ཧ་མ་གོ་དུས་སྒང་ལ་ང་རང་ཚོ་གི་སྤུ་གུ་མང་པོ་ཅིག་གཡང་འགྲོ་གི་ཡོད་རེད། ཧ་གོ་ས། འོ་དེ་འདྲའི་གཡང་འགྲོ་དུས་སྒང་ལ་ད་ཨི་མ་ཇིན་བྱེད་དང་། ངས་ད་ཅི་ལབ་སོང་བ། སི་མཱར་ཊི་ཝར་ཌི་ནང་ལ་སྤུ་གུ་ཕོ་གསར་གཉིས་གསུམ་འདུག་མོ་གསར་གཉིས་གསུམ་འདུག་ད་ག་ནང་བཞིན་ད་རེ་ཌི་ཡོ་ཊི་བེཊ་ལབ་ཡ་འདྲ་བོ་དེ་ཚོ་གང་ག་གཅིག་པ་རེད། You know གཅིག་པ་རེད། ང་ལ་པུ་རུཕ་ཡོད་ད་མི་མང་། ངས་པུ་རུཕ་མེད་པ་ཤེས་ཀྱི་མ་རེད་ད། Radio Tibet ལབ་ཡ་འདྲ་བོ་དེ་ཚོ་གང་ག་གསར་པ་འབྱོར་རྒྱུ་རེད་བ། ངས་ཀྱི་གསར་འབྱོར་ལབ་དུས་གང་ལ་གསར་པ་འབྱོར་རྒྱུ་ཚང་མ་ལབ་ཡོད། ཚང་མ་ལ་ཧ་གོ་སོང་ཨ། བེན་དཱས་ཚང་མ་ལབ་ཡོད། ཁྱོད་རང་ཚོ་ཞེ་པོ་ག་ཅིག་ཡིན་ལབ་ནས་ཡི་གེ་སྒང་ལ་སླེབས་ནས་བསྡད་ནས་ཞེ་པོ་ཅིག་ཡིན་བྱེད་ཀྱི་འདུག་ཨ། ཁྱོད་རང་ཚོ་དྲན་དེ་མང་ཆེ་ཅིག་ལམ་ཁ་གཡང་བསྡད་འདུག་ཁྱོད་རང་ཚོ་མགོ་འཁོར་ཚུགས་ཀྱི་མི་འདུག་ཁྱོད་རང་ཚོ་གི་ང་ཚོ་བོད་མི་སྒྲིག་འཛུགས་ལ་ལྟ་སྟངས་ཁོ་རང་ལོགས་ཀ་རེད་འདུག་ང་ཚོ་གི་ལྟ་སྟངས་དང་ཁྱོད་རང་ཚོ་གི་ལྟ་སྟངས་དེ་ལེན་སི་ལོགས་ཀ་རེད་ཤག་ཁྱོད་རང་ཚོ་དེ་བད་ཁོ་རང་བོད་མི་སྒྲིག་འཛུགས་ལབ་ན་ཐོབ་ཐང་རྐྱང་རྐྱང་རྩོད་ས་ཡོད་རྒྱུ་འདྲ་བོ་ཅིག་ལྟ་གི་འདུག་ཁྱོད་རང་ཚོ་འདི་ཧ་གོ་གི་མི་འདུག་དེ་བོད་མི་སྒྲིག་འཛུགས་དེ་ད་ལྟ་བར་དུ་གནས་ཡག་དེ་རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས་དཀའ་ལས་ཅིག་རྒྱག་ཡོད་རེད། དེ་དཀྱིལ་མ་ལ་ལས་བྱེད་མང་པོ་ཅིག་གིས་ད་ག་ནང་བཞིན་དཀའ་ལས་རྒྱག་ཡོད་རེད། ད་དེ་དཀྱིལ་མ་ལ་ཅིག་ཕ་རོ་ཌི་འདྲ་བོ་ཡིན་ན་རེད། མ་ཉེས་ཁ་གཡོག་ཡིན་ན་རེད། ག་རེ་ཅིག་གིས་ཅིག་གིས་མཛུ་གུ་བཙུགས་ཡ་འདྲ་བོ་ཅིག་ཡིན་ན་རེད། ཅིག་གིས་ག་རེ་ལྐོག་ཟ་རུལ་སུངས་ཡིན་ན་རེད། ཡོད་མ་རེད་ལབ་ཀྱི་འདུག་དེ་ཡིན་ནའི་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལ་ཡོད་རེད་ལབ་ཀྱི་འདུག་ད་ག་རེ་ཡོད་ན་རེད་མེད་ན་རེད། འདི་བྱས་ཡོད་རེད། གང་ལྟར་མ་ལྟར་དཀའ་ལས་རྒྱག་ཡོད་རེད། མི་དགེ་བ་བ་ལ་འབངས་མི་སེར། ད་ག་ནང་བཞིན་ང་དང་ང་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལ་ཡོད་རེད་ད། ཧ་གོ་སོང་བ། ཁྱོད་རང་ཚོ་བོད་ནས་སླེབས་མཁན་དེ་ཚོ་ང་ཚོ་འདྲ་བོ་དེ་འདྲ་ཡོད་རེད་ལབ་ན་ཧ་གོ་གི་ཡོད་པས། གོ་གི་མེད་བ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་རྒྱག་ནས་གསུངས་པ་གཞི་ནས་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་འདྲ་བོ་ཅིག་འདུག་ཨ། གོ་ཡ་འདུག་ཨ་ལབ་ནས་གཞི་ནས་གོ་ཚུགས་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད་ས། ཤི་ལོང་ལ་ས་དེ་བ་གི་གཡས་གཡོན་དེ་བ་ལ་མི་ཁ་ཤས་ཅིག་བོད་པ་ཁ་ཤས་ཅིག་ཨ་ནི་རྒྱ་གར་མི་རིགས་དང་ཁ་ཤི་ཡ་དང་ནེ་པ་ལི་དང་ཏ་མང་དང་གུ་རུང་དང་རྒྱ་གར་དང་ཨ་ནི་པན་ཇ་བི་དང་གང་ག་མཉམ་པོ་འདྲེས་ནས་སྤུ་གུ་ཡང་བྱུང་འདུག་ལབ་ནས་གཞི་ནས་ཁྱེད་ཚོ་གོ་ཚུགས་སོང་ཨ། མ་གཏོགས་དེ་ངས་ལ་བོད་པ་བཀྲུས་ནི་མ་དག་པ་ལབ་ཡས་ཀྱི་རྣམ་འགྱུར་དེ་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ་ཁྱོད་རང་ཚོ་གསར་པ་རྡོག་ལབ་ནས་བབས་ཚར་ཅིག་ཡིན་ཙང་ཁྱོད་རང་ཚོ་དེ་ཞེ་པོ་ཡིན། གཞན་པ་གང་ག་འབུ་སྲིན་ཡིན་ལབ་ནས་དེ་འདྲ་དྲན་གྱི་ཡོད་རེད་བ། ཧ་ལས་པ་ཡ་མཚན་པོ་རེད་ད། དེ་འདྲའི་ཚང་མ་ཡིན་དུས་གང་ལ་ངས་ག་ལབ་ཡོད་ལབ་ན། འདི་དང་འདི་འདྲ་བོ་དེ་ཚོ་མི་འདས། སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་མི་ཌི་ཡ་གི་མིང་ཅིག་འཁྱེར་ནས་ཁོ་རང་ཚོ་གི་བེད་སྤྱོད་ལོག་པ་བཏང་གི་འདུག་ཧ་ཁོ་རང་གོ་གི་མི་འདུག་འདི་ག་གཅིག་པུ་ཚད་ཀྱི་མ་རེད། མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཧེ་ཤ་ཊེག་ཡག་པོ་བྱེད་ཤེས་ཀྱི་མི་འདུག་ཁོ་ག་འདྲས་མི་ཌི་ཡ་ཡིན་ལབ་ཡོད་རེད། ད་འདི་ཁོ་ང་ལ་ཡུལ་ཤེས་ནས་ག་ལབ་ཡོད་རེད། ང་ལ་ལའིཀ་སི་དང་བིའུ་སི་དང་སབ་སི་ཀ་རའིབ་དགོས་ཀྱི་མི་འདུག་ས། ཁྱོད་ལ་དགོས་ཀྱི་མེད་ན་ག་རེ་ཧང་སང་ཡ་རེད། ང་ལ་ད་དགོས་ཀྱི་འདུག་ཁྱོད་ག་རེ་གཡུང་དྲུང་ལ་ཁྱབ་བསྒྲགས་བཏང་གི་འདུག་དེ་སྐལ་བཟང་ཕུན་ཚོགས་ལ་ཡང་ཁྱབ་བསྒྲགས་བཏང་གི་འདུག་སྐལ་བཟང་ཕུན་ཚོགས་ལ་ནེ་གེ་ཊིབ་ཀེམ་པེན་རེད་ད་འདི། འདི་ནེ་གེ་ཊིབ་ཀེམ་པེན་རེད། སྐལ་བཟང་ཕུན་ཚོགས་ལ་གྱོང་རག་ཡོད་རེད་ད། ཡིན་ན་ཡང་། ད་ད་འདོད་ཡིན་ནའི་སང་ཉིན་ཁོ་འགྲོ་ཡ་རེད་ལབ་ཀྱི་འདུག་ད་འགྲོ་ཡ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་རེད། ཡིན་ནའི་ང་ལ་ཁྱབ་བསྒྲགས་བཏང་གི་མེད་བ་ལ། ཡིན་ནའི་མོ་གོ་ང་ལ་མི་གི་ཁ་རྡུང་བཏང་ས་ཅིག་བཟོས། ཨ་ནི་ང་ལ་བས་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ། ད་འདོད་ཨ་ནི་ཁྱབ་བསྒྲགས་རྗེས་ལ་བཏང་ཆོག་རེད་ལབ་བྱས་ད་འདོད། ཧམ་པ་རེད་བ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་འདོད་ངེད་ཀྱིས་བྲིས་བཞག་རྒྱུ་ཀ་མེན་དེ་བསུབ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མོ་གོ་ལབ་མཁན་མི་གི་ཀ་མེན་དེ་བསུབ། འདི་དང་འདི་མཉམ་དུ་མི་11གིས་ཨ་ནི་མཉམ་ཞུགས་གནང་རྒྱུ་དེ་དེ་ཚོ་ལ་མཐོང་ཆུང་རེད་བ། དེ་འདྲས་བྱས་པ་ཡིན་ན་མི་ཌི་ཡ་གི་ལས་ཀ་དེ་འདྲས་འདྲ་བོ་ཕྱོགས་རིས་དཔུང་རིས་འཁྱེར་ནས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོ་ག་ནས་ཡོང་གི་རེད། ངས་དྲི་བ་བཏང་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ག་ནས་གོ་གི་རེད། དངོས་གནས་བྱས་ན་ངས་ཀྱི་ཨ་ད་བྱས་བསྡད་ཡ་ལས་ཀ་དེ་ཁོས་ཀྱི་བྱེད་དགོས་ཡ་རེད་ད། ཁོ་གིས་བྱེད་དགོས་ཡ་རེད། ཚེ་རིང་སྐྱིད་ཀྱིས་བྱེད་དགོས་ཡ་རེད། བུ་ཆུང་ཁ་བཏགས་ཀྱིས་བྱེད་དགོས་ཡ་རེད། འདི་ཚོ་དྲན་གི་འདི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཅེ་ནལ་གྱི་མིང་གི་མཐོང་གི་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་བཏང་ནས་བསྡད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་ཚོ་གི་ལས་ཀ་ཡག་ག་བྱེད་ཀྱི་ཡོད་མ་རེད། ཚེ་རིང་སྐྱིད་སྒང་ལ་ཡིན་པ་ཡིན་ན་ངས་སྔོན་མ་ཡང་བཤད་ཡིན་པ་ཁྱེད་རང་ཚོ་ལ། ཚེ་རིང་སྐྱིད་དང་ཟླ་སྒྲོན་གྱི་སྒང་ལ་ངས་སྐབས་ཅིག་ལ་ཁྱེད་རང་ཚོར་བཤད་ཡིན་པ། ཚེ་རིང་སྐྱིད་འདྲ་བོ་ཞིག་ཡིན་པ་ཡིན་ན་མོས་ཀྱི་གཞས་ཅིག་བྲིས་ནས་བོད་ནང་ལོགས་ལ་ཞེ་པོ་སྐད་གྲགས་ཆགས་པ་རེད་ཟེར། མོས་གཞས་ག་འདི་བྲིས་པ་རེད་ལབ་ངས་དེ་དུས་དྲི་བ་བསྐུར་ཡིན་པ། ངས་ད་ལྟ་ཡང་དྲི་བ་བསྐུར་གི་ཡོད། མོས་ཀྱི་གཞས་ཨེ་འདྲ་ག་རེ་བྲིས་ཡོད་རེད་ཀྱི་བོད་ནང་ལོགས་ལ་སྐད་གྲགས་ཆགས་དགོས་ཡ་གཞས་ག་འདི་རེད། དེ་འདྲས་ཀྱི་ཁྱེད་རང་ཚོ་སྐྱག་རྫུན་བཤད། ཁྱེད་ཚོ་ང་ལ་པོ་རོབ་ལེམ་ག་བ་འདུག་ལབ་དུས་ག་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱལ་རབས་རྫུན་མ་འདྲ་བོ་དང་ལོ་རྒྱུས་རྫུན་མ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། མ་བྱིན་ནས་བྱིན་ཡིན་ལབ་ཡ་འདྲ་བོ་གི་མིང་རྫུན་མ་འདྲ་བོ་དེ་འདྲ་ཁྱེར་ནས་སླེབས་ཀྱི་འདུག་ཨ། འོ་དེ་ཚོ་འགྲིག་གི་ཡོད་མ་རེད། ཚེ་རིང་སྐྱིད་འདྲ་བོ་ཞིག་ཡིན་པ་ཡིན་ན་མིས་ཊི་བེཊ་ཨེག་ལོ་ཏ་ཡིན་པ། མོ་སྐབས་ལ་ད་བསྡུར་མཁན་ཁོ་རང་མེད་བ། ཀམ་སེ་ཀམ་སྒྲོལ་མ་ཚེ་རིང་སྐབས་ལ་ད་བསྡུར་མཁན་ཡོད་རེད་ད། གསུམ་རེ་བཞི་རེ་ཞིག་ཡོད་རེད། ཚེ་རིང་སྐྱིད་སྐབས་ལ་བསྡུར་མཁན་ཁོ་རང་མེད་བ། མོ་རང་གཅིག་པོ་ཀ་རའུན་གྱོན་འགྲོ་ར། དེ་འདྲས་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནའི་སྤྱི་ཚོགས་ནང་ལ་ཞེ་པོ་འཇོན་ཡིན་ཞེ་པོ་དགའ་བྱས་ཡིན་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལས་བྱ། ཚེ་རིང་སྐྱིད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཡོད་མ་རེད་ད། ཁྱེད་རང་གིས་ད་ལྟ་ལས་ཀ་ལས་ནས་འགྲོ་བསྡད་ས་ནི་ད་བར་སྐབས་ཅིག་ལ་ཁྱེད་རང་ཚོ་Voice of America་ལས་ཀ་ལས་ནས་འགྲོ་བསྡད་ས་ཅིག་ཡོད་ཨ། འོ་དེ་ཡན་ཆད་དང་པོ་ཨོ་ཕར་དེ་ང་ལ་སླེབས་རེད་ད། ཧ་གོ་གི་ཡོད་ན། དང་པོ་ཨོ་ཕར་དེ་ང་ལ་སླེབས། ཨ་ནི་གང་འཚམ་ཅིག་ལ་ངེད་ཀྱི་སྐད་ཆ་དེ་སྒང་ལ་ག་ལབ་དགོས་རེད། ཏག་ཏག་མ་བསྡད་དེ་སྒང་ལ་ཨ་ནི་དེ་ཁྱེད་རང་ལ་ཤོར་བའི་སྐད་ཆ་ཨ་ནི་གང་འཚམ་ཅིག་ནི་ཨ་ནི་དེ་ཁྱེད་རང་ལ་ཤོར་བ་གཅིག་པོ་ཚད་ཀྱི་མ་རེད། དེ་གི་ད་ག་རང་གི་སྦུག་ལ་ཡང་རྗེས་ལ་སོ་ཡ་ལ་ལ་ནི་སོ་ཡ་ལ་ཝ་ངེད་ཀྱི་པྲོ་གྲམ་རེད། པྲོ་གྲམ་གྱི་མིང་དེ་ངེད་ཀྱིས་བཟོས་རྒྱུ་རེད། ཧ་གོ་སོང་ཨ། སོ་ཡ་ལ་ལ་ངས་བཟོས་ཀྱི་ཡོད་རེད། ཡིན་ནའི་སོ་ཡ་ལ་གི་པྲོ་གྲམ་འདི་བུ་མོ་གཞན་པ་ཅིག་གིས་དར་སོ་བཏང་ནས་འགྲོ་གི་འདུག་བུ་མོ་གཞན་པ་ཅིག་གིས་ཧོ་སི་ཊི་བྱས་ནས་འགྲོ་གི་འདུག་དེ་བུ་མོ་དེའི་མིང་ངས་ང་བརྗེད་ཤག་ངས་ལབ་ཡི་ད། དེ་Voice of America དང་RFA དེ་ཚོ་ལ་ང་དྲི་བ་དྲིས་ལན་ལ་ད་ང་སྐད་ཆ་བཤད་ཡ་ཡོད་གི་འདུག་དེ་ཚོ་སྙིང་རྗེ་མིང་གཅིག་པོ་ཆེན་པོ་རེད་མ་གཏོགས། དྲི་བ་ག་རེ་བསྐུར་ཡིན་ཁོ་རང་ཚོས་མགོ་ཚོས་ཀྱི་ཡོད་མ་རེད། ཁོ་རང་ཚོ་ད་ག་ལས་ཀ་བྱས་ཡིན་པས་ལབ་ན་བྱས་ཡིན་ལབ་ཡ་ཅིག་ལྟོས་དང་ལ་དེ་གང་དེ་དང་ཕན་ཐོགས་ཡ་མེད་རྒྱུ་ཅིག་འོ་དེ་འདྲ་རྐྱང་རྐྱང་རེད། དེ་ཡིན་དུས་གང་ལ་དེ་འདྲ་རྐྱང་རྐྱང་གི་དྲི་བ་དྲིས་ལན་རེད། ཨ་ནི་ཚང་མ་ཨེ་ཌིཊ་རྐྱང་རྐྱང་བྱེད་ཀྱི་རེད། དེ་བྱས་ནས་ང་དེ་ཚོ་ལ་ག་ས་དྲི་བ་དྲིས་ལན་དེ་ནི་ང་འདོད་པ་མེད་ལ་ངས་སྔོན་མ་ནས་ལབ་ཡིན་པ། དེ་ག་གཅིག་པུ་ཚིག་མ་དེ་འདྲའི་གི་བརྒྱུད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་Voice of America རླུང་འཕྲིན་ཁང་ལ་འགྲོ་དང་RFA རླུང་འཕྲིན་ཁང་ལ་དེ་ག་ལ་ང་ཚོ་བོད་པ་མི་དེ་ཚོ་ཕར་ཁོ་ར་ད་ཞེ་པོ་ཅིག་མིང་ཆེན་པོ་ཅིག་གིས་ང་ལ་འབྲེལ་བ་བྱས་སོང་བསམ་བསམ་འགྲོ་གི་འདུག་དེ་ཚོ་གང་ག་ནོར་བ་རེད། དེ་ཚོ་གང་ག་ག་ལབ་དགོས་རེད། མགོ་སྐོར་མགོ་སྐོར་བཏང་གི་ཡོད་རེད། ཧ་གོ་སོང་ངས། གཡོལ་གི་ཡོད་རེད། མགོ་སྐོར་བཏང་གི་ཡོད་རེད། ད་ག་རང་རེད། ཁག་པོ་ཅིག་མ་རེད། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཐོན་དགོས་རེད། ད་ཐོན་དགོས་རེད། ཐོན་དགོས་རེད་ལབ་དུས་སྐབས་ཐོན་ནས་ད་ཇ་ཇ་ཇ་འདག་པ་རྙོག་པ་ནང་བཞིན་ཐོན་སླེབས་སོང་། ཕན་ཐོགས་མཁན་གཅིག་འདུག་གས་ང་ཚོ་སྤྱི་ཚོགས་ལ་ད། ཕན་ཐོགས་མཁན་གཅིག་ཡོད་མ་རེད། གང་ག་གནོད་པ་རྐྱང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 ་རེད། ད་ཐོན་དགོས་རེད་ལབ་དུས་སྒང་ག་འདྲས་ཐོན་དགོས་རེད། ཐོན་སྟངས་ག་འདྲས་རེད། དེ་བཅས་བསམ་བློ་མ་བཏང་ནས་ཐོན་དགོས་རེད་ལབ་དུས་སྒང་ཚང་མ་ཐོན་ཐོན་བཅུག་དུས་སྒང་ལ་ད་ཐོན་སོང་། ད་བོད་པའི་གི་བུ་གི་ཞབས་འདྲེན། བུ་མོ་གི་ཞབས་འདྲེན། མི་རྒན་པའི་གི་ཞབས་འདྲེན། ལོ་ཆུང་བ་གི་ཞབས་འདྲེན། སྤུ་གུ་གི་ཞབས་འདྲེན། ཞབས་འདྲེན་གང་ག་ཐོན་ཡོང་གི་འདུག་ད་དེ་འདྲས་རེད། ཨ་ནི་ན་བཟའ་དམར་མོ་གོན་མཁན་གི་ཞབས་འདྲེན། ཚང་མ་གི་ཞབས་འདྲེན་ཐོན་ཡོང་གི་འདུག་དེ་ཚོ་ཚང་མ་ང་ཚོ་བརྗེད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་འདྲས་འདུག་འདུག་བྱས་ནས་སླེབས་ཀྱི་ཡོད་རེད་ལབ་ནས། ད་ངས་ཁོ་ལ་ལན་ག་རེ་བརྒྱབ་འདུག་ང་ཧ་གོ་གི་ཡོད་རེད་བ། ངས་ཁྱེད་རང་ལ་ལའིབ་བྷོ་རོཌ་ཀ་སི་ཊི་བྱེད་དགོས་ལབ་ཡ་དེ། ངས་ཀྱི་མེ་སེ་ཇི་དེ་མི་མང་ལ་སྤྲད་ཡ་མེ་སེ་ཇི་ཡོད་རེད་བ། ངས་ཀྱི་སྐད་ཆ་དེ་མི་མང་ལ་གོ་གོ་དགོས་ཡ་དེ་ཨེ་ཌིཊ་བྱས། ཨ་ནི་སྤྲད་སྤྲད་བཏང་དེ་འདྲས་མ་བྱུང་ན་བསམ་ནས། ཀོན་ཊེག་སི་གི་ཕྱི་ལོགས་ལ་མ་འགྲོ་ན་བསམ་ནས་ངས་ཁྱེད་རང་ལ་ལའིབ་འགྲོ་དགོས། ཇེ་སེ་གི་ཏེ་སེ་ག་འདྲས་འདུག་དེ་འདྲས་རང་ངས་ལའིབ་འགྲོ་དགོས་ལབ་ངས་ལབ་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་ཁྱེད་རང་ལ་ཁྱེད་རང་གི་ཇར་ནལ་ལི་ཛམ་སྒང་ལ་དང་ཁྱེད་རང་གི་ཇར་ནལ་ལི་ཛམ་གི་ཨིན་ཊེ་གི་རི་ཊི་སྒང་ལ་ངས་ཀྱི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ཁྱོད་རང་གིས་དང་པོ་ནས་ཧོམ་ཝོག་བྱེད་དགོས་ཀྱི་རེད། ང་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་ཁོ་རང་ག་རེ་རེད་ལབ་ནས། ཁྱོད་རང་འདི་ཁོ་རང་ཧ་གོ་གི་མེད་ན་ད་ག་སེ་དྲི་བ་དྲིས་ཡིན་ལབ་ནས་ཁྱོད་རང་མི་མང་གི་དུས་ཚོད་ག་ཅིག་འཕྲོ་བརླག་བཏང་གི་ཡོད། ངའི་དུས་ཚོད་ག་ཅིག་འཕྲོ་བརླག་བཏང་གི་ཡོད། རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་སྤྱི་འཐུས་ལ་ལངས་དགོས་ཡ་གི་རྒྱུ་མཚན་ཁོ་རང་ང་ཁྲིམས་བཟོ་དགོས་ཀྱི་ཡོད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ང་གཉིས་གཉིས་ཀ་གི་མཐོང་ཡོད་རེད་བ། ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་རྙོག་དྲ་ག་འདྲས་དང་ག་འདྲས་བྱུང་མ་སོང་། དམིགས་བསལ་གྱི་ཁྱེད་རང་ཚོ་RFA གིས་ང་ལ་དྲི་བ་བསྐུར་ནས། འདི་སྒང་ལ་sexual assault སྒང་ལ་དྲི་བ་བསྐུར་ཚར་བའི་རྗེས་ལ་དྲི་བ་དེ་གཡོལ་ཡིན་པ། འདི་གང་ག་ཡིན་ཚར་བའི་རྗེས་ལ་ད་རིང་ཁྱོད་རང་འདི་ནས་ཐར་གྱི་རེད་བསམ་ནས་ད་འདོད་ཡིན་ན་རྙིང་པ་སྐད་ཆ་མ་བཤད་གོ་གསར་པ་བཤད་གོ་ལབ་ན་གསར་པ་མ་གོ་གསར་པ་གི་ཨ་ཕ་བཤད་པ་ཡིན་ནའི་སྤྱི་འཐུས་སྒང་ལངས་ཡ་རེད། སྤྱི་འཐུས་ལབ་དུས་སྒང་ལ་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་མཁན་སྒང་སླེབས་ཚར་དུས་སྒང་ལ་དེ་ང་ཚོ་ཁྲིམས་བཟོ་དགོས་ཀྱི་ཡོད་རེད། ཁྲིམས་ལ་རང་ལྟ་དགོས་ཀྱི་ཡོད་རེད། ག་འདྲས་འདྲ་པོ་ཁྲིམས་བཟོ་མཁན་འདི་སྒང་སླེབས་ཡོང་དུས་སྒང་ལ་ཡར་བསྐོར་མར་བསྐོར་ག་བ་ནས་བསྐོར་ན་ཡང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་སྒང་ལ་ལས་ཀ་ལས་རྒྱུ་དེ་སྒང་སླེབས་ཀྱི་ཡོད་རེད། གཡོལ་ཐབས་ཡོད་མ་རེད་ད་ལབ་ངས་འདི་ལབ། ཧ་གོ་སོང་ཨ། ད་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གིས་ཨ་ནི་སབ་སི་ཀི་རིབ་ཤན་དང་བིའུ་སི་སྒང་ལ་ཁྱོད་རང་ལ་འབྲེལ་བ་བཟོ་གི་མི་འདུག་ལབ་སོང་། ཡིན་ནའི་ང་ལ་བཟོ་གི་འདུག་ག་ལབ་ན་ཀེན་ཌི་ཌེ་ཊི་ང་རེད་བ། གལ་སྲིད་ཁྱོད་རང་ལ་བིའུ་སི་དང་ལའིག་སི་ཁོ་རང་དགོས་ཀྱི་མི་འདུག་ལབ་པ་ཡིན་ན་ཁྱོད་རང་བི་ཌི་ཡོ་བཟོ་གི་ཡོད་ན་ང་ཁྱོད་རང་གི་བི་ཌི་ཡོ་ལ་ག་རེ་བྱས་ནས་ཡོང་དགོས་རེད། ཁྱོད་རང་གིས་ནི་གཡུང་དྲུང་ལབ་ནས་ཁྱབ་བསྒྲགས་བཏང་གི་འདུག་སྐལ་བཟང་ཕུན་ཚོགས་འབྱུང་གནས་ལབ་ནས་ཁྱབ་བསྒྲགས་བཏང་གི་འདུག་ང་ལ་ཁྱབ་བསྒྲགས་ཁོ་རང་མ་བཏང་བ་ཡིན་ན། དེ་བིའུ་སི་དང་སབ་སི་ཀི་རིབ་ཤན་དགོས་ཀྱི་མི་འདུག་ལབ་པ་ཡིན་ན། དེ་ཁྱོད་རང་གི་ལབ་སྟངས་སྙིང་རྗེ་པོ་ཞིག་ལག་ཁ་བྱས་པ་རེད། དེ་འདྲའི་འདྲ་བོ་དགོས་ཁོ་ཁྱོད་རང་མི་གཞན་པ་ལ་གཡོག་ཨ། ང་ལ་མ་གཡོག་ཨ་ལོ། ཧ་གོ་སོང་ཨ། རྡོ་རྗེ་དམ་འབྲུག་ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་དམིགས་བསལ་གྱི་ཁྱོད་རང་གིས་མི་གཞན་པ་ལ་རོ། ཨ་ནི་ང་ལ་སྨྱོན་མ་ལབ་ཡ་དང་ང་ལ་ཀི་རེ་ཟི་ལབ་ཡ་དང་དེ་འདྲའི་སྒང་ལ་ཁྱོད་རང་གིས་བློ་ཁོག་སྤྲད་ཀྱི་འདུག་ཨ་ནི་ངས་ཀྱི་འདི་སྒང་ལ་ཚིག་བྲིས་ནས་ལན་རྒྱག་རྒྱུ་འདི་ཀ་མེན་འདི་ཁྱོད་རང་གིས་བསུབ་ཀྱི་འདུག་མེད་པ་བཟོ་གི་འདུག་དུས་དེ་སྒང་ལ་ཁྱོད་རང་གི་ཇར་ནལ་ལི་ཛམ་གྱི་ཨིན་ཊེ་གི་རི་ཊི་འདི་ག་བ་བརླག་སོང་། ཁྱེད་རང་ཇར་ནལ་ལི་ཛམ་ཅི་ག་ལབ་ཀྱི་རེད། ཇར་ནལ་ལི་ཛམ་ར་དེ་ག་ལབ་ཀྱི་རེད། མི་ཌི་ཡ་ཁག་གི་མི་ཡིན་ལབ་ནས་ཨ་ནི་ཁྱོད་རང་གི་ངོམ་སོ་དང་རྣམ་དཔྱོད་དེ་ག་བ་བརླག་སོང་། ངས་འོ་དེ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གིས་ང་ལ་ཏ་རིག་18་ཞོགས་ཀས་ཆུ་ཚོད་10པ་ལ་ཨིན་ཊར་བིའུ་འགྲོ་གི་ཡིན་ལབ་ནས་ཁྱབ་བསྒྲགས་ཁོ་རང་བཏང་མི་འདུག་འོ་དེ་ད་རིང་རེད། ད་རིང་ཞོགས་ཀས་རེད་ད། ཡིན་ནའི་སང་ཉིན་ཏ་རིག་19་ཆུ་ཚོད་9པ་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ་ནས་ཁྱབ་བསྒྲགས་དེ་ཁྱེད་རང་བཏང་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ཉི་མ་ཁ་ཤས་ཤིག་སྔོན་ལ་གཡུང་དྲུང་ལབ་མཁན་དེ་ལ་ཉི་མ་གཉིས་གསུམ་གྱི་ཁྱབ་བསྒྲགས་བཏང་ནས་ཁྱེད་རང་གིས་བཞག་ཡོད་རེད། ཡིན་ནའི་ང་ལ་བཏང་གི་ཡོད་མ་རེད། དེ་ག་རེ་མཐོང་གི་ཡོད་ལབ་ན་དེ་གི་བྷ་ཡས་སྟོན་གྱི་ཡོད། ཧ་གོ་སོང་ཨ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ཁྱོད་རང་གི་རོ་ཨ། མི་དེ་ཚོ་ལ་མི་མང་ལ། ཁྱོད་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཀེན་ཌི་ཌེ་སི་སྒང་ལ། ད་འདོད་ཡིན་ནས་བསམ་བློ་རྒྱབ་ལྗོངས་བལྟ་ནས་བསམ་བློ་བཏང་ནས་ཨ་ནི་ལྟ་རོགས་བྱེད་མ་གཏོགས་དེ་འདྲའི་མི་ལ་ཁ་བཏང་གི་ཡོད་མ་རེད། དེ་འདྲའི་ལབ་ན་འགྲིག་གི་ཡོད་མ་རེད་འདྲ་བོ་ལབ་ནས་ཁྱེད་རང་ག་རེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ད་ལ་ལི་རེད་པས་ལབ་དེ་ངས་འོ་དེ་རང་ལབ་རེད། ཧའུ་ས་ཁྱོད་བར་གེན་བྱེད་བསྡད་འདུག་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཕ་རེང་ཀ་ལི་ལབ་ན་ཁྱོད་རང་གི་ཨིན་ཊར་བིའུ་གི་ང་ལ་བེ་ནི་ཕིཊ་གས་ཀུ་ཅིག་བྱེད་ཀྱི་མ་རེད། ཡིན་ན་ཡང་ངས་ཁྱོད་རང་ལ་རོ། ལའིབ་ཨིན་ཊར་བིའུ་བྱེད་དགོས་ལབ་ཡ་དེ་ག་རེ་རེད་ལབ་ན་པབ་ལི་སི་ཊི་ཆེད་དུ་མ་རེད་ད། ངས་ཁྱོད་རང་ལ་ལའིབ་ཨིན་ཊར་བིའུ་བྱེད་དགོས་ལབ་ཡ་དེ་ངས་ག་རེ་བསམས་ལབ་ན་ཁྱོད་རང་གི་ནོར་འཁྱོག་ཁ་ཤས་ཅིག་ཡོད་རེད་དེ་ངས་ཀྱི་མི་མང་ལ་ད་ག་རང་ལ་at the spot བཤད་ཐུབ་ན་ཁྱོད་རང་འདི་ལ་ཨེ་ཌིཊ་བྱེད་ཡ་གི་གོ་སྐབས་རག་གི་མ་རེད་བ་བསམ་ནས་ངས་དེ་བྱས་ནས་ངས་ཁྱོད་རང་ལ་ལའིབ་ཨིན་ཊར་བིའུ་འགྲོ་དགོས་ལབ་ནས་ལབ་དགོས་ཡ་གི་རྒྱུ་མ་རྒྱུ་མཚན་དེ་ཡིན། རེད་བ། ཨ་ནི་ད་ག་རང་ཡིན། ང་གི་ཨ་ནི་ཁྱེད་རང་གི་ལབ་ཡ་དེ་ཡང་ད་ངས་ཀྱི་མི་མང་ལ་ག་རེ་བཤད་འདོད་ཡོད་ན་ག་རེ་སྐད་ཆ་བཤད་ཡ་ཡོད་ན་བཤད་ཐུབ་ཀྱི་རེད། ངས་ཀྱི་ག་རེ་ཟ་དེ་བི་ཌི་ཡོ་དེ་ནང་ལ་ཡོང་ནས་ཁྱེད་རང་གི་མི་མང་ལ་ལན་འདེབས་ག་རེ་སྤྲད་ཡ་ཡོད་ན་ཁྱེད་རང་དེ་ནས་སྤྲད་ཡ་ཡོད་ལབ་དེ་ངས་ལན་འདེབས་སྤྲད་ཡ་དེ་ངས་མི་མང་ལས་ལྷག་ག་ཁྱོད་རང་ལ་སྤྲད་ཡ་ཡོད། མི་མང་ལ་ད་ང་རྟག་པར་རེ་བཞིན་ང་རང་གི་ལའིབ་ནི་ལའིབ་སེ་ཤན་ནི་ངས་ག་རེ་བཤད་དགོས་དེ་ངས་ཚང་མ་བཤད་ཀྱི་ཡོད། ག་རེ་ཡིན་པ་དེ་ཡིན་པ་བཤད་ཀྱི་ཡོད། ཧ་གོ་སོང་ཨ། ད་ངས་ཀྱི་ད་རིང་འདི་ཝོཊ་དེ་སྤྱི་འཐུས་ཀྱི་འོས་མི་དེ་ཐོབ་ན་ང་ལས་ཀ་ལས་ཀྱི་རེད། སྤྱི་འཐུས་ཀྱི་འོས་མི་དེ་མ་ཐོབ་ན་ཡང་ང་ལ་འགྱོད་པ་སྤུ་ཙམ་ཡང་མེད་ལབ་ནས་ངས་ལབ་ཚར་བ་རེད། ཡིན་འདི་མི་མང་སྒང་ལ་རག་ལས་ཀྱི་རེད། མི་མང་ལ་ང་དགོས་ཀྱི་འདུག་དང་མི་འདུག་ལབ་ནས། ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་ང་ལངས་དགོས་ཡོད། ང་ལ་དགོས་ཀྱི་ཡོད་ལབ་ནས་ང་གཅིག་པུ་ལངས་ནས་འགྲིག་གི་ཡོད་མ་རེད། དེ་ང་སྔ་ས་ནས་ཧ་གོ་གི་ཡོད། ང་རང་ཡིན་ནའི་ད་ལྟ་བར་དུ་སྤྱི་འཐུས་འོས་མི་སྒང་ལངས་ཀྱི་ཡིན་ལབ་ཡོད་ན་ངས་མི་མང་ལ་དེ་འདྲའི་འདྲ་བོ་ཅིག་སྤྱི་འཐུས་དགོས་ཀྱི་འདུག་ང་དེ་འདྲའི་འདྲ་བོ་ཅིག་སྤྱི་འཐུས་ངས་བྱེད་ཐུབ་ག་བསམ་ནས་མི་མང་གི་ན་ཚ་གང་ག་ཧ་གོ་ནས་ལོ་4་དང་5་དེ་གི་བར་ལ་ངས་མི་མང་རེ་རེ་གཉིས་གཉིས་ཀྱི་དཀའ་ངལ་གང་ག་ངས་དེ་ནས་བཤད་ཡིན། བཤད་པ་མ་ཟད་འདི་ལ་ངས་ཀྱི་ཞིབ་འཇུག་བྱས་ནས་དེ་འདྲས་བྱས་ན་ཡག་པོ་འདུག་དེ་འདྲས་མ་བྱས་ན་ཡག་པོ་འདུག་དེ་ཚོ་ཡན་ཆད་ངས་བཤད་པ་ཡིན། ཧ་གོ་སོང་ཨ། ཐ་ན་རྒྱ་གར་ཡན་ཆད་ཀྱི་རྙོག་དྲ་ཡན་ཆད་ལ་ངས་ཀྱི་ལག་པ་འཐམ་ཐུག་ནས་སྐད་ཆ་ཡག་པོ་བྱས་ནས་ངས་བཤད་ཐུབ་མྱོང་། ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་སྒང་ལ་དེ་འདྲས་ཀྱི་ངས་ཀྱི་དེ་དུས་སྒང་ལ་རྐུབ་བཀྱག་མེད་ནས་བྱེད་ཐུབ་ཀྱི་འདུག་ན་ངས་རྐུབ་བཀྱག་ཡོད་ནས་ཁྲིམས་བཟོས་ནས་མི་མང་ལ་ངས་ཞབས་ཕྱི་ཅིག་ཞུ་ཐུབ་ཀྱི་རེད་ལབ་ནས་ངས་ཀྱི་ཉི་མ་རྟག་པར་རེ་བཞིན་ངས་མི་མང་ལ་བཤད་ཀྱི་ཡོད། དང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྤྱི་ཟླ་2་པ་ལ་རེད་ལབ་ནས་ངས་དང་པོ་ད་རིང་གཞི་ནས་དོན་ནས་ཡོང་ནས་བཤད་ནས་ཁྱད་པར་སྤུ་ཙམ་འགྲོ་གི་མ་རེད། ངས་ལོ་4་བཏང་ཚར་རེད། ལོ་4། ལོ་4་བཏང་ནས་ད་འདོད་ཡས་མི་མང་གོ་གི་མི་འདུག་ལབ་ན་ཨ་ནི་མི་མང་གོ་གི་ཡོད་མ་རེད། ཨ་ནི་དང་པོ་ད་རིང་ང་ཞེ་དྲག་ཞེ་དྲག་འཕག་འཚག་ལོག་རྒྱུག་ཁྱེད་རང་ཚོ་གི་བི་ཌི་ཡོ་བཅོས་ག་བ་ག་ས་ལ་དྲི་བ་དྲིས་ལན་འདྲ་བོ་བྱས་ནས་ཐོབ་ཀྱི་ཡོད་པ་ཡིན་ན་ད་དཔེ་རེད་ལབ་ཡ་རེད་ཨ། རོ། གཞན་ངས་ལོ་4་བཏང་ཚར་རེད་མི་མང་ལ། ལོ་4་བཏང་ནས་ངས་ཀྱི་དེ་ག་ཚིག་མང་པོ་ཅིག་བཤད་ནས་མི་མང་ལ་ཆབ་སྲིད་བསླབ་ཡོད། ད་ངས་ཀྱི་མི་མང་ལ་ཆབ་སྲིད་ཀྱི་འགྲོ་སྟངས་འཛམ་བུ་གླིང་གི་མཐོང་རྒྱ་ཆེན་པོ་དེ་དེ་ག་གཅིག་པུ་ཚིག་མ་རེད། ང་ཚོ་དབུ་མའི་ལམ་གྱི་སྒང་ནས་གོ་བ་ཡག་པོ་ཅིག་སྤེལ་ཐུབ་ཡོད། ད་ག་གཅིག་པུ་ཚིག་མ་རེད། ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་ཚོད་ཟིན་པོ་བྱེད་དགོས་ཀྱི་འདུག་ང་ཚོ་ཁྱོ་ག་ཕོ་ཁྱོ་ག་དེ་ཚོ་བསླབ་བྱ་དེ་འདྲ་ཆགས་ཡོང་གི་འདུག་ག་རེ་ཅིག་ཆགས་ཡོང་གི་ཡོད་རེད། ང་ཚོ་གི་རྩ་བ་དེ་ག་བ་ལ་ནོར་གྱི་འདུག་ང་ཚོ་ག་བ་ག་བ་ནས་བདག་པོ་རྒྱག་དགོས་ས་རེད། ངས་དེ་གང་ག་བཤད་ཚར་བའི་རྗེས་ལ། དང་པོ་ད་རིང་མི་ཁ་ཤས་ཅིག་སྤྱི་འཐུས་འོས་མི་ལ་ལངས་ཀྱི་ཡིན་ལབ་ནས་ག་བ་ག་ས་ལ་དྲ་རྒྱ་སྒང་ལ་ཐོན། ཨ་ནི་ཐད་གཏོང་སྒང་ལ་ཐོན་བྱས་ནས། ངས་ལོ་4་5་གི་དཀའ་ལས་རྒྱག་རྒྱུ་དེ་ཁོང་ཚོ་ད་ག་སེ་དབོར་ནས་འཁྱེར་ཐུབ་ཀྱི་རེད་པས་ལབ་ན་ང་གད་མོ་ཤོར་ས་རེད། ཡིན་ནོ། དེ་ནས་ད་བསམ་བློ་བཏང་ཡ་རེད། ཨ་ནི་ང་ཚོ་བོད་མི་མང་ལ་ཀླད་པ་མི་འདུག་ལབ་ཡ་རེད། ཧ་གོ་སོང་ཨ། གཞན་མ་གཏོགས་ཁྱེད་རང་ཚོ་འགའ་ཤས་ཅིག་མི་ཌི་ཡ་གི་ཁ་མཚམས་མཚམས་RFAགི་རྭ་ཅོ་འདྲ་བོ་ཅིག་གྱོན་ནས་ཡོང་། མཚམས་མཚམས་Voice of Americaགི་རྭ་ཅོ་འདྲ་བོ་ཅིག་གྱོན། མཚམས་མཚམས་Aha Momentགི་རྭ་ཅོ་འདྲ་བོ་ཅིག་གྱོན་བྱས་ནས་ཡོང་ནས་ཁྱེད་རང་ཚོ་གི་ཨ་ནི་ཞེ་པོ་ཅིག་མི་མང་ལ་གོ་བ་ཅིག་སྤེལ་ཐུབ་ཀྱི་རེད་ལབ་ན། འདི་སྙིང་རྗེ་འགྲོ་སྟངས་རེད་བ། ཚང་མས་གི་གཅིག་གཅིག་ལ་གུས་བརྩི་བྱེད་དགོས་རེད། ང་རང་ཚོ་ཚང་མ་བོད་པའི་སྤྱི་ཚོགས་ནང་གཅིག་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་རེད་ལབ་ནས་གཅིག་གིས་གཅིག་ལ་གུས་བརྩི་གི་རྣམ་པ་ལ་གཅིག་གིས་གཅིག་ལ་གནས་དགོས་ཀྱི་འདུག་བརྟེན་དགོས་ཀྱི་འདུག་ལབ་ཀྱི་འདུག་ཨ། Interdependent ལབ་ཀྱི་འདུག་ཨ། འོ་འདི་གི་སྒང་ནས་ངས་ཀྱི་རྣམ་དཔྱོད་ཀྱི་སྟོན་ཀ་བྱས་པ་རེད་པ་ད། མ་གཏོགས་ཁྱོད་རང་ཚོ་དྲན་གྱི་མི་དེ་ཚོ་རོ་ཨ། དེ་RFAདང་Voice of Americaལབ་འགྲོ་དང་ཚེ་རིང་སྐྱིད་དང་ཁྱོད་རང་ཚོ་དྲན་གྱི་གཅིག་མི་གཅིག་ཡོད་ཨ། དེ་ཚོ་རང་ལ་སྐྱག་པ་སྐྱག་པ་དེ་གཅིག་པ་རེད་ཁྱོད་ཚོ། ལག་པ་འཐམ་ལོག་ཡ་གི་མི་ཁོ་རང་མ་རེད་ཁྱོད་ཚོ། པ་ཚང་མ་གཅིག་སླེབས་ཐུབ་ས་ལ་ད་དེ་ཀེན་ཌི་ཌེ་ཊི་མང་པོ་ཞིག་འདུག་ནི་འདུག་དེ་ཀེན་ཌི་ཌེ་ཊི་དེ་སུ་ཡིན་སུ་མིན་ཧ་གོ་གི་མ་རེད། དེ་ཚོ་ཡ་བབས་ཐུབ་ས་ལ་ཨ་ནི། ང་རང་གིས་ཅིག་འགུལ་སྐྱོད་མ་བརྒྱབ་ནས་ང་ཡ་ག་ཅན་ཅིག་ཡིན་མདོག་མདོག་བྱས་ནས་བསྡད་ན་ང་བསྡད་ཡོད་རེད། ཡིན་ནའི་ང་ཡ་མར་བབས་ནས་ཅིག་དོན་འདི་སྒང་ལ་ངས་ཚང་མ་ལ་མཐོང་རྒྱ་མཐོང་གཅིག་པ་འདྲ་བོ་སྤྲད་ནས་ངས་ཐོན་པ་རེད་ད། དེ་འདྲས་ང་ག་རེ་དར་སོ་འགྲོ་ས་མ་རག་ནས་ཐོན་རྒྱུ་དེ་འདྲས་མ་རེད་ད། ངས་ལབ་སོང་ཨ། ང་མི་ཀམ་པི་ཊི་ཤན་གྱི་ལའིན་ལ་བསྡད་མཁན་གྱི་མི་ཁོ་རང་མ་རེད། ག་བ་ནས་བལྟས་ནས་བསྡུར་ཡ་ཅི་ཡང་མེད་ཁྱེད་རང་ཚོ་དང་མཉམ་དུ། ད་ལྟ་དེ་North Americaནས་ South North America ནས་སྤྱི་འཐུས་ག་ཚོད་ཅིག་ལངས་ཀྱི་རེད་ལབ་ཀྱི་འདུག་ཁ་ཤས་རྙིང་པ་ཡིན་ནའི་ཡོད་རེད་ལབ་ཀྱི་འདུག་སུ་དང་སུ་མོ་རྙིང་པ་ཡིན་ནའི་ཡིན། རྙིང་པ་གི་ཨ་ཕ་རུ་ཏོ་ཡིན་ནའི་ཡིན། ཧང་ཅེས་བསམ་གྱི་མི་འདུག་ད་རིང་གི་ཉིན་མོ་ལ་ཌི་བེཊ་སྒང་སླེབས་སོང་ན་འདྲ་འདྲ་ཌི་བེཊ་བྱེད་ཀྱི་ང་གདེང་ཚོད་དཔག་ཚོད་བཞག་གི་ཡོད། ཧ་གོ་སོང་ཨ། འདི་ཚང་མ་ལབ་ཚར་དུས་སྒང་ལ་ངས་ཁྱེད་རང་ཚོ་ལ་དེ་འདྲའི་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ཐོན་ནས་ཡོང་ཡ་དེ་ངས་ཁྱེད་རང་ཚོ་ལ་མཐོང་སྤྲད་ནས་ཚང་མ་མཉམ་དུ་བབས་ས་གཅིག་ལ་བབས་ཐུབ་ན་ཡག་པོ་འདུག་ཨ་ལབ་ནས་ངས་ཀྱི་ཁ་ཚིག་བསོད་ནམས་ཧོ་ཕློ་ལ་ངས་ད་ག་རང་བཤད་པ་ཡིན། ཁོ་གི་དེ་ལ་ང་བབས་པ་ཡིན་ར། དེ་ནས་ཁྱེད་རང་གི་དེ་ལ་ཨོ་ཁེ་འགྲིག་གི་འདུག་བསམ་ནས་ངས་ཡོང་ཡ་གི་སྐད་ཆ་ཅིག་བཤད་པ་རེད། བཤད་པ་དེ་ནང་ནས་ངས་ཁྱེད་རང་རྡོ་རྗེ་དམ་ཆོས་ཁྱེད་རང་འདྲ་བོ་ཅིག་ཡིན་ན་ཁྱེད་རང་གི་ཆེ་ནལ་གི་བརྒྱུད་ནས་ང་ལ་བེ་ནི་ཕིཊ་ཅིག་ད་རག་གི་རེད། ང་བསམ་བློ་ཡུལ་ལས་ཁོ་ར་མེད། ཡིན་ན་ཡང་ངས་ཁྱོད་རང་ལ་ཚ་ཐག་ཆོད་ཅིག་ངས་སྤྲད་གོ། ཁྱོད་རང་དང་མཉམ་དུ་ངས་ཁྱོད་རང་གི་རྒྱབ་ལོགས་ལ་RFAགི་མི་ཁ་ཤས་ཡོད་རེད་བ། དེ་ཚོ་ལ་ངས་གསར་འགོད་ཚ་པོ་ཅིག་བླུག་ཐུབ་ན་བསམས། ད་དེ་གལ་མི་འདུག་བླུག་ཐུབ་ཡ་རག་མ་སོང་། གལ་མི་འདུག་ད་ད་རིང་གི་འདི་ལའིབ་ནི་ངས་ཁྱོད་ཚོ་ཚང་མ་ལ་བླུག་ཡིན་བསམ་གྱི་འདུག་ཁྱོད་རང་ཚོ་དང་མཉམ་དུ་ད་Voice of Americaདང་དེ་ག་རེ་ཟ་Radio Tibetདང་ཁྱོད་རང་ཚོ་ལ་ངས་གོ་བ་ཡིན་ད། ཁྱོད་རང་ཚོ་གསར་པ་གསར་པ་ཡིན་གྱི་རེད། ཁྱོད་རང་ཚོ་མི་རྙིང་པ་རེད། ཆེ་ནལ་གསར་པ་གསར་པ་རེད། ཁྱོད་རང་ཚོ་གཟབ་གཟབ་བྱེད་ཨ། ང་ཚོ་བོད་མི་མང་ལྟ་བསྡད་ཡོད་རེད་ད། ཧ་གོ་སོང་ཨ། ང་ཚོ་ཁྱོད་རང་ཚོ་གི་བྱེད་སྟངས་གང་ཚ་ལ་ལྟ་བསྡད་ཡོད་རེད་ད། ཁྱོད་རང་ཚོ་བྱེད་སྟངས་ཧ་ལས་པའི་སྐྱུག་བྲོ་འདུག་ཁྱོད་རང་ཚོ་གི་བྱེད་སྟངས་འགྲིག་གི་མི་འདུག་ཁ་ཤས་ཅིག་གིས་ཡང་མགོ་མ་ཚོས་ནས་བྱེད་ཀྱི་ཡོད་ཡིན་ན་ནི་གང་ཞིག་མ་གཏོགས་གཞན་ངས་ཀྱི་བཤད་ཡག་དེ། རྡོ་རྗེ་དམ་ཆོས་འདྲ་བོ་ཡིན་ན་ངས་ཀྱི་དཔང་རྟགས་དང་མཉམ་དུ་སྟོན་སོང་ཨ། ད་ལྟ། རྡོ་རྗེ་དམ་ཆོས་ཡིན་ན་ངས་དཔང་རྟགས་དང་མཉམ་དུ་སྟོན་སོང་ཨ། དེ། དེ་མཐོང་སོང་ཨ། དཔང་རྟགས་དང་མཉམ་དུ་སྟོན་སོང་ཨ། ད་འདི་ཡོད་རེད་ད་ང་ལ་དཔང་རྟགས། ད་ཚང་མ་སྟོན་མི་དགོས་བྱས་དཔང་རྟགས་དང་མཉམ་དུ་སྟོན་སོང་ཨ། གཅིག་པ་གཅིག་རྐྱང་Radio Tibetཡིན་ན་ཡིན། ཁྱེད་རང་ཚོ་ད་ག་རེ་སི་ཊར་ག་ས་Smart Worldལབ་མཁན་དེ་ཡིན་ན་ཡིན། སུ་དང་ཡིན་སུ་ཡིན་ན་ཡིན་མ་འོངས་པ་ལ། ཁྱོད་རང་ཚོས་ས་ཀི་ན་བཊ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ཧ་གོ་སོང་ཨ། ས་ཀི་ན་བཊ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ཁག་པོ་ཞིག་མ་རེད། གནས་སྐབས་རིང་ང་གཅིག་པུ་རེད། ད་གཅིག་བྱེད་ཡིན་པས་ལབ་ན། Oh, I'm doing something very innovative. I'm doing something very different ལབ་ཡ་ཅིག་རེད་མ་གཏོགས་མཐའ་མ་ད་ཤུལ་ལ་ཁྱེད་རང་ཚོ་ཌེ་སི་ཊི་ནི་ད་ག་རང་རེད། ག་ལབ་ན། You didn't started good from the beginning. ཁྱེད་རང་ཚོ་གི་རྩ་བ་ཁོ་རང་ནས་ལས་ཀ་ཡག་པོ་བྱས་ཡོད་མ་རེད་བ། དེ་ཡིན་དུས་གང་མཐའ་མ་ད་ཤུལ་འགྲོ་ས་འདི་མ་གཏོགས་ལྷག་ཡོད་མ་རེད། དྲང་པོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། མི་ཌི་ཡ་ཡིན་ཚར་བ་བྱས་ལ་སོ་སོ་གི་འགན་དེ་ངོ་ཤེས་དགོས་ཀྱི་ཡོད་རེད། སོ་སོ་གི་འགན་ཅི་ཡང་ངོ་མ་ཤེས་པ་བྱས་ཕྱོགས་རིས་དཔུང་རིས་རྐྱང་རྐྱང་ལངས། ཨ་ནི་སུ་གིས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། དཔལ་འབྱོར་གྱི་རོགས་རམ་སྤྲད་ཀྱི་འདུག་ད་དཔལ་འབྱོར་གྱི་རོགས་རམ་རག་ས་རེད། ད་སུ་གི་བརྒྱུད་ནས་ང་ལ་ཕྲེན་ཤིབ་ཡག་པོ་བཟོ་ས་རག་ས་རེད། ད་སྐས་འཛེག་འཛེག་ས་རག་ས་རེད། ད་རྐྱང་རྐྱང་ལྟ་ནས་འགྲོ་བ་ཡིན་ན། མཐའ་མ་མཐའ་ཤུལ་ལ་རེད། ང་ཚོ་ལུ་ཌོ་རྩེ་དུས་སྒང་ལ་ཨ་ནི་སྦྲུལ་གྱི་99ལ་སླེབས་དུས་སྒང་ལ་ཨ་ནི་ལུ་ཌོ་དེ་ཡང་མར་སླེབས་ནས་མི་དགེ་བ་ཡང་དང་པོ་ལ་མར་ཚར་གི་འདུག་ཨ། འོ་དེ་དེ་གཅིག་པ་རེད། ཧ་གོ་སོང་། འོ་དེ་འདྲས་བྱེད་དུས་སྒང་ལ་དེ་ཚོ་ཚང་མ་གི་འབྲེལ་བ་བཟོ་གི་རེད་ཨ་མི་མང་། སོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཌི་ཡ་ཁག་ཅིག་འདུག་ཨ། མི་ཌི་ཡ་ཁག་ཅིག་དེ་མི་ཌི་ཡ་ནང་ལོགས་ལ་སུ་སུ་འདུག་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དོ་སྣང་སྤྲད་དགོས་ཡ་དཔེ་གལ་ཆེན་པོ་རེད། སྔོན་མ་ཡང་ཨ་རི་ལ་ཐེངས་གཅིག་དུས་འཁོར་དབང་ཚུགས་དུས་སྒང་ལ་རེད། དེ་ག་རེ་ཟ་དེ་དེ་དུས་སྒང་ལ་བོད་གཞུང་སྡུག་ས་བརྒྱབ་ཚར་ཤག་གི་སྐད་ཆ་དེ་སྒང་ལ་དེ་དུས་སྒང་ལ་སྐལ་ལྡན་བློ་གྲོས་ལབ་མཁན་མི་དེ་ཁོ་RFAགི་བརྒྱུད་ནས་ཁོ་གང་བྱུང་མང་བྱུང་བཤད་བཞག་རྒྱུ་སྐད་ཆ་བྱས་ཡོད་རེད། དེ་ཚོ་དྲངས་ཏེ་དགོན་པ་ནང་ལ་བསྡད་གྲྭ་པ་ལོག་ཨ་ནི་ཞེ་པོ་ཅིག་དེ་ལ་ངེད་ཀྱི་བོད་ཡིག་བསླབ་ན་མི་དེ་ཚོ་གི་བོད་ཡིག་ལམ་སང་ཤེས་ཀྱི་རེད་ལབ་ཀྱི་འདུག་ཨ་ནི་བོད་ཡིག་བསླབ་ནས་བསྡད། ཨ་ནི་བོད་ཡིག་བསླབ་ནས་བསྡད། དངོས་གནས་ང་རང་ཚོ་བོད་པའི་སྤུ་གུ་ལ་བོད་ཡིག་བསླབ་ནས་བསྡད། ཡིན་ལ་མིན་ལ་གི་ལས་ཀ་དེ་འདྲས་འཇོན་ལ་མ་འཇོན་ལ་འདྲ་བོ་མ་བྱེད། སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ཡ་འདྲ་བོ་ལས་ཀ་དེ་འདྲས་མ་བྱེད། ཁྱེད་རང་འདྲ་བོ་ཅིག་ཡིན་ན་ཁྱེད་རང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱབ་རྒྱབ་ལ་བསྡད་ནས་མི་ཌི་ཡ་གི་མིང་འཁྱེར་ནས་བསྡད་ནས་སྤྱི་ཚོགས་ནང་བརྡབ་གསིག་མང་པོ་དཀྲུག་ས་རེད། སྐལ་ལྡན་བློ་གྲོས་ལབ་མཁན་མི་དེ་ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་དེ་ཚོ་ང་ཚོ་ཧ་གོ་དགོས་རེད་ད་བོད་མི་མང་ཚོ། ཨ་ནི་ངས་ད་ཅི་ལབ་སོང་ཨ། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་སྤུ་གུ་དེ་ཚོ་གི་དོ་སྣང་མང་པོ་མ་བྱེད་དུས་སྒང་ལ་བོད་ནས་སླེབས་མཁན་དེ་ཚོ་ཟིང་ཟིང་ལ་མཐོང་སོང་ཨ། 2008 དང་9 དང་10 དེ་བ་སླེབས་རྒྱུ་དེ་ཚོ་ད་གྲོས་ཚོགས་ནང་ལ་གོམ་པ་བཙུགས་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་སྐྱེས་མཁན་སྤུ་གུ་དེ་ཚོ་ཐོན་ཤོག་ད། TCV དང་མ་སུ་རི་གི་སྤུ་གུ་དེ་ཚོ་མར་ཐོན་ཤོག་ད་ལབ་དུས་སྒང་ལ་ཐོན་ཡ་མི་འདུག་ཨ། ད་ལྟ་ཡིན་ནའི་སྤྱི་འཐུས་ལངས་ཀྱི་ལབ་དུས་སྒང་ལ་ཐོན་ཡ་མི་འདུག་ཨ། ད་ཐོན་མཁན་གང་ག་ག་འདྲས་ལ་ད་2008 དང་9 དང་10 དེ་བ་ལ་བོད་ནང་ནས་མར་ཙང་ཙང་སླེབས་རྒྱུ་དེ་ཚོ་གང་ག་ཡར་ལངས་ཡོང་གི་ཡོད་རེད་ད། དེ་བསམ་བློ་བཏང་ཡ་སྐད་ཆ་རེད་ད། དེ་ང་ཚོ་བོད་མི་སྒྲིག་འཛུགས་ལབ་ན་རེད། ང་རང་ཚོ་དེ་ག་ལབ་དགོས་རེད། ག་ལབ་དགོས་རེད། བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་སྤུ་གུ་དེ་ཚོ་ང་ཚོ་ག་རེ། ཡང་མིན་ན་ཕྱི་རྒྱལ་ཡོ་རོབ་དང་ཨ་རི་དང་རྒྱ་གར་དང་དེ་བ་ལ་སླེབས་ནས་བད་ཁོ་རང་ག་ལབ་དགོས་རེད། ད་གཤོག་པ་རག་སོང་ལབ་ནས་འཕུར་འགྲོ་འཕུར་ཆོག་ཆོག་ཡིན་མདོག་མདོག་ལབ་ནས་འགྲོ་གི་ཡོད་རེད་པས། བོད་པའི་གི་རྩ་བ་དེ་ཆད་ཚར་རེད་པས་ལབ་ནས་དྲི་བ་ཡིན་ད། ཧ་གོ་སོང་ཨ། ཡང་མིན་ན་དོ་སྣང་བྱེད་དགོས་ཀྱི་ཡོད་རེད་ད། ང་ཚོ་བཙན་བྱོལ་ནང་ལ་སྐྱེས་པའི་སྤུ་གུ་དེ་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་མ་བརྗེད་ཨ། 2023། 2022་ཀྱི་སྤྱི་ཟླ་9་པ་ལ། མཇིང་པ་མེ་སྒྱོགས་ལུང་རྟོགས་དང་གཏམ་ཚེ་གིས་ག་རེ་བཤད་ལབ་ན། བོད་ལ་སྐྱེས་སྒྱོགས་དང་བཙན་བྱོལ་ནང་ལ་སྐྱེས་སྒྱོགས་འདྲ་ཡག་མི་འདུག་བོད་ལ་སྐྱེས་སྒྱོགས་དེ་ཚོ་དཔེ་ཡག་པོ་འདུག་བཙན་བྱོལ་ནང་ལ་སྐྱེས་སྒྱོགས་དེ་ཚོ་དལ་བད་ཟ་ནས་རྐང་པ་བརྐྱངས་ནས་སླེབས་སྒྱོགས་རེད་ལབ་ནས་ཁྱེད་རང་ཚོ་གིས་ཁོ་ཚོ་གཉིས་ལ་པུ་རུབ་བྱེད་ཀྱི་ཡོད་རེད་ད། ཁོ་ཚོ་གཉིས་དྲང་པོ་བཤད་པ་དེ་ཁྱེད་ཚོ་གིས་པུ་རུབ་བྱེད་ཀྱི་ཡོད་རེད་ད། དེ་བྱས་ནས་ངས་ག་རེ་ལབ་ཡོད་ལབ་ན། བཙན་བྱོལ་ནང་ལ་སྐྱེས་པའི་སྤུ་གུ་དེ་ཚོ་ཡར་ལངས། ཧ་གོ་སོང་ཨ། ཡར་ལངས། དཀྲུག་དཀྲུག་བཏང་། སོ་སོ་སོ། བསམ་བློ་བཏང་། ང་ཚོ་སྐྱེས་ནས་གསུམ་པ་ལྕགས་སྤྲེལ་ལག་དེ་ཡར་བསྡུས། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གཡས་དང་གཡོན་ལ་ག་དུས་ནས་འཁོར་འཁོར་ག་རེད། རྒྱལ་བ་རིན་པོ་ཆེ་གི་ག་ས་ལམ་སྟོན་གཞིར་བཟུང་ང་ཚོ་འགྲོ་འགྲོ་ག་རེད། ཧ་གོ་སོང་ཨ། ང་ཚོ་སྐྱེས་ནས་གསུམ་པ་རྒྱལ་བ་རིན་པོ་ཆེ་གི་དབང་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་ཡོད་རེད། བྱིན་རླབས་དེ་ང་ཚོ་ལ་ཡོད་རེད་བ། ག་རེ་བྱས་པ་རེད། དངོས་གནས་ང་ཚོ་བསམ་བློ་བཏང་ཡ་རེད་ད། ད་འདོད་ཡིན་ནའི། ད་རིང་གི་ཉིན་མོ་ལ་ཕྱི་རྒྱལ་ཡོ་རོབ་ཨ་རི་ཁ་ལ་སླེབས་སོང་ལབ་ནས། ཨ་ནི་བད་ཀོ་ར་གཅིག་གིས་འགྲིག་མི་འདུག་གཉིས་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་ནས་བཟོ་ལྟ་བཟོ་མཁན་དེ་སུ་རེད། བཟོ་ལྟ་འགྲིག་གི་མི་འདུག་ན་ང་རང་ཚོ་རང་ཡོང་ནས་ག་རེ་འགྲིག་གི་མི་འདུག་ང་རང་ཚོ་གི་མིག་ནས་ག་རེ་འགྲིག་གི་མི་འདུག་མཐོང་གི་འདུག་དེ་འགྲིག་ག་ཤོག་ཧ་གོ་སོང་ཨ། དེ་མེད་ན་ཐག་རིང་པོ་ལ་ལག་པ་ཨེ་འདྲས་དུམ་དུམ་འདྲ་བོ་བྱས་བྱས་འགྲིག་གི་མི་འདུག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་བཞི་འགྲིག་གི་མི་འདུག་རྐྱང་རྐྱང་ལབ་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། འགྲིག་ག་ཡོང་དགོས་གོ་སོ་སོ། སོ་སོ་འགྲིག་ག་མ་ཡོང་བ་ལ་ཕ་ཐག་རིང་པོ་བསྡད་ནས་ཨ་ནི་འགྲིག་གི་མི་འདུག་རྐྱང་རྐྱང་ལབ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་། འདི་གོ་བ་གོ་དགོས་རེད་ད། མ་གཏོགས། ངས་ལབ་ཡག་དེ་བོད་ནས་མར་ཡོང་བའི་གི་བོད་མི་སྒྲིག་འཛུགས་ནང་ལ་བརྫངས་ཡོང་གི་འདུག་མི་ཌི་ཡ་ཁག་ནང་ལ་བརྫངས་ཡོང་གི་འདུག་ལབ་དུས་སྒང་ལ་ངས་འདི་ག་རེ་ལབ་དགོས་ལབ་ན། ཁོ་ཚོ་མི་ཌི་ཡ་ཁག་དང་བོད་མི་སྒྲིག་འཛུགས་ནང་ལ་འཛུལ་ཡག་གི་ཁོ་ཚོ་ལ་གདེང་ཚོད་དཔག་ཚོད་ཡོད་མ་རེད་ངས་དྲན་གྱི་ཡོད་རེད། ག་རེ་བྱས་ནས་ཡོད་མ་རེད་ལབ་ན། ཁོ་ཚོ་གིས་ང་ཚོ་བཙན་བྱོལ་ནང་ལ་དཀའ་སྡུག་མྱངས་མཁན་གྱི་གནས་སྟངས་དེ་ཁོ་ཚོ་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་ཁོ་ཚོ་གིས་ཕྱི་རྒྱལ་ཁབ་ལ་དཔེ་བལྟས་ནས་ཕྱི་རྒྱལ་ཁབ་ཀྱི་གནས་སྟངས་འདྲ་བོ་ཅིག་ཁོ་ཚོ་བསམ་བློ་བཏང་ནས་འགྲོ་གི་འདུག་བ། ད་ག་རང་འགྲིག་གི་ཡོད་མ་རེད། འདི་གནས་སྟངས་དེ་ང་ཚོ་གིས་ཧ་གོ་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་སྐྱེས་འཚར་ལོངས་བྱུང་མཁན་ང་ཚོ་གིས་ཧ་གོ་གི་ཡོད་ཡིན་ཙང་ང་ཚོ་ལས་ལྷག་ག་བོད་མི་སྒྲིག་འཛུགས་བདག་པོ་རྒྱག་མཁན་རག་གི་མ་རེད། ང་ཚོ་ལས་ལྷག་ག་བོད་པའི་གི་མི་ཌི་ཡ་བྱས་པ་ཡིན་ནའི་ང་ཚོ་ལས་ལྷག་ག་ཡོད་མ་རེད། ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་ང་ཚོ་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་ལྟ་དགོས་ཀྱི་འདུག་ཡིན་པ་དེ་ཡིན་པ་ཤེས་དགོས་ཀྱི་འདུག་ལབ་ནས་ངས་ལབ་ཡ་དེ་ད་རང་ལབ་ཀྱི་ཡོད་རེད། ང་རང་ཚོ་བོད་མི་རིགས་ཀྱི་ད་རྒྱབ་སྐྱོར་བྱེད་བྱེད་ཀྱི་རེད་བ། རོགས་པ་བྱེད་བྱེད་ཀྱི་རེད་བ། ད་ལྟ་བར་དུ་Voice of America དང་RFA དང་ལབ་ཡ་དེ་ཚོ་ལ་ལྟ་མཁན་སུ་རེད། གསར་འབྱོར་གཅིག་པུ་ད་མ་རེད་བ། བོད་ནང་གཅིག་པུ་ད་མ་རེད་བ། ང་ཚོ་ཕྱིའི་རྒྱལ་ཁབ་ལ་ང་རང་ཚོ་གི་བོད་མི་རིགས་དེ་ཚོ་ང་རང་ཚོ་གི་པཱ་ལགས་ཨ་མ་ལགས་རྒན་པ་དེ་ཚོ་ག་ཚོད་ཉན་ཡོད་རེད། ག་རེ་བྱས་ཉན་གྱི་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཉན་གྱི་ཡོད་རེད་བ། ད་ཁྱོད་རང་ཚོ་ཡི་གེ་བོད་ནས་སླེབས་ཚར་ཙི་སྒང་ལ་གང་བྱུང་མང་བྱུང་བཤད་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་བརྡབ་གསིག་དཀྲུག་གི་འདུག་ང་རང་ཚོ་བླ་མའི་གི་བཀའ་གང་ག་ག་ལ་སྐུ་བཀུམ་རེད་ནས་མི་མང་ལ་གོ་བ་བླུག་གི་འདུག་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་མཁན་སྤུ་གུ་དེ་ཚོ་ཡར་ལངས་ཤོག་ཨ། གཉའ་ཆག་གི་མ་རེད་ད། སྐབས་གཅིག་ལ་ང་ཧ་གོ་གི་ཡོད། ཁྱོད་རང་ཚོ་མང་པོ་ཅིག་ལངས་ཡག་ཐབས་ཤེས་བྱས་ཡོད་རེད། ཁྱོད་རང་ཚོ་མང་པོ་ཅིག་ལ་མར་མནན་མེད་ཡོད་རེད། ང་ཧ་གོ་གི་ཡོད། ཡིན་ན་ཡང་། ལངས་དགོས་ཀྱི་རེད། བཤད་དགོས་ས་ལ་བཤད་དགོས་ཀྱི་རེད། ཐེངས་གཅིག་གཉིས་ཐུབ་ཚོད་བཏང་ནས་ཐུབ་ཚོད་བཏང་གི་འདུག་ལབ་ནས་མར་འཁུམ་དགོས་ཀྱི་མ་རེད། གཉའ་ཆག་དགོས་ཀྱི་མ་རེད། ང་ལ་ལྟ་ད། ང་ལ་སྤྱི་ཚོགས་འདི་ནང་ལོགས་ལ་ག་ཚོད་ཏག་ཏག་བཏང་སོང་། ག་ཚོད་མར་མནན་ག་སླེབས་སོང་། མནན་ཐུབ་ས་རེད་པས། མནན་ཐུབ་ཀྱི་མ་རེད། སོ་སོ་ལ་དྲང་པོ་ཡོད་པ་ཡིན་ན། སུ་སྐྱེས་མནན་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ལངས་དགོས་ཀྱི་རེད། ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་བཙན་བྱོལ་ནང་ལ་སྐྱེས་བཞག་པའི་གི་སྤུ་གུ་དེ་ཚོ་དངོས་གནས་ད་བསམ་བློ་བཏང་དགོས་རེད་ད། ང་ལ་སློབ་སྦྱོང་ཡོད་དམ་མེད་ད་སྐད་ཆ་ཡོད་མ་རེད། མི་སྤྱི་ཚོགས་ཁོ་རང་ལ་སློབ་སྦྱོང་མེད་ན་རོ། དེ་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་རེད་ཙང་གཉིས་ཙམ་ལ་སློབ་སྦྱོང་ཡོད་ན་དཔེ་བསགས་ཀྱི་རེད་ལབ་ནས་ངས་སྔོན་མ་ལབ་སོང་བ། དེ་ཚོ་དྲན་གྱི་དེ། མི་མང་ལྐུགས་པ་རེད། ག་རེ་བྱེད་བྱེད་རེད་ལབ་ནས། ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་རྒྱ་མི་ལ་བཙོང་བཞག་ན་ཧ་གོ་གི་མ་རེད་ད། འདི་བྱས་ནས་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ་སོ་སོ་གི་ལོ་ཚད་ལ་དཔག་པའི་གི་ཉམས་མྱོང་དེ་ཚང་མ་གི་བསགས་ཡོད་དུས་སྒང་ལ་དེ་ཉམས་མྱོང་གི་སྒང་ནས་ང་ཚོ་བསམ་བློ་བཏང་ཡ་ཡོད་རེད། ལས་ཀ་ལས་ཡ་ཡོད་རེད། བེད་སྤྱོད་བཏང་ཡ་ཡོད་རེད། ཧ་གོ་སོང་ཨ། གཞན་མེད་ན་ང་རང་ཚོ་གི་ཁྲིམས་ཞིབ་པ་ནང་ལོགས་ལ་མི་གསུམ་ཅིག་གདམ་དགོས་ཀྱི་ཡོད་རེད། མི་གསུམ་དེ་མ་རག་པ་དཀའ་ལས་ག་ཚོད་མྱངས། ཧ་ལས་སྐད་ཆ་རེད་བ། ཡོད་ཡ་ལ་བཙན་བྱོལ་ནང་ལོགས་ལ་མི་ཨོ་ཙི་ཡོད་ལབ་ཀྱི་ཡོད་རེད་བ། ང་ཚོ་སྦ་ར་ཁང་གི་མི་ཡིན་ན་ཡང་མི་ཨོ་ཙི་ད་ཡོད་རེད་བ། དེ་ནང་ལོགས་ནས་མི་གསུམ་མ་རག་པ་དཀའ་ལས་ག་རེ་ཡོད་རེད། མི་གསུམ་རག་ཡ་ལ་དཀའ་ལས་ཁག་པོ་ག་ཚོད་བཟོས་སོང་། གང་ག་ཆབ་སྲིད་ནག་པོ་རེད་ད། མི་མང་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། མི་ལྔ་གཅིག་པོ་ཡོད་ནའི་མི་ལྔ་ནས་མི་གསུམ་གདམ་ཡ་ལ་དཀའ་ལས་ཁག་པོ་ཡོད་མ་རེད། ད་དུང་ང་ཚོ་བཙན་བྱོལ་ནང་ལ་མི་རྒྱག་རྩལ་ཡོད་རེད། དེ་ནང་ལོགས་ནས་མི་མ་འདང་བ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་གི་མི་མེད་པ་འདྲ་བོ་དཔེ་ དཀའ་ལས་ཁག་པོ་མི་སྐོམ་མདོག་ཁ་པོ་ཞིག་བཟོས་སོང་ཨ། དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་འཚར། ང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་བཞག་རྒྱུ་གི་མི་དེ་ཚོ་ལ་འཕྱ་ལད་རེད་ད། བརྙས་བཅོས་རེད་ད། ཧ་གོ་སོང་ཨ། ད་མཐོང་སོང་ཨ། ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ལིཕ་ནང་ལོགས་ལ་བརླག་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཨེ་ལི་ཝེ་ཊར་ནང་ལོགས་ལ་བརླག་འགྲོ་གི་ཡོད་རེད་ད། ད་དུང་ངོ་ཚ་ཅི་ཡང་མེད་རོ། ད་དུང་ཡུལ་བཤད་ནས་གྲོས་ཚོགས་ནང་ལོགས་ལ་ཚུར་ངོམ་ག་སླེབས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་གྲོས་ཚོགས་ཚོགས་མཁན་ང་ཚོ་ལ་དགོས་ཀྱི་ཡོད་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད། ཧ་གོ་སོང་ཨ། སློབ་སྦྱོང་ཡོན་ཏན་ཅི་ཡང་མེད་རྒྱུ། འཛམ་བུ་གླིང་མཐོང་མ་མྱོང་རྒྱུ། གང་ག་མི་འདས་རྐུབ་བཀྱག་གཅིག་པོ་ཚ་པོ་བྱས་རེད་ཤག་ང་ཡང་བསྡད་ཀྱི་ང་ཡང་ལངས་ཀྱི་ཡིན་ལབ་མཁན་རྐྱང་རྐྱང་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ར། སྤྱི་ཚོགས་ནང་ལོགས་ལ་མི་ལ་ཁ་ག་འདྲས་གྲག་དགོས་འདུག་གཡས་གཡོན་ལ་འཆམ་མཐུན་ག་འདྲས་བྱེད་དགོས་ཀྱི་འདུག་གཡས་གཡོན་གྱི་སྐད་ཆ་ག་འདྲས་བཤད་ན་ང་ག་འདྲས་ལན་རྒྱག་དགོས་ཀྱི་འདུག་སོ་སོ་རང་མགོ་ག་འདྲས་ཐོན་དགོས་ཀྱི་འདུག་དེ་ཚོ་ཡོད་མ་རེད། རང་མགོ་མ་ཐོན་རྒྱུ་རྐྱང་རྐྱང་ཅིག་མི་འདས་ཀེ་ཀེ་རྐུབ་བཀྱག་སྒང་ལ་རྐུབ་བཀྱག་བཀག་ག་སླེབས་ཀྱིན་ལབ་འོར་ག་རེ་བྱས་ནི། ག་ཅི་ལབ་ན་ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་ཨ་ཌིག་རི་དང་ཌིག་རི་འཁྱེར་ནས་བསྡད་རྒྱུ་དེ་ཚོ་མི་འདས། དཔལ་འབྱོར་པེ་ཤ་ཏིས་ཆེ་ཕ་གིར་རག་གི་འདུག་ལབ་ནས་ལས་ཀ་དེ་ལ་འགྲོ་གི་ཡོད་རེད། དེ་རྙོག་དྲ་ཅི་ཡང་དགོས་ཀྱི་མི་འདུག་ལབ་ནས་ཕར་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོ་ནང་མི་གི་མིང་འཐེན་གྱི་འདུག་ལབ་ནས་ཨ་ནི་གཡོལ་གི་ཡོད་རེད། དེ་འདྲའི་རྐྱང་རྐྱང་རེད། གཡོལ་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་གི་སྤྱི་ཚོགས་རེད། ང་རང་ཚོ་བདག་པོ་མ་སྤྲད་རང་སྤྲད་རེད་མ་གཏོགས་སུ་གང་ཅིག་གིས་ཡོང་ནས་བདག་པོ་རྒྱག་གི་མ་རེད། ཧ་གོ་སོང་ཨ། ཨ་ནི་དེ་ད་དེ། བསྟན་འཛིན་གཡང་སྐོར་ཟེར་བ། ཁྱི་མོ་ཟེར། ག་རེ་ཟེར། ཁྱི་མོ་ཟེར། ཨ་ནི་ག་རེ་ཟེར། ཁྱི་མོ་ག་རེ་བྱས་སོང་ཨ། ཁྱི་མོ་དང་ཁྱོད་རང་ཚོ་གིས་བླངས་བཞག་འདུག་ཨ། ཕ་གི། ཉ་ལི་སྒྲོལ་དཀར་བླངས་བཞག་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱི་མོ་དང་ཁྱོད་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཁྱི་མོ་ཁེངས་བསྡད་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ལོ་བཞི་བཞི་ལྔ་ལྔ་བསྡད་ནས་ཐབས་ལོག་བཏང་ནས་བུད་མེད་ཚོགས་པ་གང་ག་ཐབས་ལོག་བཏང་། ད་འདོད་ཞི་བུ་གང་ཡིན་མདོག་མདོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རྐྱང་རྐྱང་བསླངས། འཇོན་ཡས་ཅི་ཡང་མེད་རྒྱུ། ཐ་མ་ཐ་ཤུལ་ལ་བུད་མེད་ཚོགས་པ་རྩིས་སྤྲད་ས་མ་རག་ལྷག་བསྡད་བསྡད་ཡིན་པ། ད་འདོད་ག་རེ་རྙོག་དྲ་ཞིག་ཡོད། ཁྱོད་རང་ལ་གི་ངས་ཇ་ཕོར་པ་གང་ཅིག་ཚུར་འཐུང་སོང་ངས། ཁྱོད་རང་ལ་ངས་ཇ་ཕོར་པ་གང་ཅིག་ཕར་སྤྲད་མྱོང་ངས། ཁྱོད་རང་ང་ལ་དེ་འདྲའི་སྙིང་ན་དགོས་རྒྱུ་པ་རྒྱུ་མཚན་ག་རེ་རེད། འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཁྱེད་རང་རེད་བ་དོན་དག་མེད་ས་ལ་སྡིག་པ་བསགས་ག་སླེབས་ཀྱི་ཡོད་རེད་ད། དོན་དག་མེད་ས་ལ། ཧ་གོ་སོང་། དོན་དག་མེད་ས་ལ་ཁྱེད་རང་འདི་རེད་དེ། ཁྱེད་རང་ལ་ངས་འདི་སྟོན་དགོས་དེ། ཁྱེད་རང་ལ་ངས་འདི་སྟོན་དགོས་དེ། དེ་ལྟ་ཤོག་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རུ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་ཡོད་སོ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་འདི་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པ་རེད་མི་ཆོག་ང་ཚོ་སྤོབས་པ་བྱེད་ཡག་དང་། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ བསྟན་འཛིན་གཡང་སྐོར་འདི་ཁྱེད་རང་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་དྲང་བདེན་རྒྱབ་མདུན་ངོ་ལྐོག་མེད་པ་ཕྱི་གསལ་ནང་གསལ་དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་མ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས་གུ་རོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེ་བའི་ཆར་དེ་རེད། ད་ཡིན་ན་ང་ད་འདི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ད་ཁག་ཡོད་མ་རེད། སྐྱོན་གྱི་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བའི་བཟོ་འདྲ། ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་གང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་ངེས། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ། ཨོ་ཀེ། འོ་འདི་དེ་ད་དེ་བསྟན་འཛིན་གཡང་སྐོར་ལ་ངེས་ཤིག་འདུག་ཨ། འོ་འདི་ལ་ཡིན། ཁྱེད་རང་ཚོ་དྲན་དེ་ག་འདྲས་རེད་ལབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ཅི་ཡང་མགོ་ཚོས་ཀྱི་ཡོད་མ་རེད། ཁྱེད་རང་ག་རེ་སྐད་ཆ་རླུང་ལངས་ཀྱི་འདུག་ཁྱེད་རང་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་སོང་ལབ་ནས་རླུང་ལངས་ཀྱི་འདུག་བས། ཁྱོད་རང་ག་ལབ་དགོས་རེད། ངེད་ཀྱི་ནོར་བུ་ལྷ་མོ་གི་སྒང་ལ་བཤད་སོང་ལབ་ནས་རླུང་ལངས་ཀྱི་འདུག་བས། ཁྱོད་རང་ངའི་ད་མི་ཌི་ཡ་ཁག་རྡོ་རྗེ་དམ་གྲུབ་ལགས་ཀྱི་སྐད་ཆ་སྒང་ལ་བཤད་ནས་རླུང་ལངས་ཀྱི་འདུག་བས། ཁྱོད་རང་ག་རེ་སྒང་ལ་སྐད་ཆ་རླུང་ལངས་ཀྱི་འདུག་བཤད་དེ་ཡ། ཁྱོད་རང་ང་སྨྱོན་པ་ཡིན། སྨྱོན་པ་ཡིན་པ་ཡིན་ན་ང་སྤྱི་འཐུས་སྒང་ལངས་ཀྱི་ཁོ་རང་མ་རེད། ཨ་ནི་ལངས་ཡས་ཆོག་གི་ཡོད་མ་རེད། ཧ་གོ་སོང་ཨ། ང་སྤྱི་འཐུས་ལངས་ཀྱི་ཡོད་ད་རིང་། ཁྱོད་རང་ལ་ག་རེ་དཀའ་ངལ་འདུག་ང་སྨྱོན་པ་ཡིན་པ་ཡིན་ན་ཁྱོད་རང་ལ་དཀའ་ངལ་ག་རེ་འདུག་དངོས་གནས་བྱས་ན་ངས་ཁྱོད་རང་ཚོར་དྲང་པོ་བཤད་ག་ཆབ་སྲིད་ཀྱི་སྒང་ནས་བལྟ་བ་ཡིན་ན། ཆབ་སྲིད་ཀྱི་སྒང་ནས་རང་བལྟ་བ་ཡིན་ན་ཆབ་སྲིད་ནག་པོ་ཞེ་དྲག་འཁྲབ་ཤེས་མཁན་ཅིག་ཡིན་ན། ད་རིང་ཁྱོད་རང་ཚོ་ང་མ་དགའ་མཁན་དེ་ཚོ་གིས་ང་ལ་འོས་བླུག་དགོས་ཡ་རེད། ག་ཅི་ཡིན་ལབ་ད། ཁ་རྒྱག་པ་དཔེ་བཤད་སོང་། ལོ་བཞི་ལྔ་དཔེ་ཁ་རྒྱག་པ་བཤད་སོང་། ཉ་འོད་ཅིག་བླུགས་ནས་ལྟ། བསྟན་དགོས་ད། ག་རེ་བྱེད་ཀྱི་འདུག་ལྟ་དགོས། ག་ཚོད་འཇོན་གྱི་འདུག་ལྟ་དགོས་བསམ་ནས་སྤྲད་དགོས་ཡ་རེད། དངོས་གནས་བྱས་ན་ཨོ་གི་སེ། དངོས་གནས་ཀྱི་དགྲ་ལབ་ན་འོ་དེ་འདྲ་དགོས། ད་དགའ་གི་མི་འདུག་ལབ་ན་རེད། དགྲ་ལབ་ན་རེད། འོ་དེ་འདྲ་ཅིག་དགོས་གོ། ཡིན་ན་ཡང་ཁྱེད་རང་ཚོ་མགོ་ཏོ་ལྐུགས་པ། ལྐུགས་རྐྱང་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཤེས་ཀྱི་ཡོད་མ་རེད། ད་ག་རང་རེད། ཁྱེད་ཀུན་ཞིག་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་འགྲོ་འོང་ནས་ཨ་ནི་དཀྲུག་ཤིང་རྒྱབ་ཡ། གོ་སིབ་བྱེད་ཡ། མི་ཆུང་ཆུང་གི་གཡའ་དེ་འཁྱེར་ནས་ཨ་ནི་ཡར་ཡར་རྒྱུག་མར་མར་རྒྱུག་བར་སྣང་གི་ལ་འཁྱམས་དེ་ངེས་བྱེད་བ། འོ་དེ་ཚོ་རེད། ཁྱོད་རང་ཚོ་གི་མི་ཚེ་ལ་རོ་མཐོང་རྒྱ་ཡོད་མ་རེད། མཐོང་ཡོད་མ་རེད། ལའིཕ་ལ་པར་པོས་ཡོད་མ་རེད། ཁྱོད་ཚོ་པར་པོས་མེད་ནི་མི་གི་གནས་སྟངས་ལ་ང་རྒྱལ་འཁྱེར་ནས་ཡར་ཡར་རྒྱུག་མར་མར་རྒྱུག་མཆན་སྡུག་རིགས་ངན་ཚིག་རྒྱབ། མི་ལ་བརྙས་རྐྱང་བསགས། ང་ནི་ཁྱོད་རང་ལ་ངོ་ཡང་ཤེས་ཀྱི་མེད། ཁྱོད་རང་འདྲ་བོ་ཅིག་ཡིན་ན་དེ་ངེད་ཀྱི་ལའིཕ་ནང་ལོགས་ལ་ཡོང་ནས་བརྙས་བཙགས་ནས་འདྲ་མ་འདྲ་བྲིས་འགྲོ་གི་འདུག་བ། དེ་འདྲ་རང་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་འདྲ་བོ་ལ་ར་དངོས་གནས་དྲི་བ་ག་ལབ་དགོས་རེད། ཡང་དག་པ་ཅིག་ཡོད་མ་རེད། དངོས་གནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཡོད་མ་རེད། ཁྱོད་རང་ཚོ་དེ་ག་བ་འགྲོ་སོང་ན་སྐྱག་པ་ཟ་རྙོག་མ་ཟ་ཨ་ནི་སྨྱོན་པ་ལས་མ་གཏོགས་ཡོད་མ་རེད། ད་ག་རང་ཁྱེད་རང་ཚོ་རེད། དེ་བྱས་ནས་ཁྱོད་རང་ཚོ་ལ་ཚིག་འདི་མ་གཏོགས་འདང་གི་ཡོད་མ་རེད། དེ་ཚིག་འདི་ག་མ་གཏོགས་ཁྱེད་ཚོ་ལ་རག་གི་ཡོད་མ་རེད། གཞན་ངེད་ཀྱི་སྐད་ཆ་བཤད་རྒྱུ་འདྲ་བོ་ཁྱོད་རང་ཚོ་བཤད་ཤེས་ཀྱི་ཡོད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྒྱ་མི་གི་རྒྱུག་ཁྱི་བྱེད་མཁན་སུ་སུ་རེད་འདུག་རྒྱ་མི་གི་རྒྱུག་ཁྱི་གི་མི་ག་འདྲ་ག་འདྲ་ལ་མགོ་སྐོར་བཏང་ནས་མགོ་སྐོར་བསླུ་བྲིད་འོག་ལ་ཁྲིད་ཀྱི་འདུག་དཔེར་ན་ཆ་བཞག་ན་ཁྱོད་རང་འདྲ་བོ་མགོ་སྐོར་བསླུ་བྲིད་འོག་ལ་འགྲོ་འདུག་ད་བད་ཁོ་རང་ཡག་པོ་བཤད་ཀྱི་བཤད་ཀྱི་ལ་ཡག་པོ་དེ་ངོ་མ་ཤེས་ནས་ག་འཇུག་མ་འཇུག་གཡང་ནས་ག་འཇུག་མ་འཇུག་བཤད་འགྲོ་གི་འདུག་བ། ཨོ་དེ་འདྲས་ཁྱེད་རང་ཚོ་མགོ་སྐོར་བསླུ་བྲིད་འོག་ལ་འགྲོ་གི་ཡོད་ཡིན་ཙང་། འདི་བྱས་ནས་ངས་ལབ་འོ་རེད། ཁྱེད་རང་ཚོ་དེ་སྙིང་རྗེ་གི་ཡུལ་རེད་ཤག་ལབ་ནས། ཧ་གོ་སོང་། ག་ཚོད་དེ་ག་གཅིག་པུ་ཚད་ཀྱི་མ་རེད། མིང་མགོ་ལ་མི་བསྟན་འཛིན་དབྱངས་སྒོ་ཡིན་ན་ཅི་ས། དབྱངས་སྒོ་ལབ་ན་ཕལ་ཆེར་བུ་མོ་ཡིན་ས་རེད། བུ་མོ་ཡིན་པ་ཡིན་ན། སྐྱེ་དམན་བུ་མོ་གི་བཙན་གཡེམ་སྒང་ལ་ང་ཚོ་ཁྲིམས་བཟོ་དགོས་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་ལ་ག་བ་ལ་སྙིང་ན་གི་འདུག་ཕྱོགས་གཅིག་ནས་ཁྱོད་ཚོ་བུ་མོ་ནུས་སྟོབས་ལབ་ནས་ནུས་སྟོབས་བཙོང་ཡོད་མཁན་གྱི་མི་རེད། འདྲ་འདྲ་སྐད་ནས་མ་འདྲ་ཡི་གེ་སྒང་ལ་རྐུབ་བཀྱག་གར་ས་འབོ་གདན་བརྒྱབ་ནས་ཁྲི་ཡིན་ན་ཅིག་བཙུགས་དགོས་ཀྱི་འདུག་ལབ་ངས་དྲང་གི་རེད། ཁྲི་ག་ཅིག་བཙུགས་དགོས་རེད། ཡོད་པ་དེ་ཨ་ལས་དང་པོ་བདག་པོ་རྒྱབ་ཤེས་ད། སྐྱེ་དམན་བུད་མེད་ཀྱི་སྒང་ལ་བཙན་གཡེམ་བྱས་ནས་འགྲོ་མཁན་དེ་ཡག་པོ་རེད་དམ་མ་རེད་པས། ཡག་པོ་ཡིན་པ་ཡིན་ན། ཁྱེད་རང་ལ་བཙན་གཡེམ་བྱས་ན་ག་འདྲས་འདུག་ཁྱོད་རང་ཨ་མ་ལ་བཙན་གཡེམ་བྱས་ན་ག་འདྲས་འདུག་ཁྱོད་རང་ནང་གི་བུ་མོ་ལ་བཙན་གཡེམ་བྱས་ན་ག་འདྲས་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བསྟན་འཛིན་དབྱངས་སྒོ་ལབ་ནས་སྨ་ར་ལྔ་ཅིག་ཡར་རྒྱུག་མར་རྒྱུག་བྱེད་རྒྱུ་གི་པར་ཅིག་མར་བཀྲམ་བཞག་ན་ག་འདྲས་འདུག་དེ་དགའ་ས་རེད་པས། དེ་ཁྱེད་རང་སོ་སོ་བསམ་བློ་བཏང་ཡ་རེད། དེ་འདྲས་རང་ཚང་མ་དགའ་གི་མི་འདུག་ན། ཨ་ནི། དངོས་གནས་འདི་དང་འདི་འདྲ་བོ་ལ་ང་ཚོ་ཁྲིམས་བཟོ་དགོས་ཀྱི་འདུག་ལབ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཁྱོད་རང་མ་དགའ་ས་ཁྱོད་རང་བློ་ཕམ་ས་ག་བ་རེད། གཞན་མ་ང་ནི་མི་ཁྱོད་རང་ལ་ངོ་སྐོར་ཤེས་ཀྱི་མེད། ཁྱོད་རང་ནི་ང་ལ་ངོ་ཤེས་ཀྱི་ཡོད་ངས་བསམ་གྱི་མི་འདུག་དེ་འདྲས་ཀྱི་ཁྱོད་རང་ང་ལ་སྨྱོན་པ་ང་སྨྱོན་པ་ཡིན་པ་ཁྱོད་རང་ག་རེ་ཧ་གོ་ཁྱོད་རང་ངས་ཌོག་ཊར་ཡིན་པས། ཁྱོད་རང་ག་རེ་ཡིན་པས། ག་འདྲས་ཧ་གོ་གི་ཡོད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་དངོས་གནས་མི་ཕན་མ་ཐོགས་ཀྱོག་ཞེ་པོ་ཅིག་རེད་ཤག धरती के बोझ ལབ་ཀྱི་འདུག་अनाज के बोझ ལབ་ཀྱི་འདུག་འབྲས་རྐང་རེ་རེ་གཉིས་གཉིས་གང་ག་འཕྲོ་བརླག་རེད་ལབ་ཀྱི་འདུག་དེ་གད་སྙིགས་ནང་ལ་ཁ་བཙུམ་དེ་ཧ་གོ་སོང་ཨ། སྐྱག་པ་སྐྱག་པའི་འབུ་ལབ་ཀྱི་འདུག་མི་ཆུང་ཏིག་ལེ་ལྷག་བསམ་གྱི་ལབ་ཀྱི་འདུག་སྐྱག་པའི་འབུ་དེ་ཚོ་ལབ་ཀྱི་འདུག་འོ་དེ་རེད་ཁྱེད་ཚོ། ཧ་གོ་སོང་། སྐྱག་པའི་འབུ་དེ་ཚོ། དེ་ཡིན་ཙང་། ད་ངས་བཤད་ཡ་དེ་ད་ག་རང་རེད་མི་མང་། ད་འདི་ཚོ་དྲན་དེ་སྤྱི་ཚོགས་ནང་ལོགས་ལ་ངོ་ཚ་རྒྱུ་དྲན་རྒྱུ་མེད་རྒྱུ་བསམ་བློ་བཏང་མ་ཤེས་མཁན་ཀླད་པ་ལྗང་གུ་དེ་ཚོ་རྐྱང་རྐྱང་རེད། ཨ་ནི་རྡོ་རྗེ་དགྲ་འདུལ་ལབ་ན་དེ་རེད་ཤག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་རྡོ་རྗེ་དགྲ་འདུལ་གྱི་ཨའི་ཌི་ནས་རྡོ་རྗེ་ད་ག་ས་རྡོར་དམ་ཅན་8949མི་མང་། སེམས་ལ་ཉར། རྡོར་དམ་ཅན་8949། ང་ལ་སྔོན་མ་སྔོན་མ་དེ་བ་མཆན་རྒྱག་མྱོང་བསམ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་གི་མིང་འདྲ་བོ་ཅིག་འདི་ང་ལ་ཕེ་སི་བུག་དེ་བ་ལ་ག་བ་ག་ས་ལ་མཆན་རྒྱག་ནས་སྡུག་རུ་ངན་ཚིག་བྲིས་མཁན་ཅིག་ཡོད། ངས་ད་ལྟ་བར་དུ་རྩད་གཅོད་བྱས་མ་སོང་། སྐབས་རེ་སྐབས་རེ་ཁོ་ཚོ་པྲོ་ཕའིལ་ཀློ་སི་བྱས་བཞག་གི་འདུག་བ། པྲོ་ཕའིལ་ནས་མཐོང་གི་མི་འདུག་བ། ད་ད་རིང་གི་ཉིན་མོ་ལ་ཁོ་རང་this time ཁོ་རང་ཅེ་ནལ་ཅིག་འཁྱེར་ནས་ཡོང་ནས་Bridging the Conversation ལབ་ནས་ཨ་ནི་ཅེ་ནལ་ཅིག་འཁྱེར་ནས་ཡོང་ནས་དེ་སྒང་ནས་བཤད་པའི་གི་སྒང་ནས་ངས་ག་རེ་ཧ་གོ་སོང་ལབ་ན། མི་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དར་སོ་བཏང་མ་ཚར་བསྡད་ཤག་མི་འདི་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ག་ལབ་དགོས་རེད། ཁུ་སིམ་ཁུ་སིམ་ལ་དགག་པ་བརྒྱབ་ནས་འགྲོ་མཁན་ཅིག་རེད་ཤག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ངན་པ་ལགས་སོ་ངན་པ་ལགས་ཏེ་དང་ཨ་ནི་འདི་ག་རེ་ཟ། ག་རེ་ཚོགས་པ་ཟ། དར་དམར་ཚོགས་པ། དར་དམར་ཚོགས་པ་འདི་ཚོ་དྲན་ལ་རྒྱབ་ཏུ་དཔུང་རིང་འགྲོ་མཁན་ཅིག་དེ་རྡོར་དམ་ཅན་ལབ་མཁན་དེ་རེད་ཤག་དེ་བ་དེ་ལ་གཅིག་གིས་མཆན་ག་རེ་རྒྱག་ཤག་ལབ་ན། འདི་ཨ་རོ་ཁམས་པ་འདི་ལས་སོ་ག་རེ་ཟ། ཨ་རོ་ཁམས་པ་འདི་ལ་ཡོན་ཏན་ཡོད་མ་རེད་ལབ་བྲིས་ཤག་ལབ་ན་ཁོ་ཡང་ཁམས་པ་ཡིན་པའི་སྐད་ཆ་རེད་འདུག་ཨ། ད་ཁམས་པ་ཅིག་ཡིན་པ་ཡིན་ན་ཞབས་འདྲེན་ལ་ང་ཚོ་ཁམས་པ་གི་ཞབས་འདྲེན་ལབ་ན་འོ་དེ་འདྲ་རེད་ད། ཧ་གོ་ས། དེ་བྲིས་ཤག་ཨ་རོ་དེ་ཡོན་ཏན་ཡོད་མཁན་ཞིག་མ་རེད་ས་ད་ག་རེད། ཡོན་ཏན་ད་མི་འདུག་ཁོ་གི་ག་རེ་ག་ས་ཧེ་ཤ་ཊེག་གི་བྲིས་སྟངས་ཤེས་ཀྱི་མི་འདུག་ད་དེ་ག་ས་གཡུང་དྲུང་ལབ་མཁན་དེ་གི་བི་ཌི་ཡོ་གི་དེ་ལ་ལྟ་ད་ཁོ་གི་ཧེ་ཤ་ཊེག་གི་བྲིས་སྟངས་ཤེས་ཀྱི་མི་འདུག་ཨ་ནི་ཁོ་ག་རེ་གི་མི་ཌི་ཡ་སྐྱག་པ་གི་མི་ཌི་ཡ་ད་ག་སེ་རྐུབ་བཀྱག་བཀང་ཡག་གི་གཅིག་པོ་རེད། ད་ག་རང་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཁོ་ཚོ་རྐུབ་བཀྱག་བཀང་ག་སླེབས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཌི་ཡ་དང་ག་རེ་དང་ག་རེ་ཆེད་ལས་པ་ག་རེ་གི་ག་རེ་གི་མིང་སྒང་ལ་ཁོ་ཚོ་རྐུབ་བཀྱག་རང་བཀང་གི་ཡོད་རེད། དེ་ག་གཅིག་པོ་ཚིག་མར་ཁོ་ག་རེ་ཁ་སང་ལབ་ན་ང་ལའིབ་འགྲོ་ཤེས་ཀྱི་མེད་ས། ད་དེ་རེད། ཧ་གོ་ས། ཁོ་ལའིབ་འགྲོ་ཤེས་ཀྱི་མི་འདུག་ཧ་གོ་སོང་ཨ། འོ་དེ་ཡིན་དུས་གང་ལ་ཨ་ནི་ག་རེ་གི་མི་ཌི་ཡ་ལས་བྱོས་ཨ། ཨ་ནི་དེ་ག་རེད། དེ་ཚང་མ་ཡིན་དུས་གང་ལ། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ཁོ་རང་ཡིན་པ་ཡིན་ནའི་ཁོ་རང་ལ་དེ་ནེ་གེ་ཊིབ་ཀེམ་པེན་རེད་ད། Can he heal all wounds and foster unity ལབ་དུས་གང་ལ། རྨ་ཁ་གསོ་ཐབས་དང་མཐུན་སྒྲིལ་སྐུལ་ཐབས་བྱེད་ཀྱི་ཡིན་ཟེར་ས། ཡང་མིན་ན་ཁོ་གིས་ལབ་ཀྱི་ཡོད་རེད་ལབ་ཀྱི་ཡོད་ས་རེད། ཁོ་དེ་མི་སྒེར་བ་ལ་བྲིས་རྒྱུ་དེ་དབྱིན་ཇི་ལ་བྲིས་རྒྱུ་དེ་དང་བོད་ཡིག་ལ་བྲིས་རྒྱུ་དེ་མཐུན་གྱི་ཅི་ཡང་མི་འདུག་ཧ་གོ་སོང་། བོད་སྐད་ལབ་རྒྱུ་དེ་ཁོ་གིས་ལབ་ཀྱི་འདུག་མདོག་མདོག་རེད་ཤག་ཡི་གེ་དབྱིན་ཇི་ལ་བྲིས་རྒྱུ་དེ་བྱེད་ཀྱི་ཡིན་པས་ལབ་ནས་ཁོ་རང་གི་ངོས་ནས་དྲི་བ་ཡིན་པའི་སྐད་ཆ་རེད་ཤག་ད་དེ་སྐད་ཆ་དེ་མཐུན་གྱི་མི་འདུག་ཧ་གོ་སོང་ཨ། དེ་མི་ཌི་ཡ་པྲོ་ཕེ་ཤ་ནལ་རྩ་བ་ཉིད་ནས་མ་རེད། ཨ་ནི་ཁ་སང་ཁ་ཉིན་ཉི་མ་དེ་བ་ལ་གཅིག་གིས་ང་ལ་ག་རེ་ལབ་སོང་ལབ་ན་པྲོ་ཕེ་ཤ་ནལ་རྩ་ནས་མི་འདུག་ས། པྲོ་ཕེ་ཤ་ནལ་སུ་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ཚང་མ་མགོ་སྟོང་རེད་ཨ། གྲོས་ཚོགས་ནང་ལོགས་ནས་ལྟ་དང་མགོ་སྟོང་རེད། པྲོ་ཕེ་ཤ་ནལ་གྲོས་ཚོགས་ནང་ལོགས་ལ་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་ཕྱི་ལོགས་ལ་བསྡད་མཁན་མི་སུ་དང་སུ་གི་མིང་རག་ན་ཚང་མ་གྲོས་ཚོགས་ནང་ལ་འཐེན་བརྡབ་བརྡབ་བཏང་གི་རེད། ཨ་ནི་ཁེ་ན་ཌ་ལ་ཀེ་སི་མེད་རྒྱུ་དེ་འདྲས་ཀེ་སི་ཡོད་པ་མ་ཟད་ཀེ་སི་རྒྱལ་ཁ་ཐོབ་ཤག་ལབ་ནི་དེ་འདྲས་ཡང་ཅིག་བཤད་གི་ཡོད་རེད། བསོད་ནམས་ཧོབ་ཕློ་གིས་སྐད་ཆ་དྲི་གི་འདུག་ཨ། གཏོར་མ་ཀེ་སི་ག་འདྲས་ཅིག་ཐོབ་ཡོད་རེད། ཀེ་སི་གི་ཕའིལ་གི་མིང་ནམ་བར་སྤྲད་དང་ལབ་ནི་ལབ་གི་འདུག་ཨ། ནམ་བར་སྤྲད་མ་སོང་ཨ་ད་ལྟ་བར་དུ། འོ་དེ་འདྲས་ཚང་མ་ཡིན་དུས་གང་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཀ་ར་དངོས་གྲུབ་ཀྱིས་དེ་འདྲས་བཤད་ཆོག་གི་ཡོད་རེད་པས། དེ་ག་གཅིག་པུ་ཚད་ཀྱི་མ་ད་རིང་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026གི་ཨ་ནི་འོས་བསྡུ་གི་རྒྱུན་ལས་དང་ཁོ་རང་ཚོ་ཚང་མ་ལ་ངས་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་གཅིག་ཀུན་དགའ་འཕྲིན་ལས་དང་གཉིས་དེ་ཚོ་གཉིས་ལངས་ཀྱི་ཡོད་པ་དེ། སྐད་ཆ་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མི་འདི་གཉིས་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་དཀྲུག་མཁན་ཡོད་ན་མེད་ན་ཅིག་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་མི་སྒྲིག་འཛུགས་འོག་ནས་ཁོ་རང་གི་སོ་སོ་གི་རྐུབ་བཀྱག་ཡོད་ཀྱི་ཡོད་ཀྱི་ལ་རྐུབ་བཀྱག་བློས་འགྲོ་རྒྱུ་ཅིག་རེད་ཤག་ང་ནི་རྗེས་ལ་མ་གཏོགས་ཧ་གོ་མ་སོང་ར། དེའི་བར་ལ་ང་དོ་སྣང་བྱུང་མ་སོང་། གཞུག་རྩ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་པར་མཐོང་ནས་ཨ་ནི་ངས་ཀྱི་གཞི་ནས་བོད་མི་བཙན་གཡེམ་སྒང་ལ་སྐད་ཆ་བཤད། ཨ་ནི་དེ་ནས་ཡང་ཕར་ཕྱི་རྟེན་རྒྱ་འགྲོ་དུས་སྒང་ལ་ང་ག་ལ་ན་ཀོ་བིད་ཀྱི་རྗེས་ལ་ང་ཚང་མ་དོ་སྣང་ཁོ་རང་བྱུང་མ་སོང་བོད་པའི་སྤྱི་ཚོགས་ནང་། Anyways ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ན་ང་རང་ཚོ་བོད་མི་སྒྲིག་འཛུགས་རང་ལ་སྤྱོད་པ་ག་ཚོད་ལོག་འདུག་ཚང་མ་ལ་བཤད་འདུག་ཨ། དེ་ག་གཅིག་པུ་ཚང་མར་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ག་ལ་འདྲི་ན་ནི་བྱས་ནས་ཁོ་རང་གི་སྤྱོད་པ་བཟོ་ལྟ་མདོག་ཉེས་པོ་དེ་གང་ག་ང་ཚོ་མཐོང་ཡོད་རེད། སྤྱི་ཚོགས་དཀྲུག་མཁན། ཆོལ་ཁ་གསུམ་འདི་ལ་བགོ་བཤའ་བརྒྱབ་ནས་ཆོལ་ཁ་བཞི་བཟོ་མཁན་རང་གི་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་འདི་ཚོ་གཉིས་ལངས་དགོས་ར་ཆོག་གི་ཡོད་མ་རེད་ད། ད་འདོད་ཡིན་ནས་མདང་དགོང་ད་རིང་ཀེམ་པེན་དང་ཀེམ་པེན་ནང་འགྲོ་ག་འདྲ་བོ་བྱེད་ག་བྱེད་ར་མ་གཏོགས་པེ་ཤ་འཕྲོ་བརླག་རེད། ཁྱེད་རང་ཚོ་དངོས་གནས་བྱས་ན། ད་འདོད་ཡིན་ན་ཡང་དངོས་གཞི་སྔོན་འགྲོ་ཡིན་ན་ཡང་སྔོན་འགྲོ་ལ་ལངས་ཆོག་གི་ཡོད་མ་རེད། དེ་དངོས་གནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འོག་ལ་ཡོད་བཞག་པའི་གི་ད་འདི་ག་ལ་གི་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་ཁང་ཁོ་རང་ཚོ་གིས་ནས་འདི་ལ་དངོས་གནས་བཀག་དགོས་ན་བཀག་དགོས་ཀྱི་རེད། དེ་འདྲའི་བྱས་ནས་བཀག་གི་མེད་ཡིན་ཙང་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ལབ་ན་རེད། བོད་པའི་གི་སྤྱི་ཚོགས་ལ་ལབ་ན་རེད། ང་རང་ཚོ་བོད་པ་དེ་ཚོ་ཡིད་ཆེས་བརླག་གཏོར་ཤོར་ཡ། ཡིད་མ་ཆེས་ཡ་དེ་ཚོ་དེ་འདྲའི་ཆགས་ཀྱི་ཡོད་རེད་ད། ད་འདི་ག་གཅིག་པུ་ཚད་ཀྱི་མ་རེད། མདོར་གཏམ་བཅས་ཀྱི་བི་ཌི་ཡོ་གི་འོག་ལ་བྱམས་པ་རྟ་མགྲིན་ལབ་མཁན་ཅིག་གིས་མཆན་བརྒྱབ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་མ་ཡོང་ན་འགྲིག་གི་འདུག་ལབ་ཡ་དེ་ལ་མི་11གིས་མཉམ་ཞུགས་བྱས་ཡོད་རེད། དེའི་ཡང་ཅེ་ཁོ་གི་བསུབ་བཞག་རེད་ད། ཁོ་མི་ཌི་ཡ་ཡིན་ལབ་ཀྱི་ཡོད་རེད་ད། མི་ཌི་ཡ་གི་དེ་འདྲའི་བྱས་ནས་ད་དངོས་ཡོད་གནས་སྟངས་དེ་བསུབ། ཨ་ནི་རྫུན་མ་དེ་ཡར་བརྫངས་སླེབས་ཡོད་ན། དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞེད་སྣང་ཚ་པོ་ག་ཚོད་བྱུང་མི་འདུག་ལབ་སྐད་ཆ་གཅིག་འདི་རེད། ཧ་གོ་སོང་ཨ་མི་མང་། མགོ་ཚོས་ཨ། སྐད་ཆ་འདི་རེད། འདི་མ་ཟད། ང་དེ་ནས་མ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་དེ་བཤད་བསྡད་པའི་བར་ལ་ང་ལ་མེད། དངོས་གནས་ང་ཡི་གསར་འབྱོར་ཡིན། ང་ཡི་གསར་འབྱོར་ཡིན་ལབ་ནས་འབྲེལ་བ་བྱེད་མཁན་མང་པོ་སླེབས་ཀྱི་འདུག་ཁ་ཤས་ཀྱིས་ལབ་ཀྱི་འདུག་དངོས་གནས་ཁྱེད་རང་གིས་བཤད་རྒྱུ་དེ་ཚོ་དངོས་གནས་ང་ཚོ་ཧང་སང་གི་འདུག་ག་ལབ་ན། ང་ཚོ་གི་ཧ་གོ་གི་ཡོད་མ་རེད་མ་གཏོགས། ང་ཚོ་ཧ་གོ་ན་ད་ཨེ་འདྲས། ང་ཚོ་དོན་ན་ང་ཚོ་ད་ལྟ་བར་དུ་དེ་འདྲའི་བཤད་མཁན་འབྱོར་མ་སོང་ལབ་ཀྱི་འདུག་ངས་བཙན་བྱོལ་ནང་ལོགས་ལ་ང་དང་ང་འདྲ་བོ་ཡོད་རེད་ད། ང་ཚོ་ཕྲན་རྒྱག་གི་ཡོད་རེད། ང་ཚོ་གུས་བརྩི་བྱེད་ཀྱི་ཡོད་རེད། ང་ཚོ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཡིན་ནའི་ བོད་མི་སྒྲིག་འཛུགས་ལ་ཨ་ན་ཞར་ཀོ་ཅིག་ང་ཚོ་ད་ལྟ་བར་དུ་བརྙས་རྒྱག་མ་མྱོང་། འཚོ་བ་རང་སྐྱེལ་བྱས་ནས་བསྡད་མྱོང་། ང་དང་ང་འདྲ་བོ་དེ་འདྲ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ང་དང་ང་འདྲ་བོ་དེ་འདྲ་བོད་པ་ཕྱེད་ཀ་བོད་པ་ཕྱེད་ཀ་མི་རིགས་གཞན་པ་ཡོད་རྒྱུ་སྤྲེལ་སྤྲེལ་འགྲོ་རྒྱུ་དེ་འདྲ་ཡོད་རེད་ལ་ངས་བཤད་བསྡད་དུས་སྒང་ལ་ཁོང་ཚོ་ཧང་སང་གི་འདུག་ལབ་ཀྱི་འདུག་ཨ། ང་ཚོ་གྲངས་འདྲ་བོ་ཁ་ཤས་ཅིག་དེ་ཕ་གིར་བོད་པའི་གི་སློབ་གྲྭ་TCV་དང་མ་སུ་རི་འགྲོ་མ་མྱོང་ལབ་ནས་ལབ་དུས་སྒང་ལ་ཁོང་ཚོ་ཧང་སང་གི་འདུག་ཨ། ངས་ཁྱེད་རང་ཚོ་ལབ་ཀྱི་མེད་ད། ཁྱེད་རང་ཚོ་དེ་ལོགས་ཀ་རེད། ཁྱེད་རང་ཚོ་གི་ཁ་ཤས་ཀྱི་མགོ་ཚོས་ཧ་གོ་ཨམ་ཅོག་གི་ཉོས་སྐད་ཆ་དེ་ཚོར་བྱས་ནས་ཁྱེད་ཚོ་གི་དངོས་ཡོད་གནས་ཚུལ་དེ་ཧ་གོ་ནས་ཨ་ནི་ཁྱེད་ཚོ་གི་ད་ཡིན་པ་དེ་ཡིན་པ་གང་འགྲོ་གི་འདུག་ཨ། དེ་ཚོ་ལ་ངས་ཁ་ངས་སྡུག་ག་ལབ་ཀྱི་མེད། ཡིན་ན་ཡང་བོད་ནས་མར་ཡོང་འདི་ནས་མར་རྫིག་པོ་སྤྲང་མོ་ཞུ་བ་ཡིན་མདོག་མདོག་བཤད་འགྲོ་བསྡད་མཁན་དེ་ཚོ་འདུག་ཨ། དཔེར་ན་ཆ་བཞག་ན་རྡོ་རྗེ་དམ་འབྲུག་འདྲ་བོ་དེ་ཡིན་ན། ངས་ཁོ་ལ་ག་རེ་གནོད་བསྐྱལ་ཡོད་རེད། ཁོ་ང་ལ་སྙིང་ན་གི་ཡོད་རེད་པས། ཁོ་ང་ལ་སྙིང་ན་གི་ཡོད་རེད་པས། ཡང་མིན་ན་ཁོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་གཉིས་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ང་ལ་ནི་སྙིང་ན་གི་ཡོད་ས་མ་རེད། ག་ཅི་ལབ་ན་ང་ནི་མི་ངོ་ཡང་ཤེས་ཀྱི་མེད་ཁོ་ལ། ད་རིང་ཐེངས་དང་པོ་ཅིག་ཀོན་ཊེག་ལ་སླེབས་པ་རེད། རོ། ཨ་ནི་ཁོ་ང་ལ་འདི་ག་སྙིང་ན་དགོས་ཆགས་ཀྱི་ཡོད་མ་རེད། ཅ་ལོ། ཁོ་གི་སྔོན་མ་RFA་གི་བརྒྱུད་ནས་ཁོ་ཚོ་གི་ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སེག་ཤུ་ཨལ་ཨ་སོལ་སྒང་ལ་ཁོ་ཡ་ཕྱིན་མ་སོང་ཕྱིན་མ་སོང་ཚར་ཚར་བ་རེད། ཡིན་ན་ཡང་ད་རིང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་མི་གཞན་པས་ཀྱི་བཤད་ཀྱི་ཡོད་ན་མི་གཞན་པ་དེ་ལ་ཁ་བཀག་དེ་སྒང་ལ་ངས་མཐུད་རྒྱག་དུས་དེ་ལ་ང་ལ་ཁ་བཀག་ད་དུང་ངས་ཀྱི་ག་རེ་ཟ་ཁྱེད་རང་གི་བྱེད་སྟངས་འགྲིག་གི་མི་འདུག་ལབ་ཀྱི་དེ་དེ་མར་བསུབ་བྱེད་དུས་སྒང་ལ་དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ཁོ་ངས་ཀྱི་དགྲ་མ་རེད་ད། ཁོ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དགྲ་ཆགས་ཡོད་རེད། ཁོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་ལྗོངས་ཆགས་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་བརྒྱབ་ཚར་སྐབས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ལྡི་ལི་མ་ཇ་ནུ་ཀ་ཊི་ལ་ལ་ཡར་ཡར་འགྲོ་མར་མར་འགྲོ་བྱེད་དུས་སྒང་ལ་ཁོ་དོལ་རྒྱལ་གྱི་མི་ཅིག་བོ་ཌི་གཱཌ་ཁྲིད་འགྲོ་གི་འདུག་ལབ་ཀྱི་འདུག་ཨ། དོལ་རྒྱལ་གྱི་མི་ཡོད་ན་མེད་ན་དེ་བོ་ཌི་གཱཌ་ཁྲིད་ནས་ཡར་མར་འགྲོ་གི་འདུག་ལབ་ཀྱི་འདུག་ཨ། ད་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་བྱེད་ས་རེད་དེ་བྱེད་ས་མ་རེད་དེ་ང་ཚོ་བོད་མི་སྒྲིག་འཛུགས་ལ་དྲི་བ་བཀོད་ཡ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཁོ་མཉམ་དུ་བཅར་འདྲི་དང་ལེན་བྱེད་རྒྱུ་དེ་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་རེ་བཤད་ཀྱི་འདུག་ང་ཚོ་སྐད་འབོད་རྒྱག་ས་ལ་སྦག་སྦག་བཏང་ས་ལ་ང་ཚོ་ཨེ་འདྲས་བྱས་ནས་ལས་འགུལ་སྤེལ་ཡོད་ལབ་ཀྱི་འདུག་ད་ག་རང་ད་ངས་ལབ་ཀྱི་ཡོད་རེད། དང་པོ་ཁ་སང་ནེ་པཱལ་ནང་ལོགས་ལ་TOB་ལབ་ནས་Tibetan Origin of Blood་ལབ་ནས་ཡིན་ལབ་ནས་བསྟན་འཛིན་ཟླ་བ་ལབ་མཁན་དེ་གས་རྙོག་དྲ་བཤད་ནས་འགྲོ་བཞག་རྒྱུ་དེ་ནང་ལོགས་ལ་ཁོ་ཚོ་སྦག་སྦག་བཏང་ནས་འགྲོ་ནས་གཞོན་ནུ་གི་རྒྱལ་དར་འཁྱེར་ཡ་འདུག་གཞོན་ནུ་གི་དར་ལྕོག་དེ་འཁྱེར་ནས་འགྲོ་གི་འདུག་གཞོན་ནུ་གི་དེ་ག་རེ་ཟ་དེ་ཊི་ཤར་འདྲ་བོ་དེ་གྱོན་བྱས་ནས་འགྲོ་གི་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡང་བྱེད་འདུག་ད་བལ་ཡུལ་གྱི་རྒྱ་སྡིངས་ནང་ལོགས་ལ་རྙོག་དྲ་འདི་ག་ཆགས་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་དེ་ལ་གཙང་མ་བཟོ་གི་ཡོད་མ་རེད། ད་རེས་སྤྱི་འཐུས་ལམ་ཁ་སླེབས་ཀྱི་ལབ་ཀྱི་ཡོད་རེད་ད། ཡ་མཚན་རེད་ད་མི་མང་། ཧ་གོ་སོང་། བལ་ཡུལ་གྱི་རྒྱ་སྡིངས་ནང་ལོགས་ལ་རྙོག་དྲ་ཆགས་རྒྱུ་དེ་ནང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨིན་བོལབ་ཡོད་རེད་ད། ཡོད་པ་དེ་ཁོ་རང་རང་གི་ཁ་སང་ནས་རྡོ་རྗེ་དམ་འབྲུག་གི་བི་ཌི་ཡོ་ནང་བཤད་ཀྱི་འདུག་དེ་ག་ཚང་མ་ཡིན་ཚར་བའི་རྗེས་ལ་ཁོ་ཚོ་ཕ་གི་གཙང་མ་བཟོ་གི་ཡོད་མ་རེད། དེ་ནང་ལོགས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཡོད་རེད། དེ་ནང་ལོགས་ལ་ང་ཚོ་བོད་པ་མང་པོ་ཅིག་ལ་མྱངས་བཅུག་ཡོད་རེད། དེ་ནས་བཅུ་གཅིག་སྒང་དྲུག་དང་བཅུ་གཅིག་སྒང་དྲུག་གམ་པ་ཨ་རུ་ལ་ཐོན་ཡོད་རེད། རེད་བ། དེ་ག་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོད་རེད། དེ་བ་ལ་ཁོ་ཚོ་གིས་ལན་རྒྱག་གི་ཡོད་མ་རེད། འགན་འཁྱེར་གི་ཡོད་མ་རེད། ད་རིང་སྤྱི་འཐུས་ཀྱི་འོས་མི་སྒང་ལ་ཡར་ལམ་ཁ་སླེབས་ཀྱི་ལབ་དུས་སྒང་ལ་ཡ་མཚན་རེད་མ་རེད། དྲི་བ་རེད་ད་མི་མང་། དྲི་བ། ཀུ་ཨེ་ཤན། ཧ་གོ་སོང་ཨ། འདི་ཚོ་གང་ག་བསམ་བློ་བཏང་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ད་རིང་ལངས་དགོས་ར་ཆོག་གི་མེད། ཧ་གོ་སོང་ཨ། ལངས་དགོས་ར་ཆོག་གི་མེད་ཁོ། ཁོ་ག་རེ་ཟ་སྔོན་འགྲོ་གི་སྐབས་ལ་ཡང་ལངས་ཆོག་གི་མེད། འདི་མཉམ་དུ་དེ་མི་སྐམ་པོ་རིང་པོ་དེ་ག་རེ་ཟ་ག་རེ་དོལ་རྒྱལ་ལ་ཡང་ལག་པ་ཟིང་ག་འགྲོ་གི་ཡིན་ལབ་ཀྱི་འདུག་ཨ། སྤང་ཁྱི་རང་རེད་ཁོ། ག་བ་ག་ས་ལ་བསྙགས་འགྲོ་གི་རེད། སྤྱི་ཚོགས་ག་བ་དུམ་བུར་བཏང་ནས་ག་རེ་ཟ་ཡ་རག་གི་འདུག་དེ་གཅིག་པོ་སྒམ་ནས་འགྲོ་གི་རེད། དེ་ཀུན་དགའ་འཕྲིན་ལས་ལབ་མཁན་དེ་དེ་ཚོ་གཉིས་དེ་ལངས་དགོས་ར་ཆོག་གི་མེད། ཧ་གོ་སོང་ཨ། ལངས་དགོས་ར་ཆོག་གི་མེད་ལབ་ནས་ངས་འོ་དེ་རང་ལབ། ད་ཡིན་ད་ད་རིང་གི་ཉིན་མོ་ལ་ངས་ཀྱི་མི་མང་ཁྱེད་རང་ཚོ་ལ་ངས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནམ་ཞག་རྒྱུན་དུ་ནི། ཁ་ཅིག་གིས་ཆུ་བཞི་སྒང་དྲུག་གི་མིང་འཁྱེར་ནས་སྤྱི་ཚོགས་ནང་ལ་བརྡབ་གསིག་ག་ཚོད་དཀྲུགས་སོང་། ཁ་ཅིག་གིས་ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་འདྲ་བོ་ཅིག་ཡིན་ན་ཨ་མདོ་རེད་ལབ་ཀྱི་འདུག་ཁོ་མདོ་སྟོད་ཀྱི་སྤྱི་འཐུས་ལངས་ཆོག་གི་ཡོད་མ་རེད་ད། This time ལངས་ཚར་བ་རེད། ཚར་བ་རེད། ད་རིང་ལངས་ཆོག་གི་ཡོད་མ་རེད་ད། ད་རིང་ཁོ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཁོ་ཚུད་རྒྱུ་ཁོ་རང་ཡོད་མ་རེད། ཨེག་སེབ་ཁོ་རང་བྱེད་རྒྱུ་ཡོད་མ་རེད། ཁོ་མདོ་སྨད་རེད། ཧ་གོ་སོང་ཨ། ང་ཚོ་མདོ་སྟོད་ཀྱི་སྤུ་གུ་གི་ས་ཆ་བཀག་གི་ཡོད་རེད། དེ་མདོ་སྟོད་རང་ལངས་དགོས་རེད། སུ་དང་སུ་ཆག་སྐྱོ་ཉག་སྐྱོ་རྐང་པ་ཆག་སྐྱོ་ཡིན་ན་ཡིན་མདོ་སྟོད་རང་ལངས་ཀྱི་རེད་མ་གཏོགས་གསེར་རྟ་ཚུལ་ཁྲིམས་ལངས་ཆོག་གི་ཡོད་མ་རེད། ཁྱེད་རང་མདོ་སྨད་ཀྱི་སྒང་ལ་ལངས་ག་རྒྱུགས། ཧ་གོ་སོང་ཨ། འོ་དེ་རེད། དེ་ནང་བཞིན་ངེད་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་བོད་པའི་གི་སྤྱི་ཚོགས་ལ་དགྲ་བྱེད་མཁན་དེ་རྒྱལ་བ་རིན་པོ་ཆེ་ལ་དགྲ་བྱེད་མཁན་དེ་གཅིག་ ཆུ་བཞི་སྒང་དྲུག་གི་བརྒྱུད་ནས་ཡོང་གི་འདུག་གཅིག་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་གཞོན་ནུ་བུད་མེད་དང་ཨ་རེ་SFT་དང་ལས་རོགས་དེ་ཚོ་ཁག་ནས་ཡོང་གི་འདུག་གཅིག་མི་ཌི་ཡ་ཁག་ནས་ཡོང་གི་འདུག་ངས་ལབ་ས། ད་དེ་མི་ཌི་ཡ་ཁག་གི་འདི་ད་རིང་ཆ་ཚང་ངས་བཏོན་ཡིན། ད་SFT་དང་ཆུ་བཞི་སྒང་དྲུག་ངས་ཐེངས་མང་པོ་ལབ་ཚར་ཡིན། ཆོས་ལུགས་ཆོས་ཀྱི་སྒང་ནས་ངས་ཐེངས་མང་པོ་ཅིག་ལབ་ཚར་ཡིན། ད་ད་རིང་འདི་མི་ཌི་ཡ་ཁག་ནས་ད་མཐོང་གི་འདུག་ཨ། ག་བ་ག་ས་ནས་བསྐོར་ནས་འདྲེ་ཕྱིན་ནས་ང་ཚོར་བསྐོར་འདིར་བསྡད་ཡོད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཁོང་ཚོ་ཨེ་འདྲས་སྒུག་བསྡད་ཡོད་རེད། ཨ་ནི་མི་མང་མ་བརྗེད་ཨ། ངས་བི་ཌི་ཡོ་དང་པོ་ལའིབ་འགྲོ་དུས་སྒང་ལ་ངས་ག་རེ་ལབ་ཡིན་ལབ་ན། རྒྱལ་བ་རིན་པོ་ཆེ་ཕར་ཟུར་ལ་བཞག་ཁྱེད་རང་དང་ང་ཚོ་ཤོག་མདུན་ལ་ཡོང་ནས་སྐད་ཆ་བཤད་དགོས་ལབ་ངས་བི་ཌི་ཡོ་དང་པོ་ནས་འདི་བཤད་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཡང་དེའི་བར་ལ་རྐང་བཙུགས་ནས་བླ་མ་བླ་ཆེན་བཙུགས་ནས་སླེབས་སོང་ལབ་ན། འདི་གཏོར་མ་དང་ལུང་རྟོགས་དང་གུ་རི་གེང་དང་ཁོ་རང་ཚོ་རེད། གཏོར་མ་ལུང་རྟོགས་ཀྱིས་དང་པོ་བཅུག་ཡ་གྲ་སྒྲིག་བྱས་པ་རེད། དེ་ནས་གུ་རི་གེང་དེ་ཚོ་རྐང་བཙུགས་ནས་འཛུལ་ག་སླེབས་པ་རེད། གྲོས་ཚོགས་ནང་ལོགས་ལ་ངའི་སྒང་ལ་བཤད་ཡིན་མདོག་མདོག་བྱས་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་དམག་རྒྱབ་བྱས་ནས་བྱས་སོང་ཨ། མ་བི་མང་པོ་ཅིག་གཡོགས་སོང་ཨ། སྐད་ཆ་མང་པོ་ཅིག་སྐྱོག་རྫུན་བཤད་བྱས་སོང་ཨ། འོ་དེ་སྨོན་ལམ་མཐར་ཕྱིན་ནས་བྱས་ནས་འགོ་བཙུགས་འདི་ནས་ཆགས་པ་རེད། ཧ་གོ་སོང་ཨ། དེ་ཚོ་ང་ཚོ་སྤྱི་ཚོགས་དཀྲུག་མཁན་རང་རེད། མི་མང་མགོ་ཚོས་དགོས་རེད་ད། དེ་བོད་ནང་ལོགས་ལ་སྐད་ཆ་དེ་ཚོ་བསྐྱབ་བཀྲམ་ཡ་དཔེ་གལ་ཆེན་པོ་རེད་ད། བོད་ནང་ལོགས་ཀྱི་མི་གིས་ག་རེ་ཧ་གོ་དགོས་ཀྱི་རེད་ལབ་ན། བོད་ནས་མར་ཡོང་མཁན་བོད་པ་ཁ་ཤས་ཤིག་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་གཅིག་སྤྱི་འཐུས་ཡིན། གཉིས་གཉིས་གཉིས་མི་ཌི་ཡ་ཁག་ཡིན། གཅིག་གཅིག་གཅིག་ཞེ་པོ་དགའ་ཡིན་ལབ་མཁན་དེ་ཚོ་དང་དེ་ཚོ་དྲན་འདི་ལྟ་བ་ལངས་ཕྱོགས་གཙང་མ་ཡོད་མ་རེད། དེ་ཚོ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་སླེབས་ནས་ཐོབ་ཐང་རྐྱང་རྐྱང་རྩོད་ནས་རྐུབ་བཀྱག་ཟིན་ནས་རྐུབ་བཀྱག་ཚ་པོ་བྱས་ནས་དེ་ཨ་ནི་སྤྱི་ཚོགས་དེ་དཀྲུག་ཡ་བྱས། ཨ་ནི་རྒྱ་མིར་དགོས་ཡ་དེ་རྐྱང་རྐྱང་བྱས། ཨ་ནི་ཕར་བོད་ནང་ལོགས་ལ་སླེབས་ཙི་སླེབས་ཙི་བྱས་ན་ཨ་ནི་བོད་ནང་ལོགས་ལ་ཐུག་ཙི་ཐུག་ཙི་བྱེད་ས་ཡོད་རྒྱུ་ཅིག་བྱས། ཨ་ནི་དེ་བ་ཨ་རི་དང་ག་བ་ག་ས་ལ་བསྡད་ནས་ཨ་ནི་ཁོ་རང་ཚོ་གི་རྒྱ་མི་གི་གཞུང་ཚབ་རྩ་ནས་ཨ་ནི་བྱམས་པོ་བྱེད་ས་ཅིག་འོ་དེ་བྱེད་ཀྱི་ཡོད་རེད། གཞན་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། དེ་གང་ག་ལས་ཀ་ལ་གླ་ཆ་ཡག་པོ་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་ལ་འགྲིག་ཡོད་རེད། ག་འདྲས་སླེབས་ཀྱི་ཡོད་རེད། དྲི་བ་རེད། ཧ་གོ་སོང་། Ask yourself. Okay? Thank you. ད་ག་རང་ལ་ཡིན། ཐུགས་རྗེ་གནང་། གང་མང་མང་བཀྲམ་རོགས་བྱེད་ཨ་མི་མང་།